ཨ་ནི་ད་དུང་དེ་ནི་བཙོན་ཁང་ནས་བྲོས་ནས་བཙན་བྱོལ་ནང་སླེབས་ནས་མུ་མཐུད་བྱས་ནས་ཨ་ནི་དགོངས་པ་མ་རྫོགས་བར་དུ་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་སྐུ་ལས་སྐྱོན་མཁན་ཡིན་པ་སོང་ཙང་ང་ཚོ་ཁོང་གི་རྗེས་དྲན་གྱི་ཆེད་དུ་སྐར་མ་1་གི་ཚང་མའི་སྐུ་བཞེངས་ཐོག་ལ་ཨ་ནི་ངག་བཅད་ཀྱི་མྱ་ངན་གུས་འདུད་ཞུ་ཡ་ཡིན། དབུ་འཛུགས་གནང་རོགས་གནང་། གྲུབ། ཐུགས་རྗེ་གནང་། ད་ནི་ང་ཚོ་དེ་ཨ་བོད་བོད་རིགས་ཚོགས་པ་ཡང་ན་US བོད་ཀོ་མི་ཊི་གི་གོ་སྒྲིག་དང་འོག་ལ་ཨ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཆེད་སྒྲིག་བྱེད་ཡ་དེ་ཐེངས་10་པ་དེ་ཆགས་ཀྱི་ཡོད་རེད། ཁ་སང་དེ་ཐེངས་དགུ་པ་བྱས། ད་རེས་ཐེངས་10་པ་ཆགས་ཀྱི་ཡོད་རེད། ཨ་ནི་ཁ་སང་བར་སྐབས་ཅིག་ལ་ད་ང་ཚོ་བར་དུ་ལ་ཡང་ལས་འགུལ་གཞན་པ་དེ་འདྲ་ཅིག་བྱུང་བྱས་ནས་ཏོག་ཙམ་ཅིག་མཚམས་འཇོག་ཆགས་པ་རེད། ཨ་ནི་ཡང་ང་ཚོ་ད་ལྟ་མུ་མཐུད་བྱས་ནས་ཨ་ནི་ཆེད་སྒྲིག་དེ་མུ་མཐུད་བྱས་ནས་འདུག་སེ་བྱས་རེད། ད་འདི་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ད་གལ་སྲིད་དྲ་ལམ་བརྒྱུད་ནས་གསན་གྱི་ཡོད་པ་ཡིན་ན་ཡང་རེད། ཨ་ནི་དེ་ལ་ཕེབས་མཁན་ཚོ་ལ་ང་ཚོའི་ངོས་ནས་རྒྱལ་རབས་ལོ་རྒྱུས་ལབ་ཡ་དེ་ཨ་ནི་ངོས་འཛིན་ག་འདྲ་ཞིག་ཞུ་དགོས་འདུག་ཟེར་ན། ད་དེའི་སྐད་ཆ་དེ་ང་ཏོག་ཙམ་ཞིག་བཤད་དགོས་ཡ་རྒྱུ་མཚན་དེ་ཁ་སང་རང་ང་ཚོ་དེ་ལ་ཟླ་བ་ནོར་བུ་ལགས་ཀྱིས་བྲིས་བཞག་པའི་གི་དེབ་བོད་དང་རྒྱ་ནག Tibet China ལབ་ཡ་དེ་ཕ་གིའི་ནིའུ་ཡོག་ནང་ལོགས་ལ་དབུ་འབྱེད་གནང་སོང་། ལོན་ཆི་གནང་བ་རེད། སྐབས་དེ་དུས་ཨ་ནི་ང་རང་ཚོ་བོད་ཀྱི་གཞོན་སྐྱེས་མང་པོ་ཅིག་ཕེབས་ཤག་ཨ་ནི་ང་ཚོ་གྲོས་བསྡུར་བྱེད་ཡ་བྱུང་སོང་། དེའི་སྒང་ལ། ཨ་ནི་ང་རང་གི་ཚོར་བ་ལ་ག་རེ་བྱུང་སོང་ལབ་ན། གཞོན་སྐྱེས་རྣམས་ཀྱིས་ང་ཚོའི་གི་རྒྱལ་རབས་དང་ལོ་རྒྱུས་དེ་ལ་ཨ་ནི་མང་པོ་ཅིག་སོ་སོའི་གི་མི་ལམ་འཚོལ་ཡ་གི་ཨ་ནི་སློབ་ཚན་ཙམ་ཅིག་དང་། ཨ་ནི་ཡང་མིན་ན་སོ་སོའི་གི་དགའ་བོ་བྱེད་ས་གི་སློབ་ཚན་ཙམ་ཅིག་ཨ་ནི་དགའ་བོ་ཡོད་ན་རྒྱལ་རབས་ལོ་རྒྱུས་དེ་སྦྱང་ཡ་ཅིག་དགའ་བོ་མེད་པ་ཡོད་ན་རྒྱལ་རབས་ལོ་རྒྱུས་ཞེ་དྲག་རང་འབྲེལ་བ་མེད་པ་ཅིག་ཡང་མིན་ན་རྒྱལ་རབས་ལོ་རྒྱུས་དེ་བེད་སྤྱོད་བྱས་བྱས་ནས་སོ་སོའི་མདུན་ལམ་འཚོལ་ཡ་རེད་ཅིག་དེ་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་འདྲ་བོ་ཅིག་མཐོང་སོང་། སྤྱིར་བཏང་བྱས་ན་འདི་འདྲ་རེད་བ། འཛམ་བུ་གླིང་གི་རྒྱལ་ཁབ་ནང་ལོགས་ལ་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཚོའི་གི་གཞོན་སྐྱེས་འདྲ་བོ་ཅིག་ཡིན་པ་ཡིན་ན་ད་ག་རང་རེད། ཁོ་ལས་རྒྱལ་རབས་དང་ལོ་རྒྱུས་དེ་བེད་སྤྱོད་བྱས་སོ་སོའི་མདུན་ལམ་འཚོལ་ཡ་རེད། ལྟོ་གོས་འཚོལ་ཡ་རེད། ད་ནང་བཞིན་ཡང་སོ་སོ་དགའ་པོ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་དེ་ལ་ཨ་ནི་དབྱིངས་ཡོད་པའི་རྒྱུ་མཚན་ལ་བརྟེན་དེ་འདྲའི་ཐོག་ནས་སྦྱང་ཡ་དང་དེ་འདྲ་རེད། ཡིན་ན་ཡང་ང་ཚོ་རྒྱལ་ཁབ་ཤོར་བསྡད་མཁན་གྱི་མི་ཞིག་ཡིན་པ་སོང་ཙང་། ང་ཚོའི་གི་ང་རང་ལ་བསམ་བཏང་སྟངས་བྱས་པ་ནི་རྒྱལ་རབས་ལོ་རྒྱུས་ལབ་ཡ་དེ་ང་ཚོའི་གི་རྒྱལ་ཁབ་སླར་གསོ་བྱེད་ཡ་གི་ལག་ཆ་ལྟ་བུ་ཅིག་ལ་ངོས་འཛིན་འདི་འདྲ་ཚོར་གྱི་འདུག་དེ་ང་ཚོ་འཐབ་རྩོད་ཀྱི་ལག་ཆ་འདྲ་བོ་ཅིག་དེ་འདུག་སྒང་ལ་ཨ་ནི་ང་ཚོ་འདི་ལ་རྒྱལ་རབས་ལོ་རྒྱུས་སྦྱང་པའི་སྐབས་དེ་ལ་ང་འབྲེལ་བ་ཡོད་དམ་མེད། ང་དགའ་བོ་ཡོད་དམ་མེད། ངའི་མདུན་ལམ་ལ་ཕན་ཐོགས་ཀྱི་ཡོད་དམ་མེད། དེ་འདྲའི་མ་ལྟ་བ་བྱས་བྱས་ནས་ང་ཚོ་འདིའི་འཐབ་རྩོད་ཀྱི་ལག་ཆ་ཆགས་དུས་སྒང་ལ་འགན་ཡིན་བསམ་པ་འདྲ་བོ་ཅིག་འདི་ང་ཤེས་དགོས་ཀྱི་ཡོད་བསམ་པ་ཅིག་སྤྱིར་བཏང་བྱས་པ་ཡིན་ན་ང་ཚོ་སོ་སོ་སོའི་གི་ཨ་ནི་སྦྱངས་བཞག་པའི་གི་སློབ་ཚན་ནང་ལོགས་ལ་ད་མང་པོ་ཅིག་ཡོད་རེད། ཁ་ཤས་ཀྱི་སྨན་དང་རྩིས་དང་ད་ནང་བཞིན་གྱི་ཌོག་ཊར་ཨིན་ཇི་ནི་ཡར་ཡོད་རེད། དེ་སོ་སོ་སོའི་གི་མདུན་ལམ་འཚོལ་ཡ་གི་ཆེད་དུ་བྱས་པ་རེད་དེ། ཡིན་ན་དེ་ནང་བཞིན་གྱི་རྒྱལ་རབས་ལོ་རྒྱུས་ཐོག་ལ་མི་མང་པོ་ཅིག་གི་མདུན་ལམ་འཚོལ་བསྡད་ཀྱི་ཡོད་རེད། མི་ཚེ་གི། ཡིན་ན་ང་ཚོ་དེ་འདྲ་ཙམ་མ་ཡིན་པ་སོ་སོའི་གི་སྦྱངས་བཞག་པའི་སློབ་ཚན་ག་རེ་ཡིན་ན་དེ་ད་ག་རང་ཡིན་པ་རེད། ཡིན་ན་དེའི་སྒང་ལ་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་ང་ཚོའི་མ་འོངས་པ་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་མིའི་གི་ཨ་ནི་ཅིག་ཡོད་ར་རིགས་དེ་ཇི་སྲིད་བར་དུ་ནམ་གནས་བར་དུ་ར་ཨ་ནི་ང་ཚོ་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། ཉི་མ་གཅིག་ང་ཚོའི་རྒྱལ་ཁབ་དེ་ང་རང་ཚོའི་གི་མི་རིགས་ལ་རག་དགོས་ཀྱི་ཡོད་རེད། ང་ཚོ་ལ་རག་མ་རག་སྐད་ཆ་མ་རེད། དེ་འདུག་སྒང་ལ། དེའི་གི་ལག་ཆ་དེ་ག་རེ་རེད་ལབ་ན། ང་ཚོའི་རྒྱལ་རབས་ལོ་རྒྱུས་དེ་གཞི་བཞག་བྱས་ནས་ཨ་ནི་འཐབ་རྩོད་བྱས་རེད་བ། དེ་འདུག་ང་ཚོ་ཚང་མ་ལ་འགན་ཡོད་རེད་བསམ་གི། འགན་ཅིག་བཞེས་པའི་གི་ཐོག་ནས་འདི་གསན་གཟིགས་གནང་ཡ་དང་ཨ་ནི་དེའི་ཐོག་ལ་ག་རེ་ཟ། འབད་བརྩོན་གནང་བྱས་ནས། ངེད་ཀྱི་དགའ་པོ་བྱེད་ས་དང་ངེད་ཀྱི་མདུན་ལམ་འཚོལ་ས་ཙམ་མ་ཡིན་པ་དེ་འདྲ་ཞིག་ཐོག་ལ་ཨ་ནི་དགོངས་པ་བཞེས་རོགས་གྱིས་ཟེར། ད་དེ་ནི་དེ་གཞོན་སྐྱེས་རྣམས་ལ་ང་ཚོ་འདི་དྲ་རྒྱ་ཐོག་ལ་ཨ་ནི་བཞག་གི་ཡོད་རེད། ཡུ་ཊུབ་ནང་ལ་བཞག་གི་ཡོད་རེད། དེ་འདུག་སྒང་ལ་ཨ་ནི་ངེད་ཀྱི་སྐད་ཆ་འདི་གཞོན་སྐྱེས་ཚང་མ་ལ་ཨ་ནི་ཞུ་གི་ཡོད། དེ་འདུག་དེ་འདྲའི་ཅིག་གི་ཨ་ནི་དགོངས་པ་བཞེས་བྱས་ནས་ང་ཚོ་གོ་སྒྲིག་བྱེད་མཁན་གྱི་ངོས་ནས་ཡང་ཁོ་དེ་འདྲའི་ཅིག་ལ་བསམ་བློ་བཏང་བྱས་ནས་དེ་འདྲའི་ཅིག་ལ་ཨ་ནི་ཡོང་གི་རེད་བསམ་པའི་གི་ཨ་ནི་དམིགས་ཡུལ་ཞིག་འཛིན་བྱས་ནས་ཨ་ནི་དེ་ལ་ཅིག་དུས་ཚོད་ཡོད་མེད་དང་གནམ་གཤིས་གྲང་སྡུག་དང་དེ་འདྲ་ལ་མ་ལྟ་བ་བྱས་བྱས་ནས་གོ་སྒྲིག་ཞུས་བསྡད་ཀྱི་ཡོད། དེ་ཡིན་དུས་རྣམ་པ་ཚོས་ཀྱིས་དེའི་ཐོག་ལ་ཨ་ནི་དོ་ཁུར་གནང་བྱས་ནས་གསན་གཟིགས་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ད་ག་རེ་ཟ་རྒན་དོན་གྲུབ་ལགས་ལ་ད་ལྟའི་ང་ཚོའི་ཆེད་སྒྲིག་དེ་མུ་མཐུད་བྱས་ནས་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་ཡར་མདུན་དུ་ཕེབས་ནས་ཡག་ས་རེད། མདུན་དུ་གཏོང་མ་མ་བཞག་ཅིག་ད་ལྟ་ངག་དབང་ལགས་གོང་དུ་ཅིག་རྒྱལ་རབས་གལ་ཆེན་པོ་ཡིན་པའི་རྒྱུ་མཚན་སྐོར་ལ་ཡང་བསྐྱར་ཅིག་དྲན་གསོ་འདྲ་བོ་ཅིག་གནང་སོང་། དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་འདི་ལྟར་ངག་དབང་ལགས་གསུངས་པ་ནང་བཞིན་རེད། ད་སྤྱིར་བཏང་ང་ཚོ་གི་འདི་འཆད་ཁྲིད་འདི་འགོ་བཙུགས་ནས་ལོ་གཅིག་ད་འཁོར་ཚར་རེད། ཡིན་ན་ད་བར་ལམ་ཅིག་ག་ལ་ལབ་དགོས་རེད། ལས་དོན་གཞན་པ་རེད། གཟུགས་གཞི་བདེ་མིན་རེད། ད་དེ་འདྲ་གི་ང་ཚོ་ཁྲིད་ཐུབ་ཡོད་མ་རེད། ཨ་ནི་ད་བར་སྐབས་ཅིག་བཞག་པ་རེད། ད་ཅིག་མུ་མཐུད་འགྲོ་ཐུབ་ཀྱི་ཡོད་མེད་ག་འདྲ་ཆགས་ཀྱི་ཡོད་ན་བསམ་བསམ་འདྲ་བོ་བྱུང་བ་རེད་དེ། ད་ཁ་སང་ང་ཚོ་དེ་ག་རེད། སྐད་འབོད་ཅིག་གི་སྐབས་ལ་ད་ལྟ་འབྲི་ཆུ་གི་འགག་པའི་གནས་ཚུལ་དང་འབྲེལ་བྱས་ནས་ད་ལྟ་རྒྱ་ནག་གི་གཞུང་ཚབ་ཀྱི་མདུན་ལ་ད་ལྟ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ལས་འགུལ་ཅིག་གི་སྐབས་ལ་ད་བསོད་ནམས་ལགས་རེད། དེ་ནས་ངག་དབང་ལགས་དང་དབང་འདུས་ལགས་ཁོང་ཚོ་གི་མཇལ་དུས་ཙམ་པ་ད་ལྟ་ཡིན་གཅིག་མིན་ཡང་བསྐྱར་ཁྲིད་དགོས་འདུག་གསུངས་པ་རེད། དེ་བྱེད་དུས་ད་དེ་རིང་ང་ཚོ་ཡང་བསྐྱར་འགོ་རོབ་ཚོགས་བྱས་ནས་འགྲོ་གི་ཡོད་རེད། ད་སྤྱིར་བཏང་ལོ་གཅིག་ཕྱིན་པ་རེད། དེའི་ནང་ལོགས་ལ་ད་ཅིག་ང་རང་གི་དང་པོ་གི་དམིགས་ཡུལ་འདྲ་བོ་དེ་ད་རྒྱལ་རབས་དེ་ཞིབ་ཚགས་པོ་ཅིག་འགྲོ་ཐུབ་ན་བསམ་གི་ཡོད་རེད། སྤྱིར་བཏང་ཅིག་བསྡུས་བསྡུས་ད་ཡོངས་གྲགས་བཤད་དེ་དེ་དུ་དེབ་མང་པོ་ནས་བྲིས་ཡོད་རེད། སོ་སོ་དོ་སྣང་བྱས་པ་ན་ཀློག་ཡ་ཡོད་རེད་དེ། ད་ཏོག་ཙམ་མ་འདྲ་བ་ཅིག་ད་ཞིབ་ཚགས་པོ་དང་དེ་ཡང་ཅིག་འཛམ་བུ་གླིང་གི་ལོ་རྒྱུས་དང་བསྡུར་བྱས་ནས་ཅིག་འགྲོ་ཐུབ་པ་ཡིན་ན་ཡང་མ་འོངས་པ་ཕན་ཐོགས་དམིགས་བསལ་འདྲ་བོ་ཡོང་སྲིད་ཀྱི་རེད་བསམ་གྱི་ནས་ད་ལྟ་བར་དུ་ཁྲིད་པ་དེ་ད་ག་རང་རེད། ཁོ་ག་སའི་ཁུངས་འཁྱོལ་བ་དེ་དེ་འདྲ་ཅིག་སྒང་ལ་འགྲོ་བ་འབད་བརྩོན་ཞུ་གི་ཡོད། ད་དེ་ནས་བོད་ཀྱི་རྒྱལ་རབས་བཤད་པའི་སྐབས་ལ་ང་ཚོ་གི་སྤྱིར་བཏང་ད་ག་ཉིད་དང་པོ་བོད་ཀྱི་སྣོད་བཅུད་བཤད་པའི་སྐབས་དང་འབྲེལ་ནས་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་སྣོད་བཅུད་ཀྱི་འཕེལ་རིམ་དང་ད་རྒྱལ་པོའི་བོད་ཀྱི་རྒྱལ་པོ་གི་ད་དང་པོ་གཉའ་ཁྲི་བཙན་པོ་གི་གོང་ལ་ཨ་ནི་འཛམ་གླིང་སྤྱི་ཡོངས་ཀྱི་རྒྱལ་པོའི་དབང་སྒྱུར་ལམ་ལུགས་ག་འདྲ་བྱུང་མིན་ད་དེ་འདྲ་དང་འབྲེལ་བྱས་ནས་མར་བཤད་ཡོད་རེད་ང་ཚོ་གི། དེ་བྱེད་དུས་ད་སྤྱིར་བཏང་བོད་པ་གི་བཙན་པོའི་རྒྱལ་རབས་བཤད་པའི་སྐབས་ལ་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ནས་བརྩིས་ནས་ད་རྒྱལ་རབས་མཐའ་མ་དེ་འུ་དུམ་བཙན་པོ་གི་བར་ལ་རྒྱལ་རབས་43། ཡང་མིན་ན་རྒྱལ་རབས་44། ད་དེ་འདྲ་ཅིག་བགྲང་གི་ཡོད་རེད། ད་ཡོངས་གྲགས་བྱས་པ་ན་རྒྱལ་རབས་43་རེད། དེ་རྒྱལ་ཁབ་ཅིག་གི་ལོ་རྒྱུས་དང་ལྷག་པར་དུ་གནའ་བོའི་རིག་གཞུང་གི་དཔལ་ཡོན་ཕུན་སུམ་ཚོགས་པའི་གི་ད་མི་རིགས་རྙིང་གྲས་ཅིག་གི་རྒྱལ་ཁམས་ལ་ཆ་མཚོན་ཡང་ན་རྒྱལ་རབས་46་ལབ་དུས་དཔེ་རྒྱལ་རབས་ཉུང་ཉུང་ཅིག་རེད། ཡིན་ན་ལས་འཛམ་བུ་གླིང་གི་རྒྱལ་རབས་གཞན་དག་དང་བསྡུར་བ་ཡིན་ན་བོད་པ་གི་བཙན་པོའི་རྒྱལ་རབས་དེ་བྱུང་རབས་དམིགས་བསལ་གྱི་བྱུང་ཡོད་རེད་དྲན་གྱི་ཡོད་རེད། ག་རེ་ཅིག་ལ་འཛམ་བུ་གླིང་གི་རྒྱལ་རབས་མང་པོ་ཅིག་ལ་རྒྱལ་རབས་གཅིག་མར་རྒྱུན་མཐུད་ནས་འགྲོ་ཐུབ་ཡོད་མ་རེད། རྒྱལ་རབས་མང་ཆེ་ལ་ང་ཚོ་གི་ཁྱིམ་མཚེས་རྒྱ་དཀར་ནག་གཉིས་འདྲ་བོ་མཚོན་པ་ཡིན་ན་ལ་དབང་སྒྱུར་བྱེད་དུས་ཙམ་པ་ལ་རྒྱལ་པོ་གཞན་པ་ཅིག་གིས་རྒྱལ་རབས་ལོ་30་40་ག་ཚོད་དབང་སྒྱུར་བྱེད་ཀྱི་ཡོད་ན་བྱེད། ཨ་ནི་དེའི་རྗེས་ལ་དེ་གི་བློན་པོའམ་ཡང་མིན་ན་ད་ཤོག་ཁག་གཞན་དག་ཅིག་གིས་དབང་སྒྱུར་བྱས་ནས་གང་ལྟར་རྒྱལ་རབས་གོང་མ་དེ་རྦད་དེ་མཇུག་སྒྲིལ་འགྲོ་གི་ཡོད་རེད་བ། ཡིན་པ་ཡིན་ན་ལས་བོད་ཀྱི་རྒྱལ་རབས་དེ་ད་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་ནས་བཙན་པོ་གླང་དར་མ་གི་འུ་དུམ་བཙན་པོ་གི་བར་ལ་རྒྱལ་རབས་43་དེ། བར་བར་དེ་བ་ལ་ད་ཏོག་ཙམ་བར་ཆད་དང་གོད་ཆག་བྱུང་བྱས་ནས་རྒྱལ་རབས་ལོ་ཁ་ཤས་ཁ་ཤས་དེ་འདྲ་ལ་ད་བློན་པོ་དང་དེ་འདྲ་གི་ངོ་ལོག་དང་ནི་རྒྱལ་པོ་བཀྲོངས་པ་དང་དེ་འདྲ་གི་གནས་ཚུལ། ཡང་མིན་ན་རྒྱལ་པོ་ད་སྐུ་ན་ཕྲ་བྱས་ནས་བློན་པོ་གི་རྒྱལ་སྲིད་སྐྱོང་བ་དེ་འདྲ་བྱུང་ཡོད་རེད་མ་གཏོགས་རྩ་བའི་བོད་པ་གི་བཙན་པོ་གི་རྒྱལ་རབས་དེ་རྒྱལ་རབས་གཅིག་མར་རྒྱུན་མཐུད་ནས་བྱུང་བསྡད་རྒྱུ་གི་ད་རྒྱལ་རབས་དམིགས་བསལ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ད་ཁ་སང་ང་ཚོ་གི་གོང་ལ་འདིའི་གོང་གི་ད་ང་ཚོ་གི་འཆད་ཁྲིད་དེ་ བོད་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་སྐོར་ལ་ང་ཚོ་གི་གང་ལ་གང་འཚམ་ཞིབ་ཚགས་པོ་ཅིག་འགྲོ་ཡོད་རེད། དེ་བྱེད་དུས་ད་དེ་རིང་རྒྱལ་པོ་གཉའ་ཁྲི་བཙན་པོ་གི་མཇུག་དེ་མར་བསྒྲིལ་བྱས་ནས་ད་དེ་ནས་མར་མུ་མཐུད་ནས་འགྲོ་ཡ་ཡིན། དེ་བྱེད་དུས་ད་རྒྱལ་རབས་43གྱི་དབང་དུ་བྱས་པ་ཡིན་ན་ད་དེ་རིང་ཨ་ནི་ད་གཉའ་ཁྲི་བཙན་པོ་གི་སྲས། ད་ཡང་མིན་ན་བོད་ཀྱི་སྤུ་རྒྱལ་གཉིས་པ་མུ་ཁྲི་བཙན་པོ། མུ་ཁྲི་བཙན་པོ་ལབ་དགོས་རེད། མུ་ཁྲི་བཙན་པོ་ལབ་དགོས་རེད། ད་བོད་ཀྱི་རྒྱལ་རབས་བཙན་པོ་གི་རྒྱལ་རབས་དེ་ལ་རིམ་པ་འདྲ་བོ་ཁ་ཤས་ཀྱིས་མར་སྒྲིག་གི་ཡོད་རེད། ང་ཚོ་གི་གནམ་གྱི་ཁྲི་བདུན། སྟོད་ཀྱི་སྟེང་གཉིས། བར་གྱི་ལེགས་དྲུག་ལབ་ནས་ད་དེ་འདྲ་གི་རིམ་པ་མང་པོ་ཞེ་པོ་ཅིག་འཚོལ་གྱི་ཡོད་པའི་ནང་ནས་ད་བོད་ད་ལྟ་གི་རིམ་པ་དེ་ཨ་ནི་གནམ་གྱི་ཁྲི་བདུན་གྱི་ནང་ནས་ད་ཁྲི་གཉིས་པ་དེ་མུ་ཁྲི་བཙན་པོ་གི་ད་རྒྱལ་རབས་ཆགས་བསྡད་ཡོད་རེད། ད་དེའི་གོང་དེ་ཁ་སང་ང་ཚོ་གི་མུ་ཁྲི་བཙན་པོ་གི་ཡབ། ཁོ་རང་གི་པ་ཕ་རྒྱལ་པོ་གཉའ་ཁྲི་བཙན་པོ་གི་ལོ་རྒྱུས་དེ་བཤད་པ་རེད། དེའི་ལོ་རྒྱུས་དེ་མར་མཇུག་སྒྲིལ་ཡ་ཡོད་དང་པོ་དེ། དེ་བྱས་དུས་གཉའ་ཁྲི་བཙན་པོ་ད་ག་དུས་ཕེབས་རེད། ག་དུས་བྱུང་རེད་ལབ་ཡ་གི་ད་དུས་ཚོད་དེ་འདྲ་བོ་ཆ་མཚོན་པ་ཡིན་ན་གཉའ་ཁྲི་བཙན་པོ་བྱུང་ཡ་གི་ལོ་ཚད་ཁོ་རང་ལ་ང་ཚོ་ཁ་སང་ད་བརྒྱད་དགུ་ཅིག་ཤེས་ཡོད་རེད། ད་དེའི་ནང་ལོགས་ནས་ད་ང་ཚོ་གི་ད་ལྟ་གལ་ཆེ་འདྲ་བོ་དེ་ད་ཁ་སང་ལོ་ཚད་གཉིས་ཤེས་ཡོད་རེད་བ། སྤྱི་ལོའི་སྔོན་གྱི་ལོ་417་ནས་ད་345་བར་ལ་ད་བོད་རྒྱལ་པོ་གཉའ་ཁྲི་བཙན་པོ་བྱུང་རེད་ལབ་ཡ་གི་རིམ་པ་གཅིག་དང་། ད་སྤྱི་ལོའི་སྔོན་གྱི་ལོ་127་ལ་བྱུང་རེད་ལབ་ཡ་གི་ད་རིམ་པ་གཉིས་ང་ཚོས་ཤེས་ཡོད་རེད། དེ་བྱས་དུས་ད་ཁ་སང་ང་ཚོ་གི་གལ་སྲིད་སྤྱི་ལོའི་སྔོན་གྱི་ལོ་127་ལ་རྒྱལ་པོ་གཉའ་ཁྲི་བཙན་པོ་བྱུང་བའི་དབང་དུ་བཏང་བ་ཡིན་ན། དེའི་རྗེས་ཀྱི་རྒྱལ་རབས་དེ་ཚོ་གི་ཨ་ནི་ལོ་ཚད་གོང་བསྒྲིགས་ཡོང་དུས་ཙམ་པ་བཙན་པོ་གི་མཛད་རྗེས་དང་ལོ་ཚད་གོང་བསྒྲིགས་དུས་ལོ་ཚད་ཀྱི་མ་འདང་བའི་དཀའ་ངལ་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ད་417་ལབ་པ་ཡིན་ན། ཨ་ནི་གཉའ་ཁྲི་བཙན་པོ་ནས་དར་མ་འུ་དུམ་བཙན་པོ་བར་གྱི་རྒྱལ་རབས་དེ་གང་ལ་གང་འཚམ་གྱི་ལོ་ཚད་གོང་ཡར་བསྒྲིགས་ཐུབ་ཀྱི་ཡོད་པའི་རྒྱུ་མཚན་གྱིས་ད་417་དེ་ང་ཚོས་ཁུངས་བཙན་བྱས་བྱས་ནས་ང་ཚོ་གིས་བཤད་པ་རེད། ད་417་དེ་རྒྱལ་པོ་གཉའ་ཁྲི་བཙན་པོ་ཁྲི་ལ་བྱོན་པའི་ལོ་ཡིན་པའི་དབང་དུ་བཏང་བ་ཡིན་ན། ད་དུས་རབས་དེ་ང་ཚོ་གི་ཁ་སང་བཤད་པ་ནང་བཞིན་རེད། ཨེ་ཤེ་ཡ་གི་རྒྱལ་རབས་ཀྱི་ནང་ལོགས་ལ་བསམ་སོང་བ་ཡིན་ན། རྒྱ་གར་ལ་ད་རྒྱ་གར་གྱི་རྒྱལ་པོ་སྐད་གྲགས་ཆེ་ཡ་ང་ཚོ་ད་རྒྱ་གར་གཅིག་གྱུར་གྱི་རྒྱལ་པོ་ཨ་ཤོ་ཀ་ལབ་དགོས་ར། ཆོས་རྒྱལ་མྱ་ངན་མེད། ཆོས་རྒྱལ་མྱ་ངན་མེད་ཀྱི་སྤོ་བོ་རྒྱལ་པོ་ཟླ་བ་སྦས་པ་ལབ་དེ་གིས་ད་རྒྱ་གར་ལ་མོར་ཡན་གྱི་རྒྱལ་རབས་ལབ་ཅིག་དབུ་བཙུགས་པ་རེད་བ། མོར་ཡན་གྱི་རྒྱལ་རབས། མོར་ཡན་གྱི་རྒྱལ་རབས་དེ་རྒྱལ་པོ་ཟླ་བ་སྦས་པ་གིས་དབུ་འཛུགས་པའི་དུས་ཚོད་དེ་དང་། ཨ་ནི་བོད་ལ་རྒྱལ་པོ་གཉའ་ཁྲི་བཙན་པོ། ཡང་མིན་ན་མང་ཉག་ཨུ་བེ་ར་ལབ་དེ་གིས་ད་བོད་ཀྱི་རྒྱལ་རབས་དེ་དབུ་བཙུགས་པ་གི་དུས་རབས་དེ་ད་གཅིག་པ་འཁེལ་གྱི་ཡོད་རེད། ད་དེ་ཁ་སང་ང་ཚོས་བཤད་པ་རེད། ད་དེ་བཤད་ཡ་དེ་ངའི་བསམ་ཚུལ་བཤད་ཀྱི་ཡོད་མ་རེད། འཛམ་བུ་གླིང་གི་World History་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་ཟེར་ན། སྤྱི་ལོའི་སྔོན་གྱི་ལོ་322་ཀྱི་གཡས་གཡོན་ལ་ཅནྡྲ་གུཔྟ་གིས། ཅནྡྲ་གུཔྟ་ལབ་དུས་ཙམ་པ་ཟླ་བ་སྦས་པ་བཤད་ཀྱི་ཡོད་རེད་བ། ཅནྡྲ་གུཔྟ་གིས་མོར་ཡན་གྱི་རྒྱལ་ཁམས་དེ་དབུ་བཙུགས་ནས་རྒྱ་གར་གྱི་དབུས་དང་རྒྱ་གར་གྱི་བྱང་གི་ཕྱོགས་ལ་ཁོ་རང་གི་སྟོབས་ཤུགས་དེ་རྒྱ་སྐྱེད་པའི་སྐབས་ལ་འཁེལ་གྱི་ཡོད་རེད། ད་དེ་བཤད་ཀྱི་ཡོད་རེད། ད་ཁོ་རང་གི་སྟོབས་ཤུགས་རྒྱ་སྐྱེད་པའི་སྐབས་ལ་སྤྱིར་བཏང་ཁོ་རང་ད་རྒྱ་གར་གྱི་རྒྱལ་པོ་ནང་ནས་ཆོས་རྒྱལ་མྱ་ངན་མེད་ཕར་ཕུད་ནས་ད་རྒྱ་གར་གྱི་རྒྱལ་པོ་སྟོབས་ཤུགས་ཆེ་ཤོས་ཅིག་ཆགས་ཀྱི་ཡོད་དུས་ནི། ཁོ་རང་གི་དམག་དཔུང་ལ་བསམ་བློ་གཏོང་བ་ནས་གླང་པོ་ཆེའི་དཔུང་ཚོགས་9000། ད་དེ་འདྲའི་དམག་དཔུང་ཆེན་པོ་ཡོད་རེད། དེ་འདྲ་བྱེད་དུས་ད་རྒྱ་གར་གཅིག་གྱུར་གྱི་ད་རྒྱལ་པོ་གཅིག་གྱུར་ལ་འགོ་བཙུགས་མཁན་གྱི་ད་རྒྱལ་པོ་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་རེད། ཅནྡྲ་གུཔྟ་དེ་ཟླ་བ་སྦས་པ་དེ། ད་དེ་དང་འབྲེལ་བ་ཡོད་རྒྱུ་ཅིག་ཁ་སང་ང་ཚོ་གི་འགྲོ་བ་མིའི་དཔལ་ཡོན་གྱི་འཕེལ་རིམ་བཤད་པའི་སྐབས་ལ་ང་ཚོས་ཤེས་ཡོད་རེད། ཆོས་རྒྱལ་མྱ་ངན་མེད་ཀྱི་སྤོ་བོ་རྒྱལ་པོ་ཟླ་བ་སྦས་པ་གིས་མོར་ཡན་གྱི་མངའ་ཁུལ་རྒྱ་གར་གྱི་ད་ས་མཚམས་ལ་ཕར་རྒྱ་བསྐྱེད་ནས་ཁོ་རང་གི་མངའ་ཐང་འདྲ་བོ་དེ་རྒྱ་གར་ལ་རྒྱ་བསྐྱེད་དུས་ཞེ་པོ་ཅིག་གི་མངའ་ཐང་རྒྱ་ཆེན་པོ་བྱུང་བ་རེད། ད་དེ་དུས་རྒྱ་གར་གྱི་ས་མཚམས་འདྲ་བོ་བཤད་པ་ཡིན་ན་ཧིན་དུ་ཀུ་ཤུ་བར་དུ་གང་ལྟར་ཁོ་རང་གིས་རྒྱ་བསྐྱེད་ཡོད་རེད། དེ་བྱེད་དུས་ད་རྒྱ་གར་གྱི་རྒྱལ་པོ་ཟླ་བ་སྦས་པ་དང་ཁོ་རང་གི་སྲས་ཐིག་ལེ་སྙིང་པོ། ད་དེ་གི་ཐིག་ལེ་སྙིང་པོ་དེ་ཆོས་རྒྱལ་མྱ་ངན་མེད་ཀྱི་པཱ་ལགས་རེད་བ། ད་ཟླ་བ་སྦས་པ་དེ་ཆོས་རྒྱལ་མྱ་ངན་མེད་ཀྱི་སྤོ་བོ་རེད། དེ་བྱེད་དུས་ཙམ་པ་ལ་ཟླ་བ་སྦས་པ་དང་སྲས་ཐིག་ལེ་སྙིང་པོ་གཉིས་ཀྱི་མངའ་ཁོངས་དེ་ད་རྒྱ་གར་གྱི་བྱང་ཕྱོགས་ཀྱི་ཧི་མ་ལ་ཡ་ནས་ལྷོ་ཕྱོགས་ཀྱི་ད་ལྟ་མེ་སོར་དང་། ད་ཤར་ཕྱོགས་ཀྱི་བང་ག་ལ་ནས་ད་གང་ལྟར་ནུབ་ཕྱོགས་ཀྱི་ཨ་རབ་ཀྱི་རྒྱ་མཚོ་དང་ཨབ་གྷ་ནི་སི་ཐན་བར་དུ་ད་གང་ལྟར་རྒྱལ་པོ་ཟླ་བ་སྦས་པ་དང་སྲས་ཐིག་ལེ་སྙིང་པོ་གཉིས་ཀྱིས་ད་དབང་སྒྱུར་བྱས་ཡོད་རེད། དེ་ཤེས་དགོས་ད། ཐིག་ལེ་སྙིང་པོ་གི་སྲས་ཆོས་རྒྱལ་མྱ་ངན་མེད། ཡང་མིན་ན་རྒྱ་གར་གྱི་བཤད་སྟངས་བྱས་པ་ན་ཨ་ཤོ་ཀ་གིས་ད་རྒྱ་གར་གཅིག་གྱུར་བྱས་རེད་ང་ཚོ་བཤད་ཀྱི་ཡོད་རེད་དེ། གང་ལྟར་དེའི་གོང་གི་ཁོ་རང་གི་པཱ་ལགས་དང་ཁོ་རང་གི་སྤོ་བོ་གིས་རྒྱ་གར་ཞེ་པོ་ཅིག་དབང་སྒྱུར་བྱས་པ་སོང་ཙང་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་ལ་ད་རྒྱ་གར་གྱི་ལྷོ་ཤར་ཀ་ལིང་ག་མ་གཏོགས་ཨ་ནི་རྒྱ་གར་གྱི་མངའ་ཁོངས་གཞན་པ་ཚང་མ་ཁོ་རང་གི་པ་ཕ་དང་སྤོ་བོ་སྐབས་ལ་དབང་དུ་བསྡུས་ཟིན་པ་རེད་ཟེར་གྱི་རེད། དེ་བསྡུས་ཟིན་པའི་རྒྱུ་མཚན་གྱིས་རྒྱ་གར་ནང་ལ་རྩོད་པ་ཅིག་ཡོང་གི་རེད། རྒྱ་གར་གྱི་དངོས་གནས་རྒྱ་གར་གྱི་རྒྱལ་ཁམས་དེ་གཅིག་གྱུར་བྱེད་མཁན་གྱི་རྒྱལ་པོ་དང་པོ་དེ་ཆོས་རྒྱལ་མྱ་ངན་མེད་རེད་པས། ཡང་མིན་ན་ཟླ་བ་སྦས་པ་རེད་པས་ལབ་ཡག་གི་རྩོད་པ་དེ་ཡོང་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ལབ་ན། མྱ་ངན་མེད་ཀྱིས་དབང་སྒྱུར་བྱེད་པའི་སྐབས་ལ་རྒྱ་གར་གྱི་ལྷོ་དང་ཤར་གྱི་ཀ་ལིང་ག་གི་ད་ཕྱོགས་དེ་མ་གཏོགས་གཞན་པ་ཚང་མ་དབང་དུ་བསྡུས་ཟིན་པའི་རྒྱུ་མཚན་གྱིས་དེའི་རྩོད་པ་དེ་བྱུང་བ་རེད། ད་ཡིན་པ་ཡིན་ན་ལས་ཡོངས་གྲགས་ལ་ང་ཚོ་གི་ཁ་སང་བཤད་པ་རེད། རྒྱ་གར་གཅིག་གྱུར་གྱི་རྒྱལ་པོ་དེ་ ཨ་ནི་ཆོས་རྒྱལ་མྱ་ངན་མེད་བཞག་གི་ཡོད་རེད་བ། ཨ་ཤོ་ཀ་དེ་བཞག་གི་ཡོད་པའི་རྒྱུ་མཚན་གྱིས་ད་ལྟ་རྒྱལ་རབས་དེ་སྤྱིར་བཏང་གི་ཧིན་དུ་གི་ད་རྒྱལ་ཁམས་ཀྱི་ད་ལྟའི་ཆ་ལ་ཆགས་བསྡད་ཡོད་རེད་དེ། རྒྱལ་པོ་མྱ་ངན་མེད་དེ་ནང་པ་གི་རྒྱལ་པོ་ཅིག་རེད་བ། ཁོ་ནང་པ་གི་རྒྱལ་པོ་ཅིག་ཡིན་པ་ཡིན་མིན་ལ་མ་ལྟོས་པའི་ད་ལྟ་རྒྱ་གར་དེ་ཧིན་དུ་གི་རྒྱལ་ཁམས་ཅིག་ཡིན་མིན་ལ་མ་ལྟོས་པའི་ད་ལྟ་རྒྱ་གར་གི་རྒྱལ་ཁབ་ཁོ་རང་གི་ད་རྒྱལ་རྟགས་ལབ་དགོས་རེད། ང་ཚོ་གི་རྒྱལ་ཁབ་ཀྱི་མཚོན་རྟགས་དེ་ཁོ་རང་ལ་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་གི་ད་གང་ལྟར་མགོ་ལ་ཡོད་ཅོག་གི་སེང་གེ་ཁ་གནོན་བཞག་རྒྱུ་དེ་བེད་སྤྱོད་བཏང་དགོས་རེད་བ། དེ་བཏང་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། རྒྱ་གར་གྱི་རྒྱལ་ཁམས་ཆེན་པོ་དེ་གཅིག་གྱུར་བྱེད་མཁན་གྱི་རྒྱལ་པོ་དེ་ཆོས་རྒྱལ་ཨ་ཤོ་ཀ་ཡང་ན་ཆོས་རྒྱལ་མྱ་ངན་མེད་རྒྱུ་མཚན་གྱིས་རེད། དེ་ཁ་སང་ང་ཚོ་ཤེས་ཚར་བ་རེད། ད་དེ་ཤེས་དགོས་ཀྱི་རྒྱུ་མཚན་དེ་ད་ལྟ་རྒྱ་གར་གྱི་རྒྱལ་རབས་དང་ང་ཚོ་རྒྱལ་རབས་གོང་འདྲེན་ནས་ཤེས་དགོས་རེད། ད་རྒྱ་གར་གྱི་རྒྱལ་རབས་དེ་དེའི་སྐབས་ལ་དེ་འདྲ་ཅིག་འཁེལ་གྱི་ཡོད་ན། འོ་ན་རྒྱ་ནག་དེ་དེ་དུས་ག་འདྲ་བྱུང་ཡོད་རེད་ལབ་པ་ཡིན་ན། ད་རྒྱ་གར་ལ་དེ་དུས་ཀྲན་གོ་གི་དུས་རབས་ཟེར་ལབ་དགོས་རེད། ཀྲན་གོ་ལབ་དུས་ད་ཁོ་རང་རྒྱ་གར་ལ་རྒྱ་ནག་ཁོ་རང་ལ་ཡང་རྒྱ་ནག་ང་ཚོ་ད་རྒྱ་གར་བཤད་པ་ནང་བཞིན་ཁོ་རང་ཁོ་རང་ལ་རྒྱལ་རབས་མང་པོ་ཅིག་བང་རིམ་ནས་བཤད་དགོས་རེད། དེ་བྱེད་དུས་ད་ཆོས་རྒྱལ་མྱ་ངན་མེད་ཀྱི་སྤོ་བོ་ཟླ་བ་སྦས་པ་དང་རྒྱ་གར་ལ་ཟླ་བ་སྦས་པའི་སྐབས་དང་བོད་ལ་ཨ་ནི་གཉའ་ཁྲི་བཙན་པོ་གི་དུས་ལ་ཨ་ནི་རྒྱ་ནག་ལ་ཀྲན་གོ་གི་དུས་རབས་འཁེལ་ཡོད་རེད། ད་ཀྲན་གོ་གི་དུས་རབས་འཁེལ་ཡོད་ལབ་དགོས་རྒྱུ་མཚན་ག་རེ་ལབ་ན། ཀྲན་གོ་དེ་སྤྱི་ལོའི་སྔོན་གྱི་ལོ་475་ནས་ད་221་བར་དུ་གང་ལྟར་ལོ་ད་100་མིན་ཟེར་གྱི་འདུག་བ། ད་དེའི་དུས་ཡུན་དེ་ཁོ་རང་ཀྲན་གོ་གི་དུས་རབས་ལབ་དུས། ང་ཚོ་གི་ད་ལྟ་ཡིན་ན་དཔེར་ན་གནམ་གྱི་ཁྲི་བདུན་ལབ་ནང་བཞིན་ཁོ་རང་ཁོ་རང་གི་རྒྱལ་མཚམས་རྒྱལ་རབས་ཀྱི་དབྱེ་བ་སྤེལ་དགོས་རེད་བ། གཅིག་ནི་ངས་ད་གིན་ལབ་པ་དེ་ནང་བཞིན་རེད། འཛམ་བུ་གླིང་གི་རྒྱལ་རབས་མང་པོ་ཅིག་ལ་རྒྱལ་རབས་གཅིག་མཇུག་བསྒྲིལ་ནས་ཡང་བསྐྱར་རྒྱལ་རབས་གསར་བ་ཅིག་སླེབས་དུས་མི་རྒྱུད་ཁོ་རང་གསར་བ་ཅིག་སླེབས་དགོས་རེད། ང་ཚོ་མི་རྒྱུད་གཅིག་ཁོ་རང་རྒྱལ་རྒྱུད་གཅིག་ཁོ་རང་མར་དེད་ཡོང་རེད་ལབ་དུས་ད་རྒྱུ་མཚན་འདི་ཚོ་རེད། དེ་བྱེད་དུས་ཀྲན་གོ་གི་དུས་རབས་དེ་འཁེལ་ཡོད་རེད། ད་དུས་ཡུན་དེའི་ནང་ལོགས་ལ་ཨ་ནི་རྒྱ་ནག་ལ་སྤྱིར་བཏང་གི་དེའི་གོང་ལ་རྒྱལ་ཕྲན་ཞེ་པོ་མང་པོ་ཡོད་པའི་སྐད་ཆ་རེད། ང་ཚོ་དཔེར་ན་ཆ་བཞག་ན་ཁ་སང་གཉའ་ཁྲི་བཙན་པོ་གི་གོང་ལ་བོད་ལ་ད་རྒྱལ་ཕྲན་12་དང་རྒྱལ་ཕྲན་སིལ་མ་40་ལབ་ཡག་གི་གནས་ཚུལ་བྱུང་སོང་། དེ་ནང་བཞིན་རྒྱ་ནག་ལ་ཡང་ཀྲན་གོ་གི་དུས་རབས་ཀྱི་སྔོན་ལ་ཨ་ནི་རྒྱ་ནག་ལ་ཞེ་པོ་ཅིག་གི་རྒྱལ་ཕྲན་མང་པོ་ཡོད་རེད། རྒྱལ་ཕྲན་ཆུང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 ་དེ་རེད། ད་རྒྱལ་ཕྲན་ཆུང་ཆུང་མང་པོ་ཡོད་དུས་རྒྱལ་ཕྲན་སྟོབས་ཤུགས་ཆེ་ཆེ་དེ་ཚོ་གིས་རྒྱལ་ཕྲན་ཟ་ཡོང་དུས་ཆུང་ཆུང་དེ་ཚོ་ཟ་ཡོང་དུས་ཀྲན་གོ་གི་དུས་རབས་ལ་སླེབས་དུས་ཙམ་པ་ལ་ཨ་ནི་རྒྱ་ནག་དེ་རྒྱལ་ཕྲན་ཆེན་པོ་10་གི་དབང་སྒྱུར་བྱེད་ཡག་གི་དུས་ཚོད་རེད། དེ་འདྲའི་བྱེད་ཀྱི་ནི་ཀྲན་གོ་གི་དུས་ཚོད་དེ་ལ་ད་རྒྱལ་ཕྲན་ཆེན་པོ་10་དེ་གིས་ཨ་ནི་རྦད་དེ་ད་རྒྱ་ནག་ལ་བཙན་བདག་འདྲ་བོ་བྱེད་ཀྱི་ནི་ཁོང་ཚོ་གིས་རྦད་དེ་བཙན་པོ་དབང་ཡོད་འདྲ་བོ་བྱེད་ཀྱི་ནི་གང་ལྟར་ཕར་ཚུར་ལ་དམག་འཁྲུག་ཞེ་པོ་རྒྱག་དགོས་རེད། ད་དེ་ག་ལ་དམག་འཁྲུག་ཆེན་པོ་ཞེ་པོ་བྱུང་བ་རེད། དཔེར་ན་ཀུན་ལེན་གཡུལ་འགྱེད་ལབ་དང་མ་ལེན་གཡུལ་འགྱེད་ལབ་དང་ཁྲ་ཕྲེང་གི་གཡུལ་འགྱེད་ལབ་དང་ད་དེ་འདྲ་གི་གཡུལ་འགྱེད་ཆེན་པོ་མང་པོ་ཞེ་པོ་ཅིག་ལོ་100་ཡས་མས་ཀྱི་དེའི་ནང་ལོགས་ལ་བྱུང་ཡོད་རེད་རྒྱ་ནག་ལ། ད་དེའི་དུས་ཚོད་དེའི་ནང་ལོགས་ལ། ཨ་ནི་རྒྱ་ནག་ལ་ད་ལྟ་ངས་གོང་དུ་བཤད་པ་ནང་བཞིན་རྒྱལ་ཕྲན་ཆེ་གཅིག་གི་རྒྱལ་ཕྲན་བདུན་དེའི་ནང་ནས་སྟོབས་ཤུགས་ཆེ་ཤོས་འདྲ་བོ་གཅིག་རྒྱལ་ཕྲན་བདུན་ཡོད་རེད། ད་ཁོ་རང་ང་ཚོ་དཔེར་ན་ཆ་བཞག་ན་ཁ་སང་གཉའ་ཁྲི་བཙན་པོ་གི་དབང་སྒྱུར་མ་བྱས་སྔོན་ལ་རྒྱལ་ཕྲན་སིལ་མ་40་དང་རྒྱལ་ཕྲན་12་ལ་ཅིག་བྱུང་སོང་། དེ་ནང་བཞིན་ད་ཀྲན་གོ་གི་མར་དུས་མཇུག་ལ་སླེབས་ཡོང་དུས་ཨ་ནི་རྒྱལ་ཕྲན་ཆེན་པོ་གཅིག་བདུན་ཡོད་རེད། ད་རྒྱལ་ཕྲན་ཆེན་པོ་བདུན་དེ་རྒྱ་ནག་ཁོ་རང་གིས་བཤད་སྟངས་བྱས་པ་ན་ཆེ་དང་ཁྲུ། ཡིན། ཧན། ཀྲའོ། ཝེ། ཆན་ལབ་གི་འདུག་ད་དེ་འདྲ་གི་རྒྱལ་ཕྲན་ཆེན་པོ་བདུན་ཡོད་རེད་ལབ་པ་རེད། ད་དེ་འདྲ་གི་དུས་ཚོད་དེའི་ནང་ལ་དེ་འདྲ་གི་རྒྱལ་ཕྲན་ཆེན་པོ་བདུན་དེ་གིས་ཨ་ནི་ག་རེ་ལབ་དགོས་རེད། ད་དམག་འཁྲུག་གི་དེ་འདྲ་བརྒྱབ་ཡོང་དུས་མཐའ་མ་དེ་ལ་ད་ཁྲུ་ཆེན་དུས་རབས་ཀྱི་བཙན་པོའི་དམག་འཁྲུག་ལ་དེ་ད་བརྒྱུད་བྱས་ནས་ཨ་ནི་ཀྲན་གོ་གི་ལོ་མགོ་ལ་སླེབས་དུས་ཙམ་པ་ད་སྔར་ཡོད་ཀྱི་རྒྱལ་ཕྲན་ད་ངས་ད་གིན་བཤད་པ་ནང་བཞིན་རྒྱལ་ཕྲན་ཧ་ལམ་100་ལྷག་ཙམ་ཡོད་རྒྱུ་དེ་10་དེ་ཡང་མཐའ་མ་ད་རྒྱལ་ཕྲན་བདུན་བར་དུ་མར་ཆག་ནས་གང་ལྟར་ད་ཁོང་ཚོ་གིས་རྒྱ་ནག་དེ་དབང་སྒྱུར་བྱེད་ཀྱི་ཡོད་རེད། ད་རྒྱལ་ཕྲན་བདུན་དེ་གིས་རྒྱ་ནག་ག་བ་ལ་དབང་སྒྱུར་བྱེད་ཀྱི་ཡོད་རེད་ལབ་དུས་ཆན་ལ་དེ་གིས་ཀོང་ཀྲོང་གི་ས་ཁུལ་དང་ཡིན་དང་ཀྲའོ་གཉིས་ཀྱིས་རྒྱ་ནག་གི་བྱང་རྒྱུད་དང་། ཆི་ཅའོ་ལ་དེ་གིས་ད་རྒྱ་ནག་གི་ཏུང་ཅིང་ལ་གི་ད་ཕྱེད་ཀ་འདྲ་བོ་ཅིག་དབང་སྒྱུར་བྱེད་ཀྱི་འདུག་ད་ཝེ་དང་ཧན་དེ་ཚོ་གིས་རྒྱ་ནག་གི་དབུས་ཕྱོགས་ལ་དབང་སྒྱུར་བྱེད་ཀྱི་ཡོད་རེད། ཧྲུ་དང་ཧུ་ནན་དང་ཧུ་པེ། ཧྲུ་ལ་དེ་གིས་ད་ཧུ་ནན་དང་ཧུ་པེ་གི་ཕྱོགས་ལ་བཙན་བཟུང་བྱེད་ཀྱི་ནི་ད་སོ་སོ་གི་གང་ལྟར་བཙན་པོ་དང་དྲག་ཤོས་ཀྱིས་རྒྱ་ནག་དབང་སྒྱུར་བྱས་ནས་བསྡད་ཡོད་རེད་དེ་ལ། ད་ཡིན་ན་ལ་རྒྱ་ནག་ལ་དེ་དུས་ཀྱི་ད་གང་ལྟར་རྒྱལ་ཕྲན་དེ་ཚོ་གིས་དམག་ཞེ་པོ་ཅིག་རྒྱག་གི་ཡོད་མེད་ལ་མ་ལྟོས་པའི་རྒྱ་ནག་ལ་དེ་དུས་ཤེས་ཡོན་ད་ཞེ་པོ་ཅིག་འཕེལ་རྒྱས་ཆེན་པོ་བྱུང་ལོ་རྒྱུས་བཤད་ཀྱི་ཡོད་རེད་བ་རྒྱ་ནག་གི། དེ་བཤད་ཡག་གི་རྒྱུ་མཚན་དེ་ག་རེ་ལབ་ན་དཔེར་ན་ཀྲན་གོ་གི་དུས་རབས་དེ་རྒྱ་ནག་ལ་ད་དཔེར་ན་དངོས་གནས་ཀྱི་མི་འཇོན་ཐང་ཆེན་པོ་སློབ་སྦྱོང་ཡག་པོ་གི་ད་མི་ཞེ་པོ་ཅིག་རྒྱ་ནག་ལ་བྱུང་བ་རེད། བར་མ་ཆད་པ་ལོ་100་ཡས་མས་དེའི་ནང་ལོགས་ལ་ད་རྒྱ་ནག་གི་ནང་ལོགས་ལ་མཁས་པ་དང་ཨ་ནི་རྦད་དེ་མི་མཛངས་མི། ད་བྱས་རྗེས་ཅན་གྱི་མི་བར་མ་ཆད་པ་བྱུང་བ་རེད་ད། ད་དེ་འདྲ་གི་མི་བར་མ་ཆད་པ་བྱུང་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། ད་རྒྱལ་པོ་དེ་ཚོ་ལ་འབྲེལ་བ་ཡོད། ད་ལྟ་རྒྱལ་ཕྲན་བདུན་བྱུང་སོང་བ། གོང་ལ་བཤད་ཀྱི་རྒྱལ་ཕྲན་བདུན་དེ་གི་བསམ་བློ་དང་འབྲེལ་བ་ཡོད་རེད། ལུང་པ་ག་འདྲ་ཅིག་ན་རེད། ལུང་པ་དེ་ཡར་རྒྱས་འགྲོ་དང་ཉམས་ཆག་འགྲོ་ལབ་ཡ་དེ་མི་མང་ལ་རག་ལས་ཡོད་རེད་དེ། གཙོ་བོ་མགོ་ལ་བསྡད་མཁན་དེ་གི་མགོ་ཁྲིད་སྟངས་ལ་ཁྱད་པར་ཞེ་པོ་ཅིག་ཡོད་རེད་ད། དཔེར་ན་ཆ་བཞག་ན་རྒྱ་ནག་ལ་ཀྲན་གོ་གི་དུས་རབས་ལ་ རྒྱལ་ཕྲན་བདུན་དེ་ཕན་ཚུན་དམག་ཞེ་པོ་རྒྱག་གི་ཡོད་དེ། ཁོང་ཚོ་ཚང་མ་གི་བསམ་བློ་ནང་ལོགས་ལ་ག་རེ་ཡོད་ཟེར་ན། རྒྱ་ནག་ལ་གི་ལ་རྒྱ་དང་ཞེན་ཁོག་དང་རྒྱ་ནག་ལ་དེ་གཅིག་བཟོ་དགོས་ཀྱི་འདུག་བསམ་ཡག་གི་བསམ་བློ་དེ་ཁོང་ཚོ་ཚང་མ་ལ་གཅིག་གྱུར་དུ་ཡོད་རེད། རྒྱ་ནག་དེ་གཅིག་གྱུར་བྱེད་ཀྱི་ཡིན་ལབ་ཡ་ཆོག་ར། རྒྱ་ནག་གཅིག་གྱུར་བྱེད་ཀྱི་ཡིན་ལབ་ཡ་གི་བསམ་བློ་གཅིག་པུ་མ་རེད། དེ་འདྲ་བྱེད་ཡ་གི་སྤོབས་པ་ཡོད་རེད་ཁོང་ཚོ་ལ། ངས་རྒྱ་ནག་གཅིག་གྱུར་བཟོ་ཐུབ་ཀྱི་ཡོད་ལབ་ཡ་ཆོག་ར། མི་ཚང་མ་ལ་དེ་སྤོབས་པ་དེ་ཡོད་རེད་ད། རྒྱ་ནག་གཅིག་གྱུར་ཆགས་ཀྱི་ད་མ་རྩ་འདྲ་བོ་དེ་ཁོང་ཚོས་དེ་འདྲ་བཙུགས་ཡོད་རེད་ད། དེ་འདྲ་བྱས་དུས་དེའི་རྒྱལ་ཕྲན་གྱི་རྒྱལ་པོ་རྒྱལ་ཕྲན་བདུན་གྱི་རྒྱལ་པོ་དེ་ཚོ་གིས་རྒྱལ་ཁབ་དེ་སྟོབས་ཤུགས་ཆེན་པོ་ཆགས་ཡ་ཆེད་དུ་མི་སུ་ལ་རྩ་ཆེན་པོ་བརྩི་གི་རེད་ཟེར་ན། མི་སློབ་སྦྱོང་ཡོད་རྒྱུ་མཁས་པ་ལ་རྩ་ཆེན་པོ་བརྩི་ཡ། མི་འཇོན་ཐང་ཡོད་རྒྱུ་ལ་རྩ་ཆེན་པོ་བརྩི་ཡ་ཡོད་རེད་ད། དེ་ག་རེད་རེད། འཛམ་བུ་གླིང་གི་རྒྱལ་ཁབ་ག་འདྲ་ཅིག་ལ་བལྟས་ཡ་ཡིན་ན་རེད། མི་ཤེས་ཡོན་འཇོན་ཐང་ཡོད་མཁན་དེ་གཉའ་བཅག་དུས་ཙམ་པ་རྒྱལ་ཁབ་དེ་གཉའ་ཆག་འགྲོ་གི་རེད་བ་ད། དེ་དངོས་གནས་ཚུལ་རེད་བ། མི་ཤེས་ཡོན་ཡོད་རྒྱུ་འཇོན་ཐང་ཡོད་མཁན་དེ་ལ་ལས་ཀ་བྱེད་ས་གི་ཁོར་ཡུག་བྱུང་ན་རྒྱལ་ཁབ་དེ་ཡར་རྒྱས་འགྲོ་ཡ་གི་ཁོར་ཡུག་ཡོད་རེད། འཐབ་རྩོད་ལ་བསམ་བློ་གཏོང་བ་ན་དེ་ག་རེད་རེད། འཛམ་བུ་གླིང་ཚང་མ་གི་འཐབ་རྩོད་ནང་ལོགས་ལ། དེ་རེད། ད་ལྟ་ང་ཚོའི་ལོ་རྒྱུས་ནང་ལོགས་ལ་བལྟས་པ་ཡིན་ན་ང་ཚོ་མིག་གི་མདུན་ལ་མཐོང་ཡ་ཡོད་རེད་བ། རེད་བ། ཤེས་ཡོན་ཡོད་རྒྱུ་འཇོན་ཐང་ཡོད་རྒྱུ་ལ་རྒྱ་ཡོད་རྒྱུ་ལ་གཉའ་བཅག་ཡ་གི་ལོ་རབས་ཀྱི་རེད། དེ་ཚོ་ལ་གོ་སྐབས་སྤྲད་ནས་འཐབ་རྩོད་བྱེད་ཡ་གི་དུས་ཚོད་ཅིག་ཡོད་རེད། དེ་ཚང་མ་ང་ཚོ་མིག་གི་མདུན་མཐོང་ཡ་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་རྡོག་རྡོག་དེ་ག་རེ་བཤད་དགོས་རེད་ཟེར་ན་རེད་བ། རྒྱལ་ཁབ་ཅིག་ཡིན་ན་འདྲ། རྒྱལ་ཁབ་རང་བཙན་ཡོད་རྒྱུ་ཅིག་འཛིན་སྐྱོང་དང་སྟོབས་ཤུགས་ཚགས་ཚུད་པོ་ཅིག་དགོས་ཀྱི་ཡོད་ན། མགོ་ལ་བསྡད་མཁན་དེ་གི་དེ་ནང་བཞིན་གྱི་ཁོར་ཡུག་ཅིག་བསྐྲུན་དགོས་ཀྱི་རེད། འགོ་ཁྲིད་དགོས་ཀྱི་རེད། འཐབ་རྩོད་བྱེད་མཁན་ཅིག་ལ་བསམ་བློ་གཏོང་བ་ཡིན་ན། རྒྱལ་ཁབ་ཀྱི་འཐབ་རྩོད་དེ་རྒྱལ་ཁ་ཅིག་ལེན་ནས་རྒྱལ་ཁབ་ཕར་ཤོར་བ་དེ་ཚུར་ལེན་དགོས་ཀྱི་ཡོད་ན། དབུ་ཁྲིད་མཁན་དེ་ལ་དེ་འདྲ་གི་བློ་རྒྱ་ཅིག་དང་དེ་འདྲ་གི་ད་འཇོན་ཐང་ཅིག་དགོས་ཀྱི་རེད་ད། མི་བེད་སྤྱོད་གཏོང་ནོ་ལབ་ན་དུ་འགྲིག་གི་མ་རེད་བ། མི་ལ་དེ་འདྲ་གི་ལས་ཀ་བྱེད་ས་མི་ཤེས་ཡོན་འཇོན་ཐང་རྒྱལ་ཞེན་གྱི་བསམ་བློ་ཡོད་རྒྱུ་དེ་ཚོ་ལ་ལས་ཀ་བྱེད་ས་གི་ཁོར་ཡུག་དང་གུ་ཡངས་ཀྱི་ཁོར་ཡུག་ཅིག་མ་མཐའ་ཡང་བསྐྲུན་དགོས་ཀྱི་རེད་བ། དེ་བྱེད་དུས་རྒྱ་ནག་ལ་ད་ལྟ་ཀྲུང་གོ་གི་དུས་རབས་ལོ་100་ཡས་མས་དེའི་ནང་ལོགས་ལ་རྒྱ་ནག་ཞེ་པོ་ཡར་རྒྱས་འགྲོ་དགོས་ཡ། རྒྱ་ནག་གི་ཤེས་ཡོན་དེ་དེའི་ནང་ལོགས་ལ་ད་རྒྱ་ནག་གི་རྒྱལ་རབས་ཀྱི་ནང་ལོགས་ནས་དངོས་གནས་དེའི་དུས་མཚམས་དེ་རྒྱ་ནག་གི་ཤེས་ཡོན་དེ་ཡར་རྒྱས་ཚད་མཐོན་པོ་ཕྱིན་པའི་དུས་མཚམས་ཅིག་བཞག་གི་ཡོད་རེད་བ། དེ་བཞག་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་ན། ད་ལྟ་གོང་ལ་བཤད་ཀྱི་རྒྱལ་ཕྲན་བདུན་དེ་གི་མི་མཁས་པ། མི་མཛངས་མི། མི་འཇོན་ཐང་ཡོད་མཁན། རྒྱལ་ཁབ་ལ་བྱས་རྗེས་བཞག་ཐུབ་མཁན་གྱི་དམག་དཔོན་ཡིན་ན་འདྲ། རྒྱལ་ཁབ་ལ་བསམ་བློ་གསར་བ་འཁྱེར་ཡོང་མཁན་གྱི་མཁས་པ་ཡིན་ན་འདྲ། དེ་ཚོ་ལ་རྩ་ཆེན་པོ་བརྩིས་ནས། ཁོང་ཚོ་གི་འགྲན་རྩོད་བྱེད་དགོས་རེད། དཔེར་ན་མི་མཁས་པ་ཅིག་ཡོད་ན། དེ་མི་མཁས་པ་དེ་རྒྱལ་ཕྲན་བདུན་གྱི་རྒྱལ་པོ་དེ་ཚོ་གི་ང་ལ་དགོས་ཁོ་ལ་དགོས་ལབ་ཀྱི་མི་འདུག་ད་དེ་འདྲའི་གི་འགྲན་རྩོད་ཡོད་རེད། དེ་བྱེད་དུས་ཙམ་པ་ད་ག་རེ་ཡོང་དགོས་རེད་ད། ཨ་ནི་མཁས་པ་མང་པོ་ཡོང་ཡ། འཇོན་ཐང་ཅན་མང་པོ་ཡོང་ཡ། རྒྱལ་ཁབ་ལ་དམག་རྒྱག་ཡ་གི་དམག་དཔོན་དཔའ་བོ་མང་པོ་ཡོང་ཡ་གི་ད་ཁོར་ཡུག་དེ་བྱུང་བྱས་ནས་རྒྱ་ནག་དེ་ཡར་རྒྱས་འགྲོ་རེད། ད་ང་ཚོའི་རྒྱལ་རབས་ཀྱི་བསམ་བློ་གཏོང་བ་ན་དེ་ག་རེ་རེད། སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་གཉིས་ཀྱི་དུས་ཚོད་ལ་ད་དངོས་གནས་བོད་ཀྱི་རྒྱལ་རབས་དེ། དངོས་གནས་བོད་བཙན་པོའི་རྒྱལ་རབས་ལབ་བྱས་ནས་ད་ལྟ་ཡང་ང་ཚོ་སྤོབས་པ་བྱས་ཏེ་ད་ཁྲི་སྲོང་ལྡེ་བཙན་དང་སྲོང་བཙན་སྒམ་པོ་ག་རེ་རེད་བ། ཆོས་རྒྱལ་མེས་དབོན་རྣམ་གསུམ་བཤད་ཀྱི་ཡོད་རེད་དེ། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ནང་ལོགས་ནས་བོད་རྒྱལ་ཁབ་ལ་དངོས་གནས་ཀྱི་རྒྱལ་ཁབ་བཙན་པོའི་རྒྱལ་རབས་སྟོབས་ལྡན་བཟོ་མཁན་དེ་ད་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་གཉིས་རེད་བ། དངོས་གནས་ང་ཚོ་སྐད་ཆ་དྲང་པོ་བཤད་ན། ད་ཁོང་གཉིས་ཀྱི་སྐབས་ལ་རྒྱལ་ཁབ་དེ་དེ་འདྲ་ཆགས་དགོས་ཀྱི་རྒྱུ་མཚན་ག་རེ་ལབ་ན། ད་ངས་ཁ་སང་ཞུ་ཡ་དེ་ནང་བཞིན་རེད། དཔའ་བོ་ལ་སྟག་ལྤགས་དང་གཟིག་ལྤགས་ཀྱི་བསྟོད་པ་དང་། དངོས་གནས་དམག་དཔོན་གྱི་བསམ་བློ་དང་དམག་ས་ལ་འགྲོ་ནས་བྱས་རྗེས་བཞག་ཡོང་བ་ཡིན་ན། སྟག་གི་པགས་པ་དང་གཟིག་གི་པགས་པ་དང་ཨ་ནི་གཡུ་དང་བྱུ་རུ་དང་། ཨ་ནི་གསེར་དང་དངུལ་དང་ད་དེ་འདྲ་གི་གོང་ད་མིང་དང་ཆོ་ལོ་དང་ཆེ་བསྟོད་སྤྲད་ཀྱི་ཡོད་རེད་བ། དཔེར་ན་རྒྱལ་ཁབ་བཙོང་ཡོང་མཁན། རྒྱལ་ཁབ་བཙོང་མཁན། དམག་ས་ནས་བྲོས་ཡོང་མཁན་དེ་ཚོ་ལ་ཡིན་ན་ཝ་གི་པགས་པ་གཡོག་ཡ་དང་རེད་བ། སྡར་མ་གི་ཆོ་ལོ་སྦྱིན་ཡ། ད་དེ་འདྲ་བྱེད་ཀྱི་ནི་དངོས་གནས་ཡག་སྡུག་གི་དབྱེ་བ་དེ་གསལ་པོ་ཞུ་ཆོག་ར། རྒྱལ་ཁབ་ལ་ཡག་པོ་བྱེད་མཁན་ཕན་མཁན་གྱི་མི་ཅིག་ནི་དེ་ལ་གོ་སྐབས་སྤྲད་ཡ། ཆེ་མཐོང་སྤྲད་ཡ། རྒྱལ་ཁབ་ལ་གནོད་བྱེད་མཁན་གྱི་མི་ཅིག་ན་དེ་ལ་ཆད་པ་བཅད་ཡ། དེའི་རྒྱུ་མཚན་གྱིས་ད་བཙན་པོ་གི་རྒྱལ་རབས་དེ་སྟོབས་ལྡན་བྱུང་བ་ནི་བོད་ལབ་དུས་ཙམ་པ་ལ་དངོས་གནས་ཀྱི་རྒྱ་ནག་གི་རྒྱལ་ས་ནན་ཅིང་ནས་རྒྱ་ནག་གི་གོང་མ་ཁྲི་ལ་མར་ཕབ་ནས་རྒྱལ་པོ་གསར་པ་བསྐོ་ཡ་བྱུང་བ་རེད་བ། ཁྲི་སྲོང་ལྡེ་བཙན་སྐབས་ལ་རེད་བ། དཔེར་ན་ཨེ་ཤི་ཡའི་ནང་ལོགས་ཀྱི་ཐའི་ལེན་གྱི་རྒྱལ་ས་ལ་བོད་པ་གི་དམག་སླེབས་པ་རེད་བ། རྒྱ་གར་གྱི་བསམ་བློ་བཏང་ནས་ཆུ་མོ་གངྒཱ་བར་དུ་བོད་པའི་དམག་སླེབས་པ་རེད་བ། ད་དེ་འདྲ་གི་ཨ་རབ་ཀྱི་ལུང་པ་ཨོ་སུ་གཙང་པོ་བར་དུ་སླེབས་པ་རེད་བ། ད་དེ་འདྲ་གི་སླེབས་ཡ་རྒྱུ་མཚན་དེ་ག་རེ་ལབ་ན། དེ་དུས་ཀྱི་བོད་ཀྱི་བཙན་པོ་ཁྲི་སྲོང་ལྡེ་བཙན་དང་སྲོང་བཙན་སྒམ་པོ་དེ་ཚོ་གི་དབུ་ཁྲིད་ཀྱི་ནུས་པ། དབུ་ཁྲིད་ཀྱི་རྣམ་དཔྱོད། དབུ་ཁྲིད་ཀྱི་འཇོན་ཐང་། དབུ་ཁྲིད་ཀྱི་ཁོག་རྒྱ་ལ་བརྟེན་བྱས་ནས་བྱུང་བ་རེད། དེ་འདྲ་བྱེད་དུས་ད་རྒྱལ་རབས་རྒྱ་ནག་གི་ཨ་ནི་ཀྲེང་ཀའོ་དུས་རབས་དེ་ལ་ད་རྒྱ་ནག་ལ་གང་ལྟར་ཤེས་ཡོན་དང་འཇོན་ཐང་ཡོད་ཅིག་མི་རྒྱུན་མ་ཆད་པ་ད་གང་ལྟར་མང་པོ་ཞེ་པོ་ཅིག་གསོ་སྐྱོང་བྱས་པ་རེད། བྱུང་བ་རེད། དེ་རེད། དེ་ཡོང་དགོས་ཀྱི་རྒྱུ་མཚན་དེ་ཨ་ནི་དེ་འདྲ་གི་རྒྱལ་ཕྲན་བདུན་པོ་ཚང་མ་ལ་རྒྱ་ནག་དེ་རྩ་ཆེན་མོ་ཡིན། རྒྱ་ནག་དེ་གཅིག་གྱུར་བཟོ་གི་ཡིན་ལབ་གི་བསམ་བློ་ཡོད་པ་མ་ཟད་དེ་སྤོབས་པ་དེ་ཡོད་རེད། ངས་རྒྱ་ནག་གཅིག་གྱུར་བཟོ་ཐུབ་དགོས་ལབ་གི་སྤོབས་པ་ཅིག་ཡོད་རེད། དེའི་རྒྱུ་མཚན་གྱིས་རྒྱ་ནག་དེ་ཡག་པོ་བྱུང་བ་རེད། དེ་རེད། དེ་འདྲ་བྱས་བྱས་ནས་རྒྱ་ནག་གི་ཞན་ཆ་དེ་ཚོ་ཚང་མ་ག་ལེ་ག་ལེ་འགྱུར་བ་དང་མེད་པ་བཟོ་ཡ། ཨ་ནི་ལེགས་ཆ་དེ་ཚོ་དར་སྤེལ་བྱེད་ཡ། དེ་འདྲ་གི་ད་གང་ལྟར་བསམ་བློ་པ་དང་ཆབ་སྲིད་པ་དང་དམག་དོན་མཁས་ཅན་གྱི་དེ་འདྲ་གི་མི་སྣ་མང་པོ་ཅིག་བྱུང་ཡོད་རེད། དེ་འདྲའི་གི་བསམ་བློ་གུ་ཡངས་པོ་ཅིག་ཡོད་པའི་བཀའ་དྲིན་གྱིས་གྲུབ་མཐའ་མི་འདྲ་བའི་མཁས་པ་མང་པོ་བྱུང་བ་རེད། ད་ལྟ་བ་མི་འདྲ་བ་མང་པོ་གི་མི་སྣ་བསམ་བློ་བ་མང་པོ་དེ་འདྲ་བྱུང་དུས་ཙམ་པ་ལ་ཨ་ནི་རྦད་དེ་བསམ་བློ་བ་དེ་ཚོ་ནང་ལོགས་ལ་བགྲོ་གླེང་བྱེད་ཡ། བརྡར་ཤ་བཅད་ཡ། རྩོད་པ་རྒྱག་ཡ། དེ་འདྲ་བྱུང་དུས་ཙམ་པ་ལ་རྒྱ་ནག་གི་ད་ལྟ་དེ་གཏམ་དཔེ་དེ་ད་ལྟ་ཡང་ཁོང་ཚོས་བེད་སྤྱོད་བྱེད་དགོས་རེད་བ། མཁས་བརྒྱ་འགྲན་གླེང་གི་དུས་རབས། མཁས་པ་བརྒྱ་འགྲན་གཅིག་ལ་ཨ་ནི་བགྲོ་གླེང་བྱེད་ཡ་གི་དུས་རབས་ལབ་དགོས་རེད། ཁོང་ཚོ་མཁས་བརྒྱ་འགྲན་གླེང་གི་དུས་རབས་ལབ་དུས་ཙམ་པ་ལ་ད་དེ་འདྲ་གི་དུས་རབས་ཅིག་བྱུང་བ་རེད། དེ་འདྲ་བྱེད་དུས་ཀྲེང་ཀའོ་དུས་རབས་ལོ་100ཡས་མས་དེའི་ནང་ལོགས་ལ་གང་ལྟར་རྒྱ་ནག་གི་བསམ་བློ་དང་རིག་གཞུང་ལ་ཡར་རྒྱས་ཆེན་པོ་བྱུང་བ་ཡིན་ཟེར་ལབ་དགོས་རེད། ད་དེ་གང་ལྟར་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་གི་ད་དུས་ཚོད་ལ་ཨ་ནི་རྒྱ་ནག་དང་རྒྱ་གར་གྱི་ད་གནས་སྟངས་འདྲ་བོ་དེ་ངས་རོབ་ཙམ་ཞུ་དགོས་དེ་རེད། ད་དེ་ནི་འཛམ་གླིང་སྤྱི་ཡོངས་ལ་བསམ་བློ་གཏོང་ན་ནུབ་ཕྱོགས་ལ་ཚོ་ང་ཚོས་བསམ་བློ་གཏོང་བ་ཡིན་ན། གཉའ་ཁྲི་བཙན་པོ་བྱུང་བའི་གི་གཡས་གཡོན་དེ་བ་ལ་ད་འཛམ་བུ་གླིང་གི་ནང་ལོགས་ནས་གནའ་བོའི་དཔལ་ཡོན་དར་ས་གི་ལུང་པ་གལ་ཆེ་གྷི་རིས་རེད་བ། ད་གྷི་རིས་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན་དངོས་གནས་རྟོག་དཔྱོད་ཀྱི་བསམ་བློ། ད་རྟོག་དཔྱོད་ཀྱི་བསམ་བློ་ལབ་དུས་དབྱིན་ཇིའི་ནང་ལོགས་དེ་ལབ་དུས་rational thought་ལབ་དུས་དེ་ལབ་དུས་ད་རྡོག་རྡོག་རྒྱུ་མཚན་ལྡན་པའི་བསམ་བློ། རྒྱུ་མཚན་ལྡན་པའི་བསམ་བློ་གོང་འཕེལ་གཏོང་ཡ་ལ་ད། དེ་འདྲ་གི་རིག་པའི་གཞུང་ལུགས་དེ་རྨོངས་དད་མ་ཡིན་པ། ལྟ་བ་གཅིག་དེ་འདྲ་རེད་ལབ་དུས་མིག་བཙུམ་ནས་དེ་འདྲ་ཡིན་ཤག་བྱས་པ་མ་ཡིན་པ། ལྟ་བ་དེ་དེ་འདྲ་རེད་ལབ་དགོས་ན་རྒྱུ་མཚན་ག་རེ་ལ་བརྟེན་ནས་ལྟ་བ་དེ་དེ་འདྲ་རེད། དེའི་ཁུངས་ག་རེ་རེད། རྒྱུ་མཚན་ག་རེ་ཡོད་རེད། དེ་འདྲ་གི་རིག་པ་འདྲེན་ན་ད། བོད་པ་གཅིག་པུ་མ་རེད་བ། སྔོན་མ་འཛམ་བུ་གླིང་ལ་དཔལ་ཡོན་དར་དུས་ཆོས་ལུགས་ནས་གཙོས་པའི་ཚང་མ་རྨོངས་དད་བྱས་ནས་མང་པོ་དར་ཡོད་རེད་བ། ད་ག་ལེ་ག་ལེ་དུས་ཚོད་དེ་ལ་གྷི་རིས་ནང་ལོགས་ལ་བསམ་བློ་གཏོང་ནས་རྒྱུ་མཚན་གྱི་ཐོག་ནས་ནི་ལྟ་གྲུབ་གོང་འཕེལ་གཏོང་ཡ། ལྟ་གྲུབ་ག་འདྲ་ཅིག་ནས་བསམ་བློ་དང་རྒྱུ་མཚན་གྱི་ཐོག་ནས་ད་གང་ལྟར་ག་རེ་ལབ་དགོས་རེད། ད་རྩ་འཛིན་བྱས་ཀྱི་དུས་ཚོད་དེ་འདྲ་ཅིག་གྷི་རིས་ལ་བྱུང་བ་ད་ལྟ་རེད། དེ་དུས་དཔེར་ན་དེའི་དཔེ་མཚོན་འདྲ་བོ་དེ་དེ་རེད། ད་གྷི་རིས་ནང་ལོགས་ལ་སེམས་གཙོ་སྨྲ་བ། སེམས་གཙོ་སྨྲ་བའི་གི་ད་མཚན་ཉིད་རིང་ལུགས་པ་སྐད་གྲགས་ཆེན་པོ་ད་མཐའ་མ་དགོང་དག་ཁོ་རང་ཁྲིམས་ཆད་ཕོག་པ་རེད་བ། སོ་ཀྲ་ཏིས་ལབ་དེ་ད་ང་ཚོ་གོ་ཡོད་རེད་བ་དེ། ད་དཔེར་ན་ཁོ་རང་འདྲ་བོ་ཆ་བཞག་ན་ད་དུས་རབས་དེ་དང་འདྲ་བོ་གི་མི་ཅིག་རེད། དུས་རབས་དཔེ་ཐག་ཉེ་བོ་རེད། སྤྱི་ལོའི་སྔོན་གྱི་ད་དུས་རབས་བཞི་པ་དེ་ཡིན་ཡོད་རེད་བ། སྤྱི་ལོའི་སྔོན་གྱི་དུས་རབས་བཞི་པ་ལབ་དུས། དཔེར་ན་ཆ་བཞག་ན་469ནས་ད་399ལབ་གི་འདུག་བ། ཁོ་རང་གི་དུས་ཚོད་དེ། ད་དེའི་སྐབས་ལ་དེ་འདྲ་གི་ད་གང་ལྟར་གྷི་རིས་གི་བསམ་བློ་བ་སོ་ཀྲ་ཏིས་ལབ་དེ་དེ་དུས་བྱུང་བ་རེད། ད་དེ་དང་གཉའ་ཁྲི་བཙན་པོ་གཉིས་དུས་ཚོད་གཅིག་པ་ལ་དུས་རབས་གཅིག་པ་ལ་བྱུང་བ་མ་ཟད་ཁོང་གཉིས་ལ་མཐུན་པའི་ཆ་ཡོད་འདུག་བ། ཁོང་གཉིས་ཀྱི་ལོ་རྒྱུས་ལ་བལྟས་པ་ན། གཉའ་ཁྲི་བཙན་པོ་ལབ་དེ་ཁ་སང་ང་ཚོ་དང་པོ་བཤད་དུས་ཙམ་པ་ལ་ཁོ་མི་གི་རྦད་དེ་བཙན་པོ་ལ་ཁོ་གི་ཁ་གཏད་བཅག་མཁན་གྱི་མི་ཅིག་རེད་འདུག་བ། བཙན་པོ་གི་ཉམ་ཆུང་ལ་ཐུབ་ཚོད་གཏོང་ན་ཉམ་ཆུང་གི་རྒྱབ་ལ་བདེན་པའི་རྒྱབ་ལངས་བྱེད་མཁན་གྱི་མི་ཅིག་རེད་འདུག་བ། རྨོངས་དད་བྱས་ན་རྨོངས་དད་ལ་མགོ་མི་སྒུར་བར་རྒྱུ་མཚན་ཤེས་དགོས་མཁན་ཅིག་རེད་འདུག་བ། གཉའ་ཁྲི་བཙན་པོ་ལབ་དེ་ཆུང་ཆུང་སྐབས་ལ་ཐེ་རང་ལབ་དགོས་རྒྱུ་མཚན་དེ་ཁ་སང་ང་ཚོས་ཤེས་ཚར་བ། དེ་ནང་བཞིན་ད་ལྟ་སོ་ཀྲ་ཏིས་ལབ་དེ་དེ་ག་རང་རེད། རྒྱུ་མཚན་མེད་རྒྱུ་གི་ལྟ་གྲུབ་དང་རྒྱུ་མཚན་མེད་རྒྱུ་གི་དབང་སྒྱུར་ལ་ངོ་ལོག་རྒྱག་མཁན་གྱི་མི་ཅིག་རྒྱུ་མཚན་དང་དྲང་བདེན་རྗེས་ལ་འགྲོ་བའི་རྒྱུ་མཚན་གྱིས་ཨ་ནི་ཁོ་ལ་རྒྱལ་པོ་གི་ཁྲིམས་ཆད་ཕོག་པ་རེད་བ། མཐའ་མ་དེ། ད་དེ་འདྲ་ཅིག་རེད། དེ་ནང་བཞིན་གཉའ་ཁྲི་བཙན་པོ་དེ་ཡང་སྐབས་དེ་དུས་ཀྱི་དབང་ཤུགས་ཅན་དང་ཨ་ནི་ཆོས་ལུགས་མི་སྣ་དེ་ཚོ་གིས་རྨོངས་དད་དང་གཉའ་གནོན་ལ་ངོ་རྒོལ་བྱས་ནས་གཉའ་ཁྲི་བཙན་པོ་དེ་ཀོང་པོ་གི་ཡུལ་ལ་བསྡད་མ་ཐུབ་པ་བྱས་བྱས་ནས་ཁོ་བྲོས་འགྲོ་དགོས་ཡ་གི་གནས་སྟངས་བར་དུ་ཆགས་པ་རེད་བ། དེ་བྱེད་དུས་ད་སོ་ཀྲ་ཏིས་ལགས་དང་ཨ་ནི་གཉའ་ཁྲི་བཙན་པོ་ཆུང་ཆུང་སྐབས་ཀྱི་ད་བསམ་བློ་དང་ཀུན་སྤྱོད་དང་བློ་སྤོབས་དང་རྣམ་དཔྱོད་དེ་ཚོ་ལ་ད་མཚུངས་པའི་ཆ་འདུག་དེ་ལ་སྐོར་ད། དེ་རེད་དེ་རེད། ད་དེ་ནས་ང་ཚོ་གི་འཛམ་བུ་གླིང་གི་གནའ་རབས་ཀྱི་དཔལ་ཡོན་བཤད་པའི་སྐབས་ད་ད་གིན་གོང་དུ་བཤད་པ་ནང་བཞིན་གྷི་རིས་དེ་གལ་ཆེ་ཅིག་བརྩི་དུས་གྷི་རིས་ཀྱི་ནང་ལོགས་ལ་བསམ་བློ་སྐད་གྲགས་ཆེ་ཅིག་ཨེ་རི་སི་ཊོ་ཊལ་ལབ་དེ་རེད་བ། ཨེ་རི་སི་ཊོ་ཊལ་ལབ་དེ་ད་དུས་རབས་འདྲ་བོ་ལ་སླེབས་ཡོད་རེད། ཁོ་སྤྱི་ལོའི་སྔོན་གྱི་ལོ་384ནས་322བར་ལ་བྱུང་བ་ཨེ་རི་སི་ཊོ་ཊལ་ལབ་དེ། ད་ཁོ་རང་གི་སློབ་མ། ཨེ་རི་སི་ཊོ་ཊལ་གྱི་སློབ་མ་དེ་ད་ང་ཚོ་འཛམ་བུ་གླིང་གི་དམག་དོན་གྱི་ལོ་རྒྱུས་ནང་ལོགས་ལ་ད་མི་སྣ་གལ་ཆེ་ཤོས། དཔའ་བོ་གི་ལོ་རྒྱུས་བཤད་དུས་ད་མིག་དཔེ་ལྟ་ས་གི་དཔའ་བོ་དེ་ད་ང་ཚོ་ཨེ་ལེག་ཛན་ཌར་ལབ་ཀྱི་དཔའ་བོ་དེ་རེད་བ། དངོས་གནས་ཨེ་ལེག་ཛན་ཌར་ལབ་དེ་སྤྱིར་བཏང་མེ་སི་ཌོ་ནི་ཡ་གི་རྒྱལ་པོ་ཅིག་རྒྱལ་སྲས་རེད་ཁོ་རང་། དེ་བྱེད་དུས་ད་ཨེ་ལེག་ཛན་ཌར་དེ་གཉའ་ཁྲི་བཙན་པོ་དང་ཡང་དུས་རབས་འདྲ་བོ་ལ་སླེབས་ཡོད་རེད་བ། ཁོ་ད་གིན་ཨེ་རི་སི་ཊོ་ཊལ་ལབ་དེ་གཉའ་ཁྲི་བཙན་པོ་དང་དུས་རབས་གཅིག་པ་ཡིན་ན། ཨེ་ལེག་ཛན་ཌར་དེ་གཉའ་ཁྲི་བཙན་པོ་དང་དུས་རབས་གཅིག་པ་ཡིན་དགོས་རེད། ག་རེ་བྱེད་ལབ་ན། ཨེ་ལེག་ཛན་ཌར་གྱི་སློབ་དཔོན་དེ་རྒན་ལགས་དེ་ཨེ་རི་སི་ཊོ་ཊལ་ལབ་དེ་རེད་བ། དེ་བྱས་དུས་ད་མེ་སི་ཌོ་ནི་ཡ་གི་རྒྱལ་སྲས་ཨེ་ལེག་ཛན་ཌར་ལབ་ཡ་དེ་ཡང་གང་ལྟར་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་དང་ཨ་ནི་དུས་རབས་གཅིག་པ་ཡང་མིན་ན་དུས་ཚོད་ཉེ་བོ་ལ་བྱུང་ཡོད་རེད། ད་དེ་ང་ཚོ་གི་ཁ་སང་རོབ་ཙམ་ཤེས་རེད། གནའ་རབས་དཔལ་ཡོན་བཤད་པའི་སྐབས་ལ་ཨེ་ལེག་ཛན་ཌར་གྱིས་རྒྱ་གར་བར་དུ་དབང་སྒྱུར་བྱེད་ཀྱི་ནི་གང་ལྟར་རྒྱ་གར་ལ་གང་ལ་གང་བསྡད་ཡོད་རེད་བ། ཁོ་རང་གི་ཤར་ནུབ་མང་པོ་ལ་དབང་སྒྱུར་བྱས་ནས་ད་དུས་རབས་དེའི་ནང་དངོས་གནས་འགྲན་ཟླ་མེད་པའི་དཔའ་བོ་ཅིག་བྱུང་བ་རེད་བ། དེ་བྱས་དུས་ད་གཉའ་ཁྲི་བཙན་པོ་དང་ཨེ་ལེག་ཛན་ཌར་གཉིས་དུས་རབས་ཉེ་བའམ་དུས་རབས་གཅིག་པ་ལ་བྱུང་བ་མ་ཟད། ཨ་ནི་ཨེ་ལེག་ཛན་ཌར་དང་གཉའ་ཁྲི་བཙན་པོ་གཉིས་བར་ལ་ད་མཚུངས་པའི་ཆ་མང་པོ་ཡོད་རེད། དེ་རེད་ད། མཚུངས་པའི་ཆ་མང་པོ་ཡོད་རེད་ལབ་དགོས་ཀྱི་རྒྱུ་མཚན་དེ་ག་རེ་བྱས་རེད་ལབ་ན། ཨེ་ལེག་ཛན་ཌར་ལབ་ཡ་དེ་དམག་དཔོན་སྐད་གྲགས་ཆེན་པོ་ཅིག་ཡིན་པ་མ་ཟད། ཨེ་ལེག་ཛན་ཌར་ལབ་ཡ་དེ་སྲིད་དོན་པ་སྐད་གྲགས་ཆེན་པོ་ཅིག་བརྩི་དགོས་རེད་འཛམ་བུ་གླིང་གི། སྲིད་དོན་པ་སྐད་གྲགས་ཆེན་པོ་ཅིག་བརྩི་དགོས་ཀྱི་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ཨེ་ལེག་ཛན་ཌར་ལོ་ཆུང་ཆུང་གི་སྐབས་ལ་ཁོ་རང་གི་པཱ་ལགས་མི་གཞན་དག་གིས་ལྐོག་གསོད་གཏོང་བ་རེད་བ། ཁོ་རང་གི་ཨེ་ལེག་ཛན་ཌར་གྱི་སྤུན་ཀྱག་བུ་མོ་གཉེན་སྒྲིག་བྱེད་པའི་དུས་ཚོད་ལ། ཨེ་ལེག་ཛན་ཌར་གྱི་པཱ་ལགས་དུས་ཚོད་དེ་ག་རང་མི་གཞན་དག་གིས་ལྐོག་གསོད་གཏོང་དུས། ལྐོག་གསོད་གཏོང་བའི་སྐབས་ལ་ཨེ་ལེག་ཛན་ཌར་གྱི་པཱ་ལགས་ལྐོག་གསོད་གཏོང་དུས་ཨེ་ལེག་ཛན་ཌར་དཔེ་མི་སྲིད་ལོ་ཆུང་ཆུང་རེད་བ། སྤུ་ད་རྦད་དེ་ལོ་ཆུང་ཆུང་ཅིག་རེད་བ། ལོ་ཆུང་ཆུང་ཅིག་ཡིན་མིན་ལ་མ་ལྟོས་པའི་གང་ལྟར་ལོ་ཆུང་ཆུང་དེ་གིས་ཨེ་ལེག་ཛན་ཌར་གྱི་པཱ་ལགས་གྲོངས་པ་དང་ལམ་སང་རྒྱལ་པོ་གི་རྒྱལ་སྲིད་སྐྱོང་བྱས་ནས་ཁོ་རང་གི་པཱ་ལགས་བསད་མཁན་གྱི་དགྲ་ཤ་ཆ་ཚང་བླངས་བྱས་ནས་གང་ལྟར་ཨེ་ལེག་ཛན་ཌར་ལབ་ཡ་དེ་གིས་ད་ནུབ་ཕྱོགས་ནས་ཤར་ཕྱོགས་བར་ལ་དབང་སྒྱུར་བྱེད་བྱས་ནས་དེ་འདྲ་གི་སྐད་གྲགས་ཆེན་པོ་ཆགས་ཡ་གི་གདོང་དེ་ང་ཚོ་ཁ་སང་ཤེས་ཚར་བ། ཨེ་ལེག་ཛན་ཌར་གྱིས་དེ་འདྲ་བྱེད་ཐུབ་པ་དེ་ཁོའི་དཔའ་བློ་ཁོག་གཅིག་པུ་རེད་པས་ཟེར་ན་མ་རེད། དཔའ་བློ་ཁོག་དང་མཉམ་དུ་ཁོ་ལ་ག་རེ་ཡོད་ཟེར་ན་སྲིད་དོན་གྱི་དངོས་གནས་ཀྱི་ལྟ་བ་དང་འཇོན་ཐང་ཁོ་ལ་ཡོད་རེད། ཁ་སང་ང་ཚོས་ཤེས་ཡོད་རེད། ཨེ་ལེག་ཛན་ཌར་གྱིས་དངོས་གནས་ཀྱི་ལུང་པ་གཅིག་ནས་གཅིག་ཟ་དུས་ཙམ་པ་ལ་ལུང་པ་དེ་ཟ་ཡ་གཅིག་པུ་མ་ཡིན་པ་ལུང་པ་དེ་ཡར་རྒྱས་གཏོང་ཡ་གི་བསམ་བློ། འཛུགས་སྐྲུན་བྱེད་ཡ་གི་བསམ་བློ། ལུང་པ་དེ་གི་མི་སེར་ལ་བྱམས་སྐྱོང་བྱེད་ཡ་གི་བསམ་བློ་དེ་འདྲ་བྱེད་ཀྱི་ནི་ཁོ་གི་ལུང་པ་དེ་དབང་སྒྱུར་བྱེད། བཙན་འཛུལ་བྱེད་པ་མ་ཟད་ཁོ་གི་དབང་སྒྱུར་དེ་རྒྱུན་རིང་པོ་གནས་ཐུབ་ཡ་གི་རྒྱུ་མཚན་དེ་ཚོ་ཁ་སང་ང་ཚོས་ཤེས་ཚར་བ། དེ་ནང་བཞིན་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་དེ་དང་པོ་མང་ཉག་ཨུ་བེ་ར་ལབ་དུས་ཙམ་པ་ཀོང་པོ་ནས་ཕུད་ཡོང་རྒྱུ་གི་སྤུ་གུ་ལོ་ཆུང་ཆུང་ཅིག་སོ་སོ་སྐྱེ་ས་འཚར་ས་གི་ལུང་པ་དེ་ལ་བསྡད་མ་ཐུབ་ནས་ཕུད་ཡོང་མཁན་གྱི་སྤུ་གུ་ཆུང་ཆུང་ཅིག་རེད་བ། སྤུ་གུ་ཆུང་ཆུང་དཔེ་མི་སྲིད་པའི་སྤུ་གུ་ཆུང་ཆུང་ཅིག་བོད་ཀྱི་རྒྱལ་པོ་ལབ་ན་འདྲ་གང་ལྟར་བོད་ཀྱི་རྒྱལ་པོ་དང་པོ་ཆགས་ཐུབ་ཡ་གི་རྒྱུ་མཚན་དེ་ག་རེ་ཅིག་ལབ་ན་ཁོ་གི་དཔའ་བློ་ཁོག་གཅིག་པུ་མ་རེད་བ། ཁོ་ཁོ་རང་ལ་སྲིད་དོན་གྱི་ཐབས་ཇུས་མཁས་པ་ཅིག་ཡོད་པའི་རྒྱུ་མཚན་གྱིས་དྲང་བདེན་གྱི་ལྟ་བ་ཅིག་ཡོད་པའི་རྒྱུ་མཚན་གྱིས་ད་གང་ལྟར་ཁོ་རང་གི་མི་དཀྱུས་མ་དེ་ག་ཡོར་ཤུར་ཡོར་གྱི་མི་ཅིག་གིས་ལུང་པ་ཅིག་གི་རྒྱལ་པོ་བྱེད་ཐུབ་ཀྱི་གནས་སྟངས་ཆགས་ཡ་དེ། ད་གང་ལྟར་ཨེ་ལེག་ཛན་ཌར་དང་གཉའ་ཁྲི་བཙན་པོ་གཉིས་ཀྱི་དཔའ་བློ་ཁོག་གཅིག་པུ་མ་ཡིན་པ་ཨ་ནི་དམག་དོན་དང་དམག་ཇུས་དང་ཨ་ནི་སྲིད་དོན་དང་སྲིད་དོན་རིག་པ་གི་གང་ལྟར་ཨ་ནི་འཛིན་སྐྱོང་གི་ཐོག་ལ་ད་གཉིས་ཀ་མཁས་པ་ཞེ་པོ་ཅིག་འཇོན་པོ་ཞེ་པོ་ཅིག་ཡིན་པ་དེ་མཚུངས་པའི་ཆ་རེད། ད་དེ་བཤད་དགོས་རེད། ད་དེ་ཚོ་ཚང་མ་ག་ལབ་དགོས་རེད། ད་འཛམ་བུ་གླིང་གི་རྒྱལ་རབས་དང་ད་མཐུད་རྒྱག་པ་འདྲ་བོ་རེད། ད་སྟོང་ཆ་མ་ལྷག་པ་འདྲ་བོ་ཅིག་ད་ཤེས་དགོས་ན་མང་པོ་བཤད་འདུག་བ། དེ་ཅི་རེད། དེ་བྱས་དུས་ད་མར་སྡོམ་བརྒྱབ་ནས་ཞུས་བཞག་ན་གཉའ་ཁྲི་བཙན་པོ་དེ་མར་སྡོམ་བརྒྱབ་ནས་ཞུས་ན་ད་གང་ལྟར་དེ་རེད། ཁ་སང་ང་ཚོས་བཤད་ཡ་དེ་དེ་རེད། གཉའ་ཁྲི་བཙན་པོ་གི་པ་ཕ་དེ་ལ་ཡབ་ཁྲི་བདུན་ཚིགས་ལབ་གི་ཡོད་རེད། ཁ་སང་དེ་རེད། ཡུམ་དེ་ལ་བྱ་མོ་བཙུན་ལབ་གི་ཡོད་རེད། དེ་རེད། ད་འཁྲུངས་ས་དེ་ཨ་ནི་ཀོང་པོ་སྤོ་བོའི་ཡུལ་ལ་རེད། ཁ་སང་ང་ཚོས་ཤེས་སོང་ཨ། ཨ་ནི་གཉའ་ཁྲི་བཙན་པོ་ཆུང་ཆུང་གི་མཚན་དེ་ལ་གཉའ་ཁྲི་བཙན་པོ་ལབ་གི་ཡོད་མ་རེད། ག་རེ་ཞུ་དགོས་རེད་ཟེར་ན་ཐེ་རང་མང་ཉག་ཨུ་བེ་ར་ལབ་གི་ཡོད་རེད། ད་ཐེ་རང་ལབ་དུས་ཙམ་པ་ད་ངས་ཁ་སང་རྒྱུ་མཚན་ཤེས་ཟེར་ཁོ་མི་དེ་གྱོང་པོ་ཞེ་པོ་བྱས་པའི་རྒྱུ་མཚན་གྱི་དེ་རྟགས་རེད། དེ་རེད། ད་དེ་ནི་གཉའ་ཁྲི་བཙན་པོ་གལ་ཆེ་ཤོས་དེ་གཉའ་ཁྲི་བཙན་པོ་ག་དུས་བྱུང་བ་རེད་ལབ་ཡ་གི་ལོ་དེ་ལ་ད་ང་ཚོ་ཁ་སང་བཤད་པའི་སྐབས་ལ་བཞེད་པ་མི་མཐུན་པ་བརྒྱད་དགུ་ཞིག་ཡོད་རེད། ད་འདོད་པ་མི་འདྲ་བ། ད་དེའི་ནང་ནས་གལ་ཆེ་གཉིས་དེ། སྤྱི་ལོའི་སྔོན་གྱི་ལོ་417་ལ་བྱུང་རེད་ལབ་དེ་རིགས་གཅིག་རེད། ད་ཁ་སང་ང་ཚོས་དེ་ལ་རྩ་འཛིན་བྱས་ཡོད་རེད། ད་དེ་སུམ་པ་ཡེ་ཤེས་མཁན་པོ་གི་སུམ་པ་ཡེ་ཤེས་དཔལ་འབྱོར་གྱི་ལུགས་རེད། ད་སུམ་པ་གི་ལུགས། ད་དེའི་ལུགས་ཀྱི་དབང་དུ་བྱས་ན་སུམ་པ་ཡེ་ཤེས་དཔལ་འབྱོར་གྱི་ལུགས་ལ་བྱས་པ་ཡིན་ན་གཉའ་ཁྲི་བཙན་པོ་དེ་སྤྱི་ལོའི་སྔོན་གྱི་ལོ་417་ལ་བྱུང་བ་རེད། དེ་རེད། ད་ནི་ལུགས་གཞན་པ་སྐད་གྲགས་ཆེ་ར་བ་དེ་ཕུག་ལུགས་ལབ་ཡ་དེ་རེད། ད་ཕུག་ལུགས་ལ་དབང་དུ་བྱས་པ་ཡིན་ན། ཨ་ནི་གཉའ་ཁྲི་བཙན་པོ་དེ་སྤྱི་ལོའི་སྔོན་གྱི་ལོ་127་ལ་བྱུང་བ་རེད། ད་དེ་རེད། ད་ཕུག་ལུགས་དེ་ད་ལྟ་གོང་ལ་ལུགས་བརྒྱད་དགུ་ཅིག་བཤད་པ་དེའི་ནང་ནས་སྐད་གྲགས་ཆེ་གཉིས་ཀྱི་ནང་ལོགས་ནས་ད་ཕུག་ལུགས་དེ་ཁྱབ་ཆེ་ཤོས་འདྲ་བོ་ཅིག་རེད། ད་ཡོངས་གྲགས་ཚ་ཤོས་འདྲ་བོ་ཅིག་ཡོངས་གྲགས་ཚ་ཤོས་ཆགས་འགྲོ་བའི་རྒྱུ་མཚན་དེ་ག་རེ་ལབ་ན། ད་ལྟ་ང་ཚོ་བོད་རྒྱལ་ལོ་ལབ་ཡ་ཅིག་བརྩི་བསྡད་ཀྱི་ཡོད་རེད་བ། ལོ་གསར་བརྩི་དུས་ཙམ་པ་ང་ཚོ་བོད་རྒྱལ་ལོ་གཅིག་མི་གཅིག་ལབ་ཀྱི་འདུག་བ། ད་ད་ལྟ་འདྲ་བོ་ཆ་བཞག་ན་2018་རེད་བ། སྤྱི་ལོའི་དབང་དུ་བྱས་ན་2018་རེད་བ། བོད་རྒྱལ་ལོ་གི་དབང་དུ་བྱས་ན་བོད་རྒྱལ་ལོ་2145་ལབ་ཀྱི་ཡོད་རེད་བ། ད་ལྟ་ང་ཚོ་2018་དེ་རེད། ད་དེ་བརྩི་ཡ་དེ་ག་རེ་ལ་བརྟེན་ནས་བྱུང་བ་རེད་ལབ་ན། ད་ལྟ་དེ་རེད། ད་ཕུག་ལུགས་ལ་དབང་དུ་བྱས་ན་གཉའ་ཁྲི་བཙན་པོ་སྤྱི་ལོའི་སྔོན་གྱི་ལོ་127་ལ་བྱུང་བ་དེ་ལ་གཞི་བཞག་ནས། ད་ལྟ་ང་ཚོའི་ལོ་གསར་དེ་ཚོ་ལ་བོད་རྒྱལ་ལོ་2145་ལབ་ཡ་དེ་ག་རེ་ལ་གཞི་བཞག་ནས་བྱུང་བ་ལབ་ན། ཕུག་ལུགས་ལ་གཞི་བཞག་ནས་ཨ་ནི་བྱུང་བ་རེད། དེ་རེད། འོ་ཡ། ད་དེ་རེད་བཞག་ད་དེའི་འབྲེལ་བ་བྱེད། ད་དེ་ནི་གཉིས་པ་དེ་རེད། ད་བོད་ཀྱི་རྒྱལ་རབས་43་གི་ནང་ལོགས་ནས་ཨ་ནི་ད་བོད་ཀྱི་རྒྱལ་པོ་གཉིས་པ་དེ་མུ་ཁྲི་བཙན་པོ། མུ་ཁྲི་བཙན་པོ་ལབ་དགོས་རེད། མུ་ཁྲི་བཙན་པོ་ལབ་དགོས་རེད། ད་དེ་རེད། ད་བོད་ཀྱི་རྒྱལ་པོ་མུ་ཁྲི་བཙན་པོ་ཡང་མིན་ན་མུ་ཁྲི་བཙན་པོ་དེ་གི་ད་པ་ཕ་དེ་ང་ཚོས་ཤེས་མ་དགོས་ཀྱི་གཉའ་ཁྲི་བཙན་པོ་རེད་བ། ཁོ་ཡབ་བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་དང་ཁོ་རང་གི་ཨ་མ་དེ་གི་མཚན་ལ་གནམ་མུ་མུག་ཡང་མིན་ན་གནམ་མུ་ཡུག་ལབ་འདུག་ད་དེ་རེད། དེ་གཉིས་ཀྱི་སྲས་ལ་ཨ་ནི་ད་མུ་ཁྲི་བཙན་པོ་འཁྲུངས་པ་རེད། ད་ཁ་སང་བོད་ཀྱི་རྒྱལ་པོ་སྔོན་མ་དེ་ཚོ་ལ་སྲོང་བཙན་ག་རེ་ལབ་དགོས་རེད། གཉའ་ཁྲི་བཙན་པོ་ནས་མར་བརྩིས་ནས་བོད་ཀྱི་རྒྱལ་པོ་དེ་ཚོ་ལ་སྐུ་གཤེན་ལབ་ཡ་ཅིག་འདུག་བ། སྐུ་གཤེན་ལབ་དུས་ཙམ་པ་ལ་བོན་པོ་གི་ད་དབུ་བླ་གི་བཟོ་འདྲ་བོ། སྐུ་གཤེན་ལབ་དུས་ཙམ་པ་རེད་ཡ། ད་བོན་པོ་གི་བླ་མ་རེད། བོན་པོ་གི་བླ་མ་དང་རྒྱལ་པོ་གི་དབུ་བླ་བཟོ་འདྲ་བོ་དེ་སྐུ་གཤེན་རེད་བ། དེ་བྱེད་དུས་ད་མུ་ཁྲི་བཙན་པོ་གི་སྐུ་གཤེན་དེ་སྐྱོ་བོ་ལན་ཚ་ལབ་ཡ་གི་བྱས་པ་རེད། དེ་རེད་ད། ད་བོན་པོ་གི་ལོ་རྒྱུས་བཤད་པའི་སྐབས་ལ་བོན་པོ་ཁོ་རང་གི་གནམ་གཤིས་དར་རྒྱས་གསར་འདྲེན་ནང་ལོགས་ལ་ནང་བཞིན་བཤད་པ་ཡིན་ན། ད་མུ་ཁྲི་བཙན་པོ་དེ་གང་ལྟར་རྒྱལ་པོ་གཅིག་པུ་མ་ཡིན་པ་ད་ཞེ་པོ་ཅིག་གི་ཉམས་ལེན་པ་ཅིག་བོན་པོ་གི་མཁས་པ་ཅིག་བོན་པོ་གི་ཉམས་ལེན་པ་ཅིག་རེད་ཟེར་བཤད་དགོས་རེད་བ། བོན་པོ་ལ་ཞེ་པོ་ཅིག་ད་གང་ལྟར་བོན་པོ་གི་ཆོས་ལ་དད་པ་དང་ནི་དག་སྣང་ཤུགས་ཆེན་པོ་ཡོད་ནི། དེ་བྱེད་དུས་ཙམ་པ་ལ་མུ་ཁྲི་བཙན་པོ་གི་དུས་ལ་ཞང་ཞུང་ནི་ད་དེ་དུས་བོད་དང་ཞང་ཞུང་ལབ་ཀྱི་ནི་ད་ཐ་སྙད་དེ་ལོགས་ཀ་ཡོད་པའི་རྒྱུ་མཚན་གྱིས། ཨ་ནི་མུ་ཁྲི་བཙན་པོ་གིས་ཞང་ཞུང་ནས་མཁས་པ་ཆེན་པོ་108་ཨ་ནི་བོད་ལ་ཚུར་ཞང་ཞུང་ནས་གདན་འདྲེན་ཞུས་པ་རེད། ཡོང་མི་འདུག་བྱུང་བ་རེད། ད་དེ་ཤེས་དགོས་རེད། དེ་བྱས་དུས་ད་ཞང་ཞུང་ནས་ཁོ་རང་གི་མུ་ཁྲི་བཙན་པོའི་སྐབས་ལ་མཁས་པ་108་གདན་འདྲེན་ཞུས་ནས། ཨ་ནི་བོད་ལ་ད་དེ་ཚོ་གི་བཞུགས་ས་ཡང་མིན་ན་དེ་ཚོ་གི་བོན་པོ་གི་བསྟན་པ་སྤེལ་ས་ད་དགོན་པ་གི་བཟོ་འདྲ་བོ་དེ་འདྲའི་45། 45། 45་ལ་45་ལབ་དགོས་རེད་བ། དེ་འདྲའི་བཙུགས་རེད། ད་དགོན་པ་བོན་པོ་གི་དགོན་པ་དེ་འདྲའི་45་བཙུགས་རེད། ད་དེ་ནས་ཁོ་རང་གི་ལྟ་བ་དང་ཐེག་པ་དང་ཨ་ནི་སྤྱོད་པ་བླ་ན་མེད་པའི་བོན་དང་འབྲས་བུ་བླ་ན་མེད་པའི་བོན་དང་། དོན་དམ་བླ་ན་མེད་པའི་བོན་ཟེར་ལབ་དགོས། ད་དེ་ཚོ་རྦད་དེ་དར་སྤེལ་བྱས་པ་རེད་ཁོ་རང་སྐབས་ལ། དེ་བྱེད་དུས་ད་བོན་གྱི་གང་ལྟར་ལྟ་སྤྱོད་དང་ཨ་ནི་ལྟ་གྲུབ་དང་དེ་འདྲ་གི་ཐོག་ལ་ཁོ་རང་གི་བྱས་རྗེས་ཞེ་པོ་བཞག་ཡོད་རེད་མུ་ཁྲི་བཙན་པོ་སྐབས་ལ། དེ་རེད་ད། ད་དེ་ནས་ཁ་སང་ང་ཚོ་གི་གཉའ་ཁྲི་བཙན་པོ་ནས་བོད་ཀྱི་ད་གང་ལྟར་བཙན་པོ་གི་གོང་མ་དེ་ཚོ་གི་སྐབས་ལ་ཨ་ནི་བོན་པོ་གི་སྐུ་གཤེན་དེ་ཚོ་ལ་ཞེ་པོ་ཅིག་གི་ད་ཆེ་མཐོང་དང་ཐོབ་གོ་ས་ཞེ་པོ་སྤྲད་ཡོད་རེད། ཁ་སང་ང་ཚོས་འགྲེལ་བཤད་རྒྱག་པ་ནང་བཞིན་མུ་ཁྲི་བཙན་པོ་གི་སྐབས་ལ་དེའི་ཐོབ་དང་ད་གོ་ས་དེ་ཚོ་ཨ་ནི་སྐུ་གཤེན་བོན་པོ་དེ་ཚོ་ལ་ཞེ་པོ་ཅིག་གི་ཐོབ་གོ་ས་ཆེན་པོ་སྤྲད་ཡོད་རེད། དེ་རེད་ད། ད་དེ་ནི་མུ་ཁྲི་བཙན་པོ་ཁོ་རང་གིས་དེ་འདྲ་གི་བོན་པོ་གི་ད་མཁས་པ་དེ་ཚོ་ཞང་ཞུང་གི་ཡུལ་ནས་ཚུར་གདན་འདྲེན་ཞུ་བ་གཅིག་པུ་མ་ཡིན་པ། ཨ་ནི་ཁོ་རང་གིས་རྦད་དེ་བོན་པོ་གི་ད་ག་ལབ་དགོས་རེད། བླ་མ་དང་མཁས་པ་དེ་ཚོ་གི་མདུན་ནས་དབང་ཞེ་པོ་ཞུས་རེད། དབང་ཞེ་པོ་ཞུས་ནས་ད་ཁོ་རང་རྦད་དེ་ཀོང་པོ་གི་ད་ས་ཆ་ལྷ་རི་བྱང་རྡོ་ལབ་ཡ་དེ་ལ་ཁོ་རང་གི་ད་མཚམས་ལ་བསྡད་རེད། རྦད་དེ་རྒྱུན་རིང་པོ། ཨ་ནི་མུ་ཁྲི་བཙན་པོ་ལ་དེ་མཚམས་བསྡད་ཀྱི་ད་ཁོ་རང་གི་མཚམས་བསྡད་པའི་གི་རྟགས་འདྲ་བོ་དེ་ལ་ད་རྦད་དེ་གྲུབ་རྟགས། ང་ཚོ་གི་དེང་སང་ན་ད་རྫུ་འཕྲུལ་བསྟན་ལབ་དགོས་རེད་བ། དེ་འདྲ་གི་ད་རྫུ་འཕྲུལ་ཞེ་པོ་བསྟན་ཐུབ་ཡ་གི་དེ་འདྲ་གི་ད་ཉམས་ལེན་པ་ཆེན་པོ་ཅིག་བྱུང་བ་རེད། དེ་འདྲ་བྱས་དུས་གཉའ་ཁྲི་བཙན་པོ་དེ་ད་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་རྒྱལ་པོ་གཅིག་པུ་མ་ཡིན་པ་རྒྱལ་པོ་ཡང་རེད་ལ་བླ་མ་ཡང་རེད་ཟེར་ལབ་དགོས་རེད་ད། དེ་བྱས་དུས་ཨ་ནི་བོན་པོ་ཁོ་རང་གི་ག་ལབ་དགོས། མུ་ཁྲི་བཙན་པོ་ཡན་ཆོད་དེ་ལ་གོང་མ་ཆེ་རབས་ལབ་ནས་ད་སྤྱི་དཔོན་གྱི་བླ་མ་བརྒྱུད་པ་ལབ་ཡ་ཅིག་ད་དེ་འདྲ་ཅིག་ཟེར་གྱི་འདུག་དེ་དང་འབྲེལ་བ་ཡོད་རྒྱུ་ཅིག་ཟེར་གྱི་འདུག་ཁོ་རང་། དེ་འདྲ་བྱས་བྱས་ནས་ད་ད་གིན་ངས་བཤད་པ་ནང་བཞིན་གཉའ་ཁྲི་བཙན་པོ་གི་སྲས་མུ་ཁྲི་བཙན་པོ་དེ་ལ་ཁོ་རང་ལ་མཚན་མ་འདྲ་བ་ད་ཁ་ཤས་ཀྱིས་མུ་ཁྲི་བཙན་པོ་ཁ་ཤས་ཀྱིས་མུག་ཁྲི་བཙན་པོ་ལབ་གི་ཡོད་རེད་ཞུས་རེད་བ། ད་དེ་ལབ་དགོས་ཀྱི་རྒྱུ་མཚན་དེ་ག་རེ་བྱས་ནས་ལབ་ན་མཚན་མ་འདྲ་བ་ཆགས་དགོས་ཀྱི་རྒྱུ་མཚན་གྱི་ཁོ་རང་གི་མ་ཡུམ་ཁོ་རང་གི་ཨ་མ་གི་མཚན་དེ་ལ་མ་འདྲ་བ་ད་མང་པོ་ཡོད་རེད། ཁ་ཤས་ཀྱིས་ལབ་ན་གནམ་བཟའ་མུག་མུག་ལབ་ཡ་དང་གནམ་མུག་ཡུག་ལབ་ཡ་དང་གནམ་མུག་མུག་ལབ་ཡ་དང་ད་དེ་འདྲ་གི་ཨ་མ་གི་མཚན་དེ་ལ་མ་འདྲ་བ་ཡོད་པའི་རྒྱུ་མཚན་གྱིས་ནི་ཁོ་རང་གི་ཨ་ནི་མཚན་དེ་ལ་མ་འདྲ་བ་ཆགས་རེད། ད་དེ་རེད། ད་མུ་ཁྲི་བཙན་པོ་དེ་ག་དུས་བྱུང་བ་རེད། ལོ་དེ་ད་ཏག་ཏག་ཅིག་བཤད་ཡ་ཡོད། ད་ལྟ་བར་དུ་ཡིག་ཆ་ངས་མཐོང་མ་སོང་རོ། ད་ལྟ་དཔེར་ན་གཉའ་ཁྲི་བཙན་པོ་དེ་དེ་དུས་བྱུང་རེད་ལབ་ཡ་ཚོད་དཔག་བྱས་ཀྱི་འདུག་ད་དེ་འདྲ་ཅིག་མུ་ཁྲི་བཙན་པོ་ལ་ཡོད་མ་རེད། དེ་རེད། ད་ལྟ་བར་དུ་ཡིག་ལམ་ནང་ལ་དེ་རེད། ད་དེ་བ་ཙམ་གྱི་རེད། ད་ད་ལྟ་དེ་རེད། བོད་པ་གི་བཙན་པོ་གི་རྒྱལ་རབས་ཀྱི་གང་ལྟར་ལོ་རྒྱུས་མང་པོ་ཅིག་ད་གྲངས་ཀ་ཙམ་མ་གཏོགས་དངོས་གནས་ཀྱི་ལོ་རྒྱུས་གྲ་རྒྱས་པ་ཅིག་ད་ད་ལྟ་ཡིག་ཐོག་ལ་ལྷག་ཡོད་མ་རེད་བ། དེ་མེད་དུས་ཙམ་པ་ལ་ད་གང་ལྟར་མུ་ཁྲི་བཙན་པོ་སྐོར་དེ་ད་ད་ག་ཙམ་རེད་ཅེ། གང་ལྟར་བོད་ཀྱི་རྒྱལ་པོ་ཅིག་གི་ལོ་རྒྱུས་དེ་ད་ད་ལྟ་རག་ཡ་དེ་དེ་འདྲ་ཅིག་མ་གཏོགས་རག་གི་ཡོད་མ་རེད། དེ་རེད། ད་དེ་ནི་སྤུ་རྒྱལ་43། བོད་ལ་རྒྱལ་རབས་43བྱུང་བའི་ནང་ནས་ད་རྒྱལ་རབས་གསུམ་པ་དེ་དེ་རེད། ད་དིང་ཁྲི་བཙན་པོ། དེ་བོད་ཀྱི་ད་རྒྱལ་ཐོག་གསུམ་པ་དེ་རེད། ད་དེ་བྱས་དུས་མུ་ཁྲི་བཙན་པོ། དིང་ཁྲི་བཙན་པོ་གིས་ད་ག་རེ་ལབ་དགོས་རེད། ཨ་ཕ་དེ་ད་ཡབ་དེ་གང་ལྟར་མུ་ཁྲི་བཙན་པོ་རེད་ཟེར་བ། ད་གོང་ལ་མུ་ཁྲི་བཙན་པོ་གི་ལོ་རྒྱུས་བཤད་ཚར་བ། ཁོ་རང་གི་ཨ་མ་དེ་ལྷ་ལྕམ་ས་དིང་དིང་། ཨ་མ་གི་མཚན་དེ་ས་དིང་དིང་ལབ་དགོས་རེད་ད། ཨ་ནི་ཁོ་རང་གི་མཚན་དེ་ལ་དིང་ཁྲི་བཙན་པོ། དིང་རི་བཙན་པོ་ལབ་ཡ་དེ་ཨ་མ་གི་མཚན་དེ་ནི་ཚུར་བཏགས་རྒྱུ་རེད་དོ། དིང་རི་བཙན་པོ་ཟེར་ལབ་གི་དོ། ད་དེ་རེད། ད་སྤྱིར་བཏང་འདིའི་ཨ་མ་གི་མཚན་དང་འབྲེལ་བ་ཡོད་རྒྱུ་དེ་ངས་རྗེས་ལ་ཞུ་གི་ཡིན་ཏེ། ཨ་ནི་ཁོ་རང་གི་སྐུ་གཤེན་ལབ་དུས་ད་བོང་གི་དབུ་ལག་གི་བཟོ་འདྲ་བོ་དེ་ཇོ་བོ་སྨན་སྒར་གྱིས་གནང་བ་རེད་དེ་རེད། ད་དེ་ནི་ཁོ་རང་གི་འཇའ་མོ་གི་རྩེ་ལབ་ཡ་གི་ས་ཆ་དེ་ལ་སྲས་མཁར་ཁོག་མ་ཡང་རྩེ་ལབ་ཡ་བཞེངས་པ་རེད། ད་སྲས་མཁར་ཁོག་མ་ཡང་རྩེ་ལབ་ཡ་དེ་ས་ཆ་བཞེངས་ས་དེ་འཇའ་མོ་གི་རྩེ་ལ་བཞེངས་རེད། སྲས་མཁར་ལབ་དུས་ཙམ་པ་ལ་ད་བོན་པོ་གི་ལྷ་ཁང་གི་བཟོ་འདྲ་བོ་ཅིག་བཞེངས་འདུག་ཁོ་རང་གི་དེ་རེད། ཁོ་རང་གི་ལྕམ་དེ་ལ་སོ་ཐམ་ཐམ་ལབ་ཡ་གི་ནི་སྐྱེ་དམན་ཅིག་ནི་ཁོ་རང་གི་ལྕམ་ལ་བཞེས་པ་རེད། དེ་བྱེད་དུས་ནི་ཁོ་རང་གཉིས་ལ་སྲས་སོ་ཁྲི་བཙན་པོ་ལབ་ཡ་དེ་འཁྲུངས་རེད། དེ་རེད་ད། ད་སྤྱིར་བཏང་ང་ཚོ་གི་སྲས་ཁང་ལབ་དུས་ད་གིན་ངས་བོན་པོ་གི་ལྷ་ཁང་རེད་ལབ་ཡ་དེ་རྒྱུ་མཚན་དེ་ག་རེ་ལབ་ན། སྤྱིར་བཏང་སྲས་ཁང་ལབ་ཡ་དེ་ང་ཚོ་གི་ག་རེ་ལབ་དགོས་རེད། གཞི་བདག་ཡུལ་ལྷ་གཞི་བདག་ལབ་དགོས་རེད་བ། དེ་ཚོ་གི་ད་གནས་ས་གི་ང་ཚོ་ལྷ་གསོལ་གཏོང་ས་གི་ས་ཆ་དེ་ཚོ་ལ་སྲས་ཁང་ཡང་ལབ་དགོས་རེད། སྲས་མཁར་ཡང་ལབ་དགོས་རེད་བ། ཡིན་ན་ད་ལྟ་གི་སྐབས་ཀྱི་སྲས་ཁང་ལབ་དགོས་ན་འདྲ། སྲས་མཁར་ལབ་དགོས་ན་དེ་འདྲ་ཙམ་མ་རེད། ད་ལྟ་གི་སྐབས་ལ་བཤད་ཡ་གི་སྲས་ཁང་ལབ་ཡ་དེ་ད་གང་ལྟར་བོན་གི་ད་ལྷ་ཁང་གི་བཟོ་འདྲ་བོ་ཅིག་རེད། དེ་བྱེད་དུས་ཙམ་པ་ལ་སྐབས་དེ་ལ་བོན་པོ་གི་ལྷ་ཁང་གོ་དགོས་རེད། དེ་རེད་ད། ད་དེ་ནི་བོད་རྒྱལ་པོ་བཞི་པ་སོ་ཁྲི་བཙན་པོ། ད་རྒྱལ་པོ་རེ་རེ་གི་ལོ་རྒྱུས་བསྡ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 ུས་མ་གཏོགས་མི་འདུག་བ། ང་ཚོ་ཡིག་ལམ་ལ་ཡོད་མ་རེད། ད་འདིར་མ་འགྲོ་དུས་ངས་ཁ་སང་ལབ་པ་ནང་བཞིན་རེད། བོད་ལ་རྒྱལ་རབས་43བྱུང་བ་ནང་ལོགས་ནས་ཧ་ལམ་ད་ཆོས་རྒྱལ་མེས་དབོན་རྣམ་གསུམ་ཙམ་མ་གཏོགས། ཨ་ནི་བོད་ཀྱི་རྒྱལ་རབས་མང་པོ་ཅིག་མིང་ཙམ་མ་གཏོགས་ད་ཡོད་མ་རེད། ལོ་རྒྱུས་ཡིག་ལམ་ལ་ཡོད་མ་རེད་ལབ་ཡ་གི་རྒྱུ་མཚན་འདི་ཚོ་རེད་ད། ད་དེ་ནི་བོད་ཀྱི་རྒྱལ་པོ་བཞི་པ་སོ་ཁྲི་བཙན་པོ་རེད། ད་སོ་ཁྲི་བཙན་པོ་དེ་ཨ་ནི་གོང་གི་རྒྱལ་པོ་གསུམ་པ་དིང་ཁྲི་བཙན་པོ་དང་ལྷ་ལྕམ་སོ་ཐམ་ཐམ་སུ་གཉིས་ད་གཉེན་བྱས་པ་ལ་བརྟེན་ནས་ཨ་ནི་སོ་ཁྲི་བཙན་པོ་འཁྲུངས་པ་རེད། དེ་རེད། ཨ་ནི་ཁོ་རང་གི་ད་མཛད་རྗེས་འདྲ་བོ་དེ་ས་ཆ་གྲམ་པ་ཚལ་ལབ་ཡ་དེ་ལ་སྲས་མཁར་སྒོ་ར་དགུ་ཆུ་ལབ་ཡ་ཅིག་བཞེངས་པ་རེད། བོན་པོ་གི་ལྷ་ཁང་སྒོ་ར་དགུ་ཆུ་ལབ་ཡ་ཅིག་བཞེངས་པ་རེད། དེ་རེད་ད། ད་དེ་རིང་སྤུ་རྒྱལ་ལྔ་པ་བོད་ཀྱི་རྒྱལ་པོ་ལྔ་པ་དེ་དེ་ཁྲི་བཙན་པོ། དེ་ཁྲི་བཙན་པོ་རེད། ད་འདིའི་མཚན་དེ་ལ་ད་མང་པོ་ཡོད་རེད། ད་ཁོ་དེ་ཁྲི་ད་ཁྲི་མདའ་ཁྲི་མང་པོ་འདུག་བ། ད་དེའི་ནང་ནས་ད་ད་ལྟ་ཁོང་བཙན་པོའི་དབང་དུ་བྱས་པ་ན་ནི་དེ་ཁྲི་བཙན་པོ་རེད། དེ་རེད། ད་སོ་ཁྲི་བཙན་པོ་གོང་ལ་བཤད་ཆོག་གི་རྒྱལ་རབས་སོ་ཁྲི་བཙན་པོ་དང་ཨ་ནི་ཁོ་རང་གི་སྐྱེ་དམན་ད་བཟའ་ཟླ་མནའ་མའི་ཕྱུག་མོ་གཉིས་ཀྱི་སྲས་ལ་ད་དར་ཁྲི་བཙན་པོའམ་ཡང་མིན་ན་དེ་ཁྲི་བཙན་པོ་འཁྲུངས་པ་རེད། ཨ་ནི་ཁོ་རང་གི་སྐུ་གཤེན་དབུ་ལག་གི་བཟོ་འདྲ་བོ་དེ་ཨ་ནི་ཇོ་བོ་ཤང་དཀར་ལབ་དེ་བྱས་པ་རེད། ཨ་ནི་གཙང་གི་ཡར་ཀླུང་ལབ་གི་ས་ཆ་དེ་ལ་གཙང་ཡར་ཀླུང་གི་ས་ཆ་ལ་ཨ་ནི་སྲས་ཁང་ཟོ་བོ་ཁྱུང་ལག་ལབ་ཅིག་བཞེངས་པ་རེད། རྒྱལ་པོ་ཁོ་རང་གི་སྐུ་ཚེ་གི་སྟོད་དང་། ཨ་ནི་ཁོ་རང་གི་པཱ་ལགས་ཀྱི་སྐུ་ཚེ་གི་སྨད་ལ། ཨ་ནི་རྫུ་འཕྲུལ་སྨན་བཞིའི་ཁོག་མ་ནེ་ཆུང་ཡང་རྩེ་ནས་གསེར་ཡི་སྒྲོམ་བུ་བཏང་སྟེ། མང་འབུམ་ཡེ་ཤེས་བླ་མ་ལ་བརྟེན་ནས་བསྟན་པ་སྤེལ་ལབ་འདུག་ད་དེ་ཚོ་གང་ལྟར་བོན་གྱི་བསྟན་པ་ད་ཁོ་རང་གི་པཱ་ལགས་དང་ཁོ་རང་གཉིས་ཀྱི་སྐུ་དུས་ལ་ད་བོན་གྱི་བསྟན་པ་དར་སྤེལ་ཤུགས་ཆེན་པོ་བྱས་པ་རེད། དེ་རེད་ད། དེ་ནས་ད་ཁོ་རང་གི་ཨ་མ་གི་མཚན་མ་འདྲ་བ་ཡོད་པའི་རྒྱུ་མཚན་དང་འབྲེལ་ནས་ཁོ་རང་གི་མཚན་དེ་ལ་ཡང་བདག་ཁྲི་བཙན་པོ་དང་དེ་ཁྲི་བཙན་པོ་དང་དར་ཁྲི་བཙན་པོ་དང་མདའ་ཁྲི་བཙན་པོ་ལ་ད་དེ་འདྲ་གི་མཚན་མ་འདྲ་བ་ད་མང་པོ་མང་པོ་ཅིག་འདུག་རེད་བ། ཡིན་ན་ད་ཏུན་ཧོང་ཡིག་ཆ་ནང་ལོགས་ལ་ཁོ་རང་གི་མཚན་དེ་དེ་ཁྲི་བཙན་པོ་ཟེར་རེད། དེ་ཡིན་པའི་རྒྱུ་མཚན་གྱིས་ད་ལྟ་ངས་ཞུ་ཡ་དེ་ལ་ཨ་ནི་བོད་ཀྱི་རྒྱལ་པོ་སྤུ་རྒྱལ་ལྔ་པ་དེ་ཁྲི་བཙན་པོ་ཟེར་རེད་ད། ད་དེ་ནི་སྤུ་རྒྱལ་དྲུག་པ་བདག་ཁྲི་བཙན་པོ་རེད། ད་བསྡུས་བསྡུས་སུ་མི་འདུག་བསྡུས་བསྡུས་སུ་མ་འགྲོ་ནས་མགྱོགས་མགྱོགས་ཚར་འགྲོ་གི་རེད། ཡོད་བ་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་ལ་གོང་གི་ད་དེ་ཁྲི་བཙན་པོ་གི་སྲས་ཨ་ནི་བདག་ཁྲི་བཙན་པོ་རེད། ད་བདག་ཁྲི་བཙན་པོ་དེ་ཡབ་དེ་ཁྲི་བཙན་པོ་དང་ཡུམ་བདག་གི་ལྷ་མོ། ཡུམ་བདག་གི་ལྷ་མོ་གཉིས་ཀྱི་སྲས་ལ་ད་སྐུ་འཁྲུངས་པ་རེད། ཨ་ནི་ཁོ་རང་གི་ཡེར་པ་གི་བྲག་ལ་ཨ་ནི་སྲས་ཁང་གཡུང་དྲུང་ཁྲི་བརྩེགས་ལབ་ཡ་ཅིག་བཞེངས་པ་རེད། ད་བོན་པོ་གི་ལྷ་ཁང་གཡུང་དྲུང་ཁྲི་བརྩེགས་ལབ་ཡ་ཅིག་བཞེངས་པ་རེད། དེ་རེད། ཨ་ནི་སྐུ་གཤེན་དེ་ལ་ཨ་ནི་དབུ་ལག་གི་བཟོ་འདྲ་བོ་དེ་ལ་དད་པ་བུ་ཆེན་བཞེངས་པ་རེད། དེ་རེད་ད། ད་ཁོ་རང་ལ་ཆ་མཚོན་ནས་མཚན་མིང་དེ་ལ་ད་མ་འདྲ་བ་འདུག་བདག་ཁྲི་བཙན་པོ། བྱང་ཁྲི་བཙན་པོ། དྭགས་ཁྲི་བཙན་པོ། ད་དེ་འདྲ་གི་མཚན་མ་འདྲ་བ་གསུམ་འདུག་ད་དེ་ཡོད་དགོས་ཀྱི་རྒྱུ་མཚན་དེ་ད་ཨ་མ་གི་མཚན་མ་འདྲ་བ་ཡོད་རྒྱུ་མཚན་གྱི་དེ་རེད། ད་དེ་ནི་སྤུ་རྒྱལ་གྱི་བདུན་པ་གནམ་གྱི་ཁྲི་བདུན་ལབ་ཡ་གི་ད་ཁྲི་རབས་བདུན་པ་དེ་རེད། ཁྲི་རབས་བདུན་པ། བོད་ཀྱི་བཙན་པོ་གི་རྒྱལ་རབས་43གྱི་ནང་ནས་རྒྱལ་རབས་བདུན་པ་དང་གནམ་གྱི་ཁྲི་བདུན་གྱི་ནང་ནས་ད་རྒྱལ་རབས་ཐ་མ་དེ་རེད་བ། བདུན་པ་དེ། དེ་སྲིབ་ཁྲི་བཙན་པོ་རེད་ད། སྲིབ་ཁྲི་བཙན་པོ་དེ་ད་ང་ཚོ་གི་རྒྱལ་རབས་ནང་ནས་ད་སྐད་གྲགས་ཆེ་ཡ་གྲི་གུམ་བཙན་པོ་ལབ་དེ་གི་ད་པ་ཕ་རེད་བ། དེ་རེད་ད། སྲིབ་ཁྲི་བཙན་པོ། སྲིབ་ཁྲི་བཙན་པོ་དེ་ལ་ད་མཚན་མང་པོ་འདུག་བ། ཁྲི་པའི་བཙན་པོ་ཡང་མིན་ན་སྲིབ་ཁྲི་བཙན་པོ། ད་དེ་འདྲ་མིང་མང་པོ་ཡོད་རེད། དེ་རེད། ད་ཁོ་རང་གི་སྐུ་གཤེན་དེ་ལ་ཨ་ནི་ཇོ་བོ་ཞྭ་དཀར་ལབ་ཡ་དེ་ཁོ་རང་གི་སྐུ་གཤེན་རེད། ཨ་ནི་ཉང་རོ་ཟླ་བའི་ཚལ་ལབ་ཡ་གི་ས་ཆ་དེ་ལ་ཁོ་རང་གི་གསེར་ཁང་ཁོག་མ་རོ་རིང་ལ་བཞེངས་པ་རེད། དེ་རེད་ད། ད་ཁོ་རང་གི་པ་ཕ་དེ་ད་གིན་གོང་ལ་བཤད་ཆོག་གི་གདགས་ཁྲི་བཙན་པོ། གདགས་ཁྲི་བཙན་པོ་རེད། པ་ཕ་དེ་པ་ཕ་གདགས་ཁྲི་བཙན་པོ་དང་ཡུམ་ལྕམ་གསེར་གྱི་ལྷ་མོ། ལྕམ་གསེར་གྱི་ལྷ་མོ་ལབ་འདུག་ཨ་མ་དེ་ལ། དེ་རེད་ད། ད་འདིའི་ནང་ལོགས་ལ་བཤད་སྟངས་དེ་རེད་བཞག་གོ། ད་ལྟ་ལེགས་བཤད་རིན་པོ་ཆེའི་མཛོད་ལ་དེའི་ནང་ལོགས་བཤད་བྱས་པ་ཡིན་ན་ཨ་ནི་ཁྲི་སྤེ་བཙན་པོ་གི་སྐབས་ལ་བོད་ལ་ཡི་གེ་བྱུང་བ་རེད་བཤད་ཀྱི་འདུག་བ། ད་ང་ཚོ་གི་ད་ལྟ་རྒྱལ་རབས་ཆོས་འབྱུང་མང་པོ་ཅིག་ནང་ལ་ཨ་ནི་སྲོང་བཙན་སྒམ་པོ་གི་སྐབས་ལ་ཨ་ནི་བོད་ལ་ཡི་གེ་གཞི་ནས་བྱུང་བ་ཡིན་བཤད་ཀྱི་ཡོད་རེད་བ། ཡིན་ན་ད་ལྟ་ལེགས་བཤད་རིན་པོ་ཆེའི་མཛོད་ལ་དེའི་ནང་ལ་བཤད་སྟངས་བྱས་པ་ཡིན་ན་ཨ་ནི་བོད་ཀྱི་རྒྱལ་པོ་སྤུ་རྒྱལ་བདུན་པ་ཁྲི་སྤེ་བཙན་པོའམ་སྲིབ་ཁྲི་བཙན་པོ་གི་སྐབས་ལ་ཨ་ནི་བོད་ལ་ཡི་གེ་བྱུང་བ་ཡིན་བཤད་འདུག་བ། གོང་ད་དེ་རེད། ད་དེ་ནི་ཁོ་རང་གི་ལྕམ་ས་བཙུན་ཀླུང་རྒྱལ་ལབ་ཡ་དེ་ལྕམ་ལ་བསུས་ནས་ས་བཙུན་ཀླུང་རྒྱལ་དང་ཨ་ནི་སྲིབ་ཁྲི་བཙན་པོ་གཉིས་ལ་སྲས་གྲི་གུམ་བཙན་པོ་ལབ་ཡ་འཁྲུངས་པ་རེད། ད་ལྟ་ངས་གོང་དུ་བཤད་ཟོལ་བཤད་སོ་དེ་རེད། གྲི་གུམ་བཙན་པོ་འཁྲུངས་པ་རེད། དེ་བྱས་དུས་ད་དེ་རེད་བཞག་ཏུན་ཧོང་ཡིག་ཆ་དེ་ཚོ་ནང་ལོགས་ལ་ཁོ་རང་གི་མཚན་དེ་ལ་ཁྲི་སྤེ་བཙན་པོ་ཟེར་བྲིས་འདུག་བ། དེ་བྱས་དུས་ངས་ཡ་ཅོ་གོང་དེ་ལ་ཁྲི་སྤེ་བཙན་པོ་ཟེར་བཤད་པ་རེད། ད་ག་བ་ལས་སོ་དེ། ཨོ་ཁྲི་སྤེ་བཙན་པོ་ཟེར་བཤད་ཡོད་རེད། ཡིན་ན་ལས་ད་གོང་གི་རྒྱལ་པོ་དེ་ཚོ་ཚང་མ་ལ་མིང་དེ་ག་ནས་བྱུང་ཡོད་རེད་ཟེར་ན་ཨ་མ་གི་མིང་དང་འབྲེལ་བ་བཏགས་བྱས་ནས་མིང་བཏགས་འདུག་བ། དེའི་དབང་དུ་བྱས་པ་ཡིན་ན་ཁོ་རང་གི་མཚན་དེ་ལ་དངོས་གནས་བྱས་ན་སྲིབ་ཁྲི་བཙན་པོ་ཡིན་དགོས་ཀྱི་རེད་བ། ག་རེ་བྱས་ལབ་ན་ཨ་མ་གསེར་གྱི་ལྷ་མོ། ཨ་མ་དེ་གི་མཚན་དེ་ལ་གསེར་གྱི་ལྷ་མོ་རེད་འདུག་བ། གསེར་གྱི་ལྷ་མོ་ཡིན་ན་ཨ་ནི་ཁོ་རང་གི་མཚན་དེ་དངོས་གནས་སྲིབ་ཁྲི་བཙན་པོ་དེ་དག་དགོས་ཡ་འདྲ་བོ་ཅིག་རེད། བོད་ཀྱི་རྒྱལ་རབས་མང་པོ་ཅིག་ནང་ལ་སྲིབ་ཁྲི་བཙན་པོ་ཟེར་ལབ་ཡོད་རེད། ད་གང་ལྟར་ཁོ་རང་གི་མཚན་དེ་ལ་ཁྲི་སྤེ་བཙན་པོའམ་སྲིབ་ཁྲི་བཙན་པོ་རེད་དེ་རེད། ད་དེའི་གོང་གི་རྒྱལ་རབས་ང་ཚོ་བདུན་བཤད་རེད། གཉའ་ཁྲི་བཙན་པོ་ནས་མར་བཤད་ནས་ད་ཁྲི་སྤེ་བཙན་པོ་བར་ལ་གནམ་གྱི་ཁྲི་བདུན་ལ་དེ་ད་དུམ་མཚམས་གཅིག་རེད། ད་གནམ་གྱི་ཁྲི་བདུན། གནམ་གྱི་ཁྲི་བདུན་ལ་དེ་དུམ་མཚམས་གཅིག་རེད། ད་དེ་གནམ་གྱི་ཁྲི་བདུན་དེ་དུམ་མཚམས་གཅིག་ཡིན་པ་གང་ཞིག་ལ་ཨ་ནི་བོད་བཙན་པོའི་རྒྱལ་རབས་ད་ལྟ་འབྲི་གུང་སྐྱབས་མགོན་གྱི་བྲིས་ཆོས་དང་ད་རྒྱལ་རབས་གཞན་པ་མང་པོ་གཅིག་ནང་ལོགས་ལ་ག་རེ་གསུངས་འདུག་ལབ་ཟེར་ན། གནམ་གྱི་ཁྲི་བདུན། ད་ཁྲི་སྤེ་བཙན་པོ་ཡན་ཆོད་ཀྱི་ཨ་ནི་རྒྱལ་པོ་དེ་ཚོ་དགུང་ལོ་ཆུང་ཆུང་མ་གཏོགས་བཞུགས་ཡོད་མ་རེད། གྲོངས་རེད། ད་སྤྱིར་བཏང་ག་དུས་འཁྲུངས་པ་རེད། ག་དུས་དགོངས་པ་རྫོགས་པ་རེད་ལབ་ཀྱི་ལོ་ཚིགས་དེ་དུས་རག་གི་ཡོད་མ་རེད་དེ། ད་སྤྱི་ཡོངས་ནས་བཤད་པ་ཡིན་ན་དེའི་བར་དུ་ཨ་ནི་རྒྱལ་པོ་ད་རྒྱལ་རབས་བདུན་གྱི་ནང་ལོགས་ནས་རྒྱལ་པོ་དྲུག་དེ་དཔེ་མི་སྲིད་དགུང་ལོ་ཆུང་ཆུང་སྒང་ལ་དགོངས་པ་རྫོགས་རེད། དེ་དགུང་ལོ་ཆུང་ཆུང་སྒང་ལ་དགོངས་པ་རྫོགས་རྒྱུ་མཚན་ག་རེ་བཤད་དགོས་རེད་ཟེར་ན། སྲས་ཆིབས་རྟའི་ཁ་ལོ་བསྒྱུར་ཐུབ་ཙམ་ན་ཡབ་ནམ་མཁའི་དམུ་ཐག་ལ་བརྒྱུས་ཏེ་གཤེགས་འགྲོ་བ་ཡིན་ཟེར་འདུག་དེ་བཤད་དུས་ག་རེ་བཤད་དགོས་ཟེར་ན། པ་ཕ། པ་ཕ་དེ་གི་སྤུ་གུ་སྐྱེ་དུས་ཙམ་པ་ལ་སྤུ་གུ་དེ་གི་རྟ་ཟིན། རྟ་ཡི་ཁ་ལོ་ལབ་དུས་རྟ་ཡི་ཐུར་མདའ་ལབ་དགོས་རེད་བ། ང་ཚོ་གིས་ན། རྟ་ཡི་ཐུར་མདའ་ནི་རྟ་ཁ་ལོ་བསྒྱུར་ཐུབ་ཆགས་དུས་ཙམ་པ་ལ་ཨ་ནི་རྒྱལ་པོ་གྲོངས་འགྲོ་གི་རེད་ལབ་དགོས་རེད། ད་རྡོག་རྡོག་མི་འདི་རྒྱལ་པོ་དེ་གི་སྲས་དེ་རྟ་ཁ་ལོ་བསྒྱུར་ཐུབ་ཆགས་དུས་ཙམ་པ་ལ་པ་ཕ་གྲོངས་འགྲོ་གི་རེད་ལབ། ད་དེ་ལབ་པ་ཡིན་ན་ཨ་ནི་གོང་ད་རྒྱལ་པོ་དེ་ཚོ་དཔེ་ལོ་ཐུང་ཐུང་མ་གཏོགས་ལ་བཞུགས་ཡོད་མ་རེད། དེ་རེད་ད། ད་དེ་ནི་འདིའི་ནང་ལོགས་ལ་ང་ཚོ་ཚང་མ་གིས་གནམ་གྱི་ཁྲི་བདུན་ལ་ཅིག་གོ་ཡོད་རེད། དེ་ནི་རྣམ་པ་ཚོ་སློབ་གྲྭར་ཕེབས་མཁན་དེ་ཚོ་གིས་གནམ་གྱི་ཁྲི་བདུན་རྒན་ལགས་དེ་ཚོ་གིས་ཁྲིད་དུས་ཙམ་པ་ལ་དམུ་ཐག་ལ་བརྒྱུས་ནས་ནམ་མཁའ་ལ་ཡལ་སོང་རེད་ལ། ཡང་མིན་ན་ནམ་མཁའ་ལ་འཕུར་སོང་ལ། དེ་འདྲ་རྣམ་པ་ཚོ་གོ་མྱོང་ཡོད། རྒྱལ་རབས་ཁྲིད་དུས་གོ་མྱོང་ཡོད། ཨོ་དེ་འདྲ་བཤད་ཀྱི་རེད། དངོས་གནས་དེ་རྒྱལ་རབས་མང་པོ་ནས་ཡོད་རེད་བ། ད་དེ་ལ་ང་ཚོ་ཏོག་ཙམ་འགྲེལ་བཤད་ཏོག་ཙམ་རྒྱབ་ཐུབ་ན་འགྲིག་སོང་། ག་རེ་བྱེད་ལབ་ན། བོད་ཀྱི་རྒྱལ་པོ་བདུན་དེ་རྡོག་རྡོག་ག་རེ་བཤད་དགོས་ཟེར་ན། བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་ནས་ཟེར་བ། སྲིབ་ཁྲི་བཙན་པོ་ཡང་མིན་ན་ཁྲི་སྤེ་བཙན་པོ་བར་ལ་རྒྱལ་རབས་བདུན་དེ་དགོངས་པ་རྫོགས་འགྲོ་དུས་ཙམ་པ་ལ་ནམ་མཁའ་ལ་འཕུར་འགྲོ་དགོས་རེད་ལབ་དགོས་རེད། ད་རྡོག་རྡོག་མི་འདུག་ཕུང་པོ་ཡོད་མ་རེད། གས་ཀྱི་མེད་པ་ཆགས་ནས་ད་ནམ་མཁའ་ལ་ཡལ་འགྲོ་གི་རེད་དེ་བཤད་དགོས་རེད། དེ་བཤད་ཡག་གི་རྒྱུ་མཚན་དེ་ག་ལབ་ན། དམུ་ཐག་ལ་བརྒྱུས་ནས་ནམ་མཁའ་ལ་ཡལ་བ་བཤད་ཡོད་རེད་ད། དམུ་ཐག་ལ་བརྒྱུས་ནས་ནམ་མཁའ་ལ་ཡལ་བ་ལབ་དུས་ཙམ་པ་ལ་ཧ་ལམ་ཅིག་ཐག་པ་རོ་ཅིག་གནམ་ནས་མར་བརྐྱངས་རོ། ཨ་ནི་དེ་ལ་འཇུས་ནས་ཤི་དུས་ཙམ་པ་ད་ཐག་པ་དེ་ནི་ཡར་ནམ་མཁའ་དང་ད་ཡལ་འགྲོ་གི་ཡོད་རོ་ཅིག་གོ་གི་འདུག་དམུ་ཐག་ལ་བརྒྱུས་ཏེ་ནམ་མཁའ་ལ་ཡལ་ལབ་དུས། དེ་རེད། ད་དེའི་རྒྱབ་ལྗོངས་དེ་ང་ཚོ་གི་ལྟ་བཤད་དེ་གལ་ཆེན་པོ་མཐོང་སོང་། གནམ་གྱི་ཁྲི་ལབ་དགོས་འོང་དེ་རེད། ད་ལྟ་ངས་དེ་ག་རེ་བྱས་ནས་བཤད་དགོས་རེད་ཟེར་ན། གཉའ་ཁྲི་བཙན་པོ་ནས་སྲིབ་ཁྲི་བཙན་པོའམ་ཡང་མིན་ན་ཁྲི་སྤེ་བཙན་པོ་བར་གྱི་རྒྱལ་རབས་བདུན་དེ་ལ་ཁྲི་བདུན་ག་རེ་བྱས་ནས་ལབ་པ་རེད། གནམ་གྱི་ཁྲི་བདུན། གནམ་དང་འབྲེལ་བ་ཡོད་རྒྱུ། ཁྲི་བདུན་ཡིན་པ་གང་ཞིག་ལ་གནམ་གྱི་ཁྲི་བདུན་ལ་རྒྱུ་མཚན་ག་རེ་བྱས་ལབ་ན། ཁོང་ཚོ་ཤི་འགྲོ་བའི་སྐབས་ལ། དམུ་ཐག་ལ་བརྒྱུས་ནས་ནམ་མཁའ་ལ་ཡལ་འགྲོ་བའི་རྒྱུ་མཚན་གྱིས་གནམ་གྱི་ཁྲི་བདུན་ལབ་པ་ཡིན་ཟེར་དོ། ད་དེ་རེད། དེའི་རྒྱུ་མཚན་གྱིས་གནམ་གྱི་ཁྲི་བདུན་ལབ་པ་ཡིན་ལབ་རེད། ད་དམུ་ཐག་ལ་བརྒྱུས་ནས་ནམ་མཁའ་ལ་གཤེགས་ལབ་དེ་ད་ང་ཚོ་ལྟ་ཡ་ཡོད་རེད། ད་དངོས་གནས་བོན་པོ་ཁོ་རང་གིས་དེ་རེད་ད། བསྟན་པའི་རྣམ་བཤད་དར་རྒྱས་གསལ་སྒྲོན་ལབ་ཡ་དེའི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། རྒྱལ་པོ་གནམ་གྱི་ཁྲི་བདུན་ཞེས་བྱ་སྟེ། མདའ་མཁར་དམུ་ཐག་དང་དམུ་སྐས་ལས་གཤེགས་པའི་རྒྱལ་པོ་དགུང་དུ་གཤེགས་ཟེར་བ་ཡང་དེའོ་ཟེར་ལབ་ཡོད། ད་རྡོག་རྡོག་ག་རེ་གསུང་གི་ཡོད་རེད་ཟེར་ན། གནམ་གྱི་ཁྲི་བདུན་དེ་གྲོང་ཧ་ལ་མོ་ལབ་ད་དེ་ཡང་གྲོང་ཧ་ལ་མོ་དམུ་ཐག་དང་དམུ་སྐས་ལས་གཤེགས། ད་དམུ་ཐག་ལབ་ན་ནམ་མཁའ་ནང་ནས་མར་ཐག་པ་ཅིག་དབྱངས་ནས་མར་བརྐྱངས་ནས་དེ་ལ་འཇུས་ནས་ཡར་འགྲོ་གི་ཡོད་རོ། དམུ་སྐས་ལབ་དུས་ཙམ་པ་གནམ་ལ་སྐས་འཛེག་ཅིག་བཙུགས་ནས་ད་དེ་བརྒྱུད་ནས་ནམ་མཁའ་ནང་ཡར་གང་ལྟར་ཕེབས་འགྲོ་གི་ཡོད་འདྲ་བོ་ཅིག་བཤད་འདུག་བ། དེ་བྱེད་དུས་ཙམ་པ་ལ་ནི་རྒྱལ་པོ་དེ་ནམ་མཁའ་ནང་གཤེགས་ཕྱིན་པ་རེད། དགུང་ལབ་དུས་ནམ་མཁའ་ལ་གཤེགས་ཡོད་རེད། རྒྱལ་པོ་དགུང་དུ་གཤེགས་པའམ་རྒྱལ་པོ་གནམ་ལ་གཤེགས་ཟེར་ལབ་ཀྱི་ཡོད་རེད། དེ་རེད། དེའི་རྒྱུ་མཚན་གྱིས་ཨ་ནི་གནམ་གྱི་ཁྲི་བདུན་ལབ་པ་ཡིན་ཟེར་བཤད་ཀྱི་འདུག་བ། ད་དེ་ནས་གང་ལྟར་རྡོག་རྡོག་དེ་བོན་གྱི་དཔེ་ཆ་གཞན་པ་གཅིག་ནང་ལོགས་ལ་གཡུང་དྲུང་བོན་གྱི་གྲུབ་མཐའི་རྣམ་གཞག་ལ་དེ་ནང་ལ་ག་རེ་བཤད་ཡོད་ཟེར་ན། རྒྱལ་པོ་གཉའ་ཁྲི་བཙན་པོ་གི་སྐབས་ལ་ཁོ་རང་གི་སྐུ་གཤེན་ནམ་མཁའ་སྣང་བ་མདོག་ཅན་ལ་དེ་ཁོ་རང་གི་བླ་མ་ལ་བསྟེན་ནས། ཨ་ནི་གཉའ་ཁྲི་གི་སྲས་མུ་ཁྲི་བཙན་པོ་ལ་དེ་ཨ་ནི་རྒྱལ་པོ་ཡང་རེད། བླ་མ་ཡང་རེད། མུ་ཁྲི་ཡན་ཆོད་ལ་གོང་མ་ཆེ་དྲུག་ལབ་བྱས་ནས་བོན་པོ་ཁོ་རང་གི་བླ་རྒྱུད་མར་བཤད་དུས་སྤྱི་དཔོན་བླ་མ་བརྒྱུད་པ་གི་ཨ་ནི་གཙོ་བོ་ནང་ལོགས་ལ་བཞག་ཡོད་རེད། ཨ་ནི་གནམ་གྱི་ཁྲི་བདུན་དེ་སོགས་ཀྱི་བོན་པོ་ཁོ་རང་གི་སྤྱི་དཔོན་སྐོར་གསུམ་ལབ་ཡ་གི་ད་ལྟ་བ་ཡིན་ན་འདྲ། གང་ལྟར་དཔེ་ཆ་ཡིན་ན་འདྲ། དེ་ཉམས་ལེན་གནང་བྱས་ནས་མཐའ་མ་དེ་ལ་ཁོང་ཚོ་ཁོ་རང་ཚོ་དང་རྒྱལ་པོ་དེ་ཚོ་དང་ཁོ་རང་ཚོ་གི་སྒྲུབ་པ་བྱེད་ཡ་སྒོམ་རྒྱག་ཡ་གི་ལྷ་དེ་གཉིས་ངོ་བོ་དབྱེར་མེད་དུ་གྱུར་བྱས་ནས་ད་ཤ་ཁྲག་གི་ཕུང་པོ་དེ་ལྷག་མ་མེད་པ་སངས་རྒྱས་སོང་བ་རེད་ཟེར་གྱི་འདུག་ད་དེ་བཤད་དུས་ཙམ་པ་ལ་ང་ཚོས་མདོ་སྡེ་སྐལ་བཟང་དེ་ཚོ་ཀློག་དུས་ཙམ་པ་ལ་ཨ་ནི་སངས་རྒྱས་ཀྱི་ད་འཁྲུངས་རབས་དེ་ཚོ་མར་བཤད་དུས་བསྐལ་བཟང་སངས་རྒྱས་སྟོང་གི་འཁྲུངས་རབས་བཤད་དུས་ཨ་ནི་རྦད་དེ་ཕུང་པོ་འཇའ་ལྟར་ཡལ་བ་དང་ཕུང་པོ་ལྷག་མེད་དུ་གྱུར་པ་དང་ད་ཅིག་ཕུང་པོ་མི་སྣང་བར་གྱུར་པ་དང་མང་པོ་བཤད་ཀྱི་འདུག་སངས་རྒྱས་བསྐལ་བཟང་སངས་རྒྱས་སྟོང་ནང་ནས་སངས་རྒྱས་མང་པོ་ཅིག་དགོངས་པ་རྫོགས་དུས་ཕུང་པོ་ཁོ་རང་མཐོང་ཡ་མེད་ཅིག་ཆགས་རེད་ལབ་གསུང་གི་འདུག་དེ་ནི་ང་ཚོ་གི་བོད་པ་གི་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ནས་ད་རྗེ་བཙུན་མི་ལ་གཙོས་པའི་གི་ཨ་ནི་ཡང་སྐྱེས་བུ་དམ་པ་མང་པོ་ཅིག་འཇའ་ལུས་ལ་ཕེབས་རེད་བཤད་ཀྱི་ཡོད་རེད་བ། ད་དེ་ཚོ་གང་ལྟར་ཐ་སྙད་བེད་སྤྱོད་གཏོང་སྟངས་ལོགས་ཀ་རེད་མི་ཤེས། དོན་དག་ངོ་མ་དེ་ག་རེ་བཤད་དགོས་ཟེར་ན། ཉམས་ལེན་བྱེད་བྱས་ནས་གང་ལྟར་གྲུབ་པ་ཐོབ་བྱས་ནས་མཐའ་མ་ཤི་འགྲོ་བའི་སྐབས་ལ་ཨ་ནི་ཕུང་པོ་དེ་གང་ལྟར་མེད་པ་ཆགས་འགྲོ་བ་རེད། ད་དེ་བཤད་ཡོད་ར། རྡོག་རྡོག་སྐད་ཆ་བཤད་པ་ཡིན་ན་དེ་བཤད་སྟངས་གཅིག་པ། དོན་དག་འབབ་ས་གཅིག་པ་གཅིག་རྐྱང་རེད་ད། བོན་པོ་ཁོ་རང་གིས་དམུ་ཐག་དང་དམུ་སྐས་ལ་བརྒྱུད་ནས་ནམ་མཁའ་ལ་ཕྱིན་ལབ་དགོས་ན་འདྲ། དགུང་ལ་གཤེགས་ལབ་དགོས་ན་འདྲ། བོད་བརྒྱུད་ནང་བསྟན་གྱི་ནང་ལོགས་ནས་འཇའ་ལུས་ལ་ཕེབས་ལབ་དགོས་ཡོད་ན་འདྲ། མདོ་སྡེ་བསྐལ་བཟང་ཀློག་དུས་ཙམ་པ་ཕུང་པོ་མི་སྣང་བར་གྱུར་ལབ་གི་འདུག་ད་དེ་ཚོ་ཚང་མ་འབབ་ས་ཚང་མ་གཅིག་པ་རེད། དོན་དག་དེ་ག་རེ་བཤད་དགོས་ན་ཤི་མཁན་གྱི་གང་ཟག་དེ་ཞེ་པོ་ཅིག་རྩ་ཆེན་པོ་ཡིན་པ་སྒྲུབ་དགོས་རེད་བ། ཤི་མཁན་གྱི་གང་ཟག་དེ་ཁ་ཤས་དངོས་གནས་རྩ་ཆེན་པོ་ད་བྱུང་བ་རེད། རྗེ་བཙུན་མི་ལ་བཟོ་རོགས། ད་དེ་འདྲ་བྱུང་བ་རེད། དེ་བཤད་ཚུལ་འདྲ་བོ་རེད་ད། དེ་རེད་དེ་རེད། ད་དེའི་བར་དུ་དེ་ཤེས་དགོས་ས་མ་རེད། དེའི་བར་དུ་དེ་མ་ཤེས་ན་འགྲིག་ས་རེད། འགྲིག་ས། ཐུགས་ཆེ། ད་རྡོག་རྡོག་དེ་དེ་རེད། ད་འདི་མར་སྡོམ་བརྒྱབ་སྟེ་ཞུས་ཀྱང་འགྲིག་ས་རེད། དེ་གོང་དེ་ཚོ་ཕལ་ཆེར་དགོས་ཡ་ཟེར་གྱི་མི་འདུག་རྡོག་རྡོག་དེ་ད་ལྟ་གོང་གི་གཉའ་ཁྲི་བཙན་པོ་ནས་སྲིབ་ཁྲི་བཙན་པོའམ་ད་ཁྲི་སྤེ་བཙན་པོ་བར་གྱི་རྒྱལ་རབས་བདུན་དེ་བོན་པོ་གི་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་ད་གང་ལྟར་དམུ་ཐག་དང་དམུ་སྐས་ལ་འཇུས་ནས་ནམ་མཁའ་ལ་ཡལ་ལབ་དགོས་ན་འདྲ། ཨ་ནི་ཕུང་པོ་ལྷག་མེད་དུ་གྱུར་ལབ་དགོས་ན་འདྲ། གང་ལྟར་ཤ་ཁྲག་གདོས་བཅས་ཕུང་པོ་དེ་མེད་པ་ཆགས་ནས་སངས་རྒྱས་སོང་བ་རེད་ཟེར་དགོས་རེད། ད་རྡོག་རྡོག་དེ། ད་དེ་བཤད་དུས་ག་རེ་སྒྲུབ་དགོས་རེད་ཟེར་ན་རྒྱལ་པོ་དེ་ལྷ་ཡིན་པ་སྒྲུབ་དགོས་རེད། ད་སངས་རྒྱས་ཡིན་པ་སྒྲུབ་དགོས་རེད་བ། གྲུབ་པ་ཐོབ་པ་སྒྲུབ་དགོས་རེད་བ། ད་དངོས་གནས་དེ་འདྲ་ཅིག་དོན་ལ་ཡོད་རེད་ཟེར་ན་དེ་དཀའ་ལས་ཁག་པོ་རེད། དངོས་གནས་ཡོད་རེད་ལབ་ཐུབ་ཀྱི་མ་རེད། གང་ཟག་ཚོ་གང་ཟག་མ་རེད། ཡོད་མ་རེད་ལབ་ཐུབ་ཀྱི་མ་རེད། ཡིན་ན་ལས་ཆབ་སྲིད་ཀྱི་བསམ་བློ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་བཤད་སྟངས་དེ་ག་རེ་བྱེད་ལབ་ན་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་ཁ་སང་ང་ཚོ་གི་གནའ་བོའི་སྤྱི་ཚོགས་ཀྱི་དཔལ་ཡོན་མར་དར་ཡོང་བའི་སྐབས་ལ་རྒྱལ་པོའི་ལམ་ལུགས་བཤད་པའི་སྐབས་ལ་ང་ཚོ་གི་དཔེ་མང་པོ་ཞིག་བཤད་ཡོད་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད་ཁོ། ག་རེ་བྱེད་ལབ་ན་བོན་པོ་གི་ད་ལྟ་བཤད་སྟངས་མ་འདྲ་བ་གསུམ་བཤད་སོང་། བཤད་སྟངས་མ་འདྲ་བ་གསུམ་ནང་ག་རེ་བཤད་ཟེར་ན་དམུ་ཐག་དང་དམུ་སྐས་ལ་འཇུས་ནས་ནམ་མཁའ་ལ་ཡལ་རེད་ལབ་གི་བཤད་སྟངས་ཅིག་བཤད་ཡོད་རེད། རེད་བ། ད་བཤད་སྟངས་གཞན་པ་ཅིག་ཡང་དེ་བཤད་ཡོད་རེད། དེ་ངས་ད་གིན་ཞུ་ཡ་ལྷག་ཀྱང་། དེ་འདྲ་གི་རྒྱལ་པོ་དེ་ཚོ་གི་ཨ་མ་དེ་ཚོ་ཚང་མ་ལྷ་མོ་རེད་བཤད་ཡོད་རེད། ཡང་བཤད་སྟངས་བོན་གི་དཔེ་ཆ་ཁ་ཤས་ཀྱི་ནང་ལ་ལྷ་མོ་རེད། ཁོང་ཚོ་ལྷ་མོ་ཡིན་པའི་རྒྱུ་མཚན་གྱིས་སྲས་དེ་ཡང་ལྷ་རེད། དེའི་རྒྱུ་མཚན་གྱིས་ཨ་ནི་གནམ་གྱི་ཁྲི་བདུན་ལབ་རེད་ལབ་ཡ་གཅིག་ད་དེ་ནི་ཕུང་པོ་ལྷག་མ་མེད་པར་གྱུར་བ་རེད་ལབ་ཡ་གཅིག་ད་དེ་ནི་བཤད་སྟངས་གསུམ་འདུག་བོན་གྱི་ལོ་རྒྱུས་ནང་ལ་གནམ་གྱི་ཁྲི་བདུན་དེ་བཤད་སྟངས་ག་རེའི་དབང་དུ་བྱས་པ་ན་རྡོག་རྡོག་དེ་རྒྱལ་པོ་དེ་ལྷ་ཡིན་པ་སྒྲུབ་དགོས་རེད་བ། ད་རྡོག་རྡོག་དེ་ལྷའམ་ད་སངས་རྒྱས་ཟིན་པ་གྲུབ་པ་ཐོབ་ཟིན་པ་དེ་འདྲ་ཅིག་སྒྲུབ་དགོས་རེད་བ། ད་དེ་ག་རེ་རེད་ལབ་ན་གང་ལྟར་ང་ཚོ་གི་རྨོངས་དད་ཀྱི་སྐད་ཆ་བཤད་པ་ན་རྨོངས་དད་ཀྱི་ད་རྒྱལ་པོ་དེ་ལ་ཆེ་བ་འཇོག་སྟངས་ཅིག་རེད་ད། ཡང་མིན་ན་ཆབ་སྲིད་ཀྱི་ལམ་ལུགས་ཀྱི་བཤད་པ་ཡིན་ན་འཛམ་གླིང་གི་སྲིད་དོན་རིག་པ་གི་ཁྱབ་ཁོངས་ནང་ལོགས་ལ་ལྷ་དབང་ལམ་ལུགས་ལ་བཤད་དགོས་རེད། ལྷ་དབང་ལམ་ལུགས་ལབ་དུས་ཙམ་པ་ལ་དབང་བསྒྱུར་མཁན་དེ་ལྷ་ཡི་སྤྲུལ་པ་རེད། བླ་མ་གི་སྤྲུལ་པ་རེད། སངས་རྒྱས་ཀྱི་སྤྲུལ་པ་རེད་ལབ་ཡ་ཅིག་བཤད་ཀྱི་ཡོད་རེད་བ། ལྷ་དབང་ལམ་ལུགས་ཀྱི་སྤྲུལ་པ་ནང་ལོགས་ལ་དབང་བསྒྱུར་བ་པོ་དེ་ལྷ་ཡིན་པ་སྒྲུབ་དགོས་རེད་བ། ནུབ་ཕྱོགས་ཀྱི་རྒྱལ་རབས་ནང་ལོགས་ལ་རྒྱལ་པོ་མང་པོ་ཅིག་ལྷ་ཡིན་པ་སྒྲུབ་འདུག་ག་ཚོད་ང་ཚོ་ཤེས་རེད་བ། གྷི་རིས་ལོ་རྒྱུས་བཤད་དུས། ད་དེ་ནང་བཞིན་གང་ལྟར་བོན་པོ་གིས་ཨ་ནི་རྒྱལ་པོ་དེ་ཚོ་ལྷ་ཡིན་པ་སྒྲུབ་དགོས་རེད། དེ་འདྲ་ལྷ་ཡིན་པ་སྒྲུབ་དགོས་ཀྱི་རྒྱུ་མཚན་གྱི་རྒྱབ་ལྗོངས་ནང་ལོགས་ག་རེ་ཡོད་རེད་ཟེར་ན། རྒྱལ་པོ་དེ་ཚོ་གིས་བོན་པོ་གི་བསྟན་པ་དར་སྤེལ་ཤུགས་ཆེན་པོ་བྱས་ཡོད་རེད། བོན་པོ་གི་བསྟན་པ་ལ་བྱས་རྗེས་ཤུགས་ཆེན་པོ་བཞག་ཡོད་པའི་རྒྱུ་མཚན་གྱིས་ཨ་ནི་སོ་སོ་གི་གུས་བཀུར་བྱེད་ས་དང་སོ་སོ་གི་རྣ་བ་འགྲོ་ས། སོ་སོ་གི་རྒྱབ་གཉེར་ས་དང་སོ་སོ་གི་གུས་བཀུར་བྱེད་ས་དེ་གང་ལྟར་ལྷ་ཡིན་པ་སྒྲུབ་རེད། ད་དེ་རེད་གང་ལྟར། ད་དེ་བཤད་སྟངས་མདོར་བསྡུས་ན་དེ་རེད་དེ། དེ་བཤད་ཚུལ་དེ་དངོས་གནས་ཚུལ་རེད་ལབ་ཐུབ་ཡག་མ་མ་རེད་ལབ་ཐུབ་ཡག་མ། གང་ལྟར་ལྷ་དབང་རིང་ལུགས་ཀྱི་བསམ་བློ་དང་འབྲེལ་བ་ཡོད་རེད། ལྷ་དབང་རིང་ལུགས་ཀྱི་བསམ་བློ་ཙམ་ཡོད་ཙམ་དུ་མ་ཟད་དེ་ལོ་རྒྱུས་འཁྱོག་བཤད་དང་འབྲེལ་བ་ཡོད་རེད་དེ་ཞུ་དགོས། ངས་ག་རེ་བྱས་ནས་ལོ་རྒྱུས་འཁྱོག་བཤད་དང་འབྲེལ་བ་ཡོད་རེད་ཞུ་དགོས་རེད་ཟེར་ན་ར། དམུ་ཐག་དང་དམུ་རྒོད་ལ་འཇུས་རེད་ལབ་ཡ་དེ་ཚོ། ད་ཐུན་མོང་མ་ཡིན་པའི་ད་ལྟ་སྟངས་ཀྱི་རེད་མ་གཏོགས་དངོས་གནས་ཀྱི་མི་ཡི་དབང་འབྱོར་གྱི་ནང་ལོགས་ལ་ད་མཐོང་ཡ་ཡོད་རྒྱུ་ཅིག་མ་རེད་བ་དེ་ཚོ། རེད་བ། ང་ཚོ་གི་ད་ལྟ་ག་རེ་མི་དགོས་ག་རེ་བཤད་ན་ང་ཚོ་གི་མཐོང་ཐུབ་དགོས་མ་རེད། མཆེ་བ་ག་ཚོད་མི་དགོས་ག་ཚོད་བརྗོད་ན་ད་དེའི་བཟོ་འདྲ་བོ་ཅིག་རེད་བཤད་ཚུལ་དེ་ཚོ། ལོ་རྒྱུས་ལ་ད་དེའི་བཤད་ཚུལ་དེ་བོན་པོ་གི་བོད་པའི་ལོ་རྒྱུས་ལ་འཁྱོག་བརྗོད་དང་སྒྲོ་སྐུར་བྱེད་ཚུལ་གཅིག་པུ་མ་རེད་ད། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་མི་སྣ་དེ་ཚོ་གིས་ཡང་ལོ་རྒྱུས་ལ་ད་རང་འཁྱོག་བཤད་མང་པོ་བྱས་ཡོད་རེད་བ། རེད་བ། སྤྱིར་སྲོང་བཙན་སྒམ་པོ་གི་དབུ་ལ་ཨ་ནི་འོད་དཔག་མེད་ཀྱི་དབུ་འཕར་མ་ཅིག་ཡོད་པ་དང་རེད་བ། གླང་དར་མ་གི་མགོ་ལ་རྭ་ཅོ་ཡོད་པ་དང་དེ་ཚོ་ཚང་མ་སྒྲུབ་སྟངས་གཅིག་པ་གཅིག་རྐྱང་རེད་ཁོ། གཅིག་པ་གཅིག་རྐྱང་རེད་དེ། ཡོང་དགོས་ཀྱི་རྒྱུ་མཚན་ཅིག་ཡོད་རེད། རྒྱབ་ལྗོངས་དེ་ལྷ་དབང་ལམ་ལུགས་དང་འབྲེལ་བ་ཡོད་རེད་ད་དེ་རེད། དེ་ང་ཚོ་གི་ཆོས་ལ་དད་པ་ཡོད་མེད་སྐད་ཆ་བཤད་དགོས་མ་ད། རྒྱལ་རབས་བཤད་མཁན་གྱི་ངོས་ནས་བསམ་བློ་གཏོང་བ་ཡིན་ན་ལྷ་དབང་ལམ་ལུགས་ལབ་ཡག་གི་འགྲེལ་བཤད་རྒྱག་སྟངས་དེ་ག་རང་རེད་དེ་རེད། དེ་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་གི་ཁ་སང་གནའ་བོའི་རྒྱལ་པོ་གི་ལམ་ལུགས་བཤད་པའི་སྐབས་ལ་བཤད་ཡོད་རེད། དཔེར་ན། ཡོ་རོབ་ལ་སྔོན་མ་གནའ་བོའི་དུས་སུ་ཡེ་ཤུ་གི་ཅར་ཆི་དེ་ཚོ་དང་རྒྱལ་པོ་དེ་ཚོ་མཉམ་འབྲེལ་བྱས་ནས་ཆོས་སྲིད་ཟུང་འབྲེལ་ལ་བྱུང་བ་རེད་བ། ཡེ་ཤུ་གི་ཅར་ཆི་དེ་ཚོ་དང་ཡོ་རོབ་ཀྱི་རྒྱལ་པོ་དེ་ཚོ་མཉམ་འབྲེལ་བྱས་ནས་ཆོས་སྲིད་ཟུང་འབྲེལ་གྱི་ཁྲིམས་ནག་དེ་གི་འོག་ནས་ཨ་ནི་གང་ལྟར་རྨོངས་དད་ཀྱི་ལྷ་དབང་ལམ་ལུགས་དེ་ད་གང་ལྟར་དྲིལ་བསྒྲགས་ཤུགས་ཆེན་པོ་བྱས་ཡོད་རེད་བ། དེ་འདྲ་བྱས་ནས་ཁོང་ཚོས་ག་རེ་བསྒྲགས་ཟེར་ན་རྒྱལ་པོ་ལབ་དེ་དཀོན་མཆོག་རེད། རྒྱལ་པོ་ལབ་དེ་དཀོན་མཆོག་གི་སྲས་རེད། འགྲོ་བ་མི་དང་དཀོན་མཆོག་བར་ལ་ལན་བྱེད་མཁན་དེ་རྒྱལ་པོ་མ་གཏོགས་ཡོད་མ་རེད། རྡོག་རྡོག་དེ་རྒྱལ་པོ་དེ་དཀོན་མཆོག་གི་ཕོ་ཉ་རེད་སྒྲུབ་རེད་བ། དེ་འདྲ་སྒྲུབ་བྱས་ནས་ལྷ་དབང་ལམ་ལུགས་ཀྱི་བསམ་བློ་དེ་ཤུགས་ཆེན་པོ་བཤད་བྱས་ནས་གང་ལྟར་རྒྱལ་པོ་གི་དབང་སྒྱུར་དེ་སྲ་བརྟན་བྱས་ཡོད་རེད་བ། རྒྱལ་པོ་གི་དབང་སྒྱུར་དེ་སྲ་བརྟན་བྱས་ནས་དེ་ཁེ་བཟང་སུ་ལ་རག་ཡོད་རེད་ཟེར་ན་ཡེ་ཤུ་གི་ཅར་ཆི་གི་བླ་ཆེན་དེ་ཚོ་དང་རྒྱལ་པོ་ལ་བྱུང་བ་རེད་བ། དེ་ཁེ་བཟང་དེ་དེ་ག་རང་རེད་ཁོ། ལྷ་དབང་ལམ་ལུགས་དེ་ཆོས་སྲིད་ཟུང་འབྲེལ་གྱི་བཀས་བཀོད་རྒྱུད་འཛིན་གྱི་འོག་ནས་ལྷ་དབང་ལམ་ལུགས་ཀྱི་ལྟ་བ་དེ་བེད་སྤྱད་ནས་སོ་སོའི་ཁེ་ཕན་སྒྲུབ་སྟངས་བྱེད་རེད་བ། ཨོ་དེ་བཤད་ཀྱི་ཡོད་རེད་བ། དཔེར་ན་དེའི་དཔེ་མཚོན་དེ་ནང་ལོགས་ལ་ང་ཚོ་གིས་ཤེས་ཡོད་རེད། ཁ་སང་སྤྱི་ལོའི་དབང་གི་ལོ་3200ལ་ཨ་ནི་ཨི་ཇིབ་ལབ་ཡག་གི་རྒྱལ་པོ་ཨི་ཇིབ་ལབ་ཡག་གི་རྒྱལ་ཁམས་དེ་གཅིག་གྱུར་ཆགས་པ་རེད་ཟེར་ང་ཚོ་ཤེས་ཡོད་རེད། ཁ་སང་སྤྱི་ལོའི་དབང་གི་ལོ་3200ལ། དེ་ཆ་བཟོ་མཁན་དེ་ཨི་ཇིབ་གཅིག་གྱུར་བཟོ་མཁན་གྱི་རྒྱལ་པོ་དེ་མེ་ནི་སི་ལབ་ཡག་ཅིག་ཁ་སང་ང་ཚོ་ཤེས་ཡོད་རེད། གོང་ལ་རྒྱལ་པོའི་ལམ་ལུགས་བཤད་པའི་སྐབས་ལ། མེ་ནི་སི་གི་ཨི་ཇིབ། མེ་ནི་སི་གི་སྔོན་ལ་ཨི་ཇིབ་ཀྱི་ལུང་པ་དེ་ཨི་ཇིབ་སྟོད་དང་སྨད་ལ་ནི་ལུང་པ་ཆེན་པོ་གཉིས་ཡོད་རེད་ད། དེ་འདྲ་གི་ཨི་ཇིབ་སྟོད་དང་སྨད་དེ་མེ་ནི་སི་ལབ་ཡག་གི་རྒྱལ་པོ་དེ་གི་དམག་རང་རྒྱབ་བྱས་ནས་དྲག་ཤུགས་རང་གི་ཨི་ཇིབ་སྟོད་སྨད་གཉིས་དེ་ཁོ་རང་རང་གི་རྒྱལ་ཁབ་གཅིག་བཟོས་ནས་ད་མཐའ་མ་དེ་ལ་ཨ་ནི་ཁོ་རང་གི་བསམ་བློ་ནང་ལོགས་ལ་ག་རེ་སླེབས་རེད་ཟེར་ན། མེ་ནི་སི་གི་ད་ང་རྦད་དེ་ཨི་ཇིབ་ཀྱི་རྒྱལ་རབས་ལོ་རྒྱུས་ནང་ང་མ་འདྲ་བ་ཅིག་ཡིན། ད་སྤྱིར་བཏང་སྔོན་མ་ནས་ཁོ་ཨི་ཇིབ་དེ་བ་ལ་རྒྱལ་པོ་དེ་ལྷ་ཡིན་པ་གི་བསམ་ཚུལ་དེ་ཡོད་རེད་བ། སྐད་ཆ་དེ་ཡོད་རེད་བ། དྲིལ་བསྒྲགས་དེ་ཡོད་རེད་བ། དེའི་སྒང་ལ་ད་ཁོ་རང་གི་རྦད་དེ་ང་རྒྱལ་རེད་བ་ཅིག་ང་དེ་རྦད་དེ་ཨི་ཇིབ་ཀྱི་རྒྱལ་རབས་ནང་མ་འདྲ་བ་ཅིག་བྱུང་སོང་། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ང་ལ་རྦད་དེ་ང་རང་གི་རྟགས་འདྲ་བོ་ཅིག་ང་ལ་ང་རང་གི་ད་རྟགས་མཆེ་བ་འདྲ་བོ་ཅིག་གང་ལྟར་ཐོན་པར་ཅིག་དགོས་ཀྱི་འདུག་ལབ་བྱས་ནས་ཁོ་རང་གི་བསམ་བློ་འཁོར་ནས་ཁོས་ཨི་ཇིབ་གཅིག་གྱུར་བཟོས་ཚར་བའི་རྗེས་ལ་ཁོ་རང་གི་ཅོད་པན། ཅོད་པན་ལབ་དུས་ད་མགོ་རྒྱལ་པོ་དེ་ཚོ་གི་མགོ་ལ་ཞྭ་མོ་ཅིག་གོན་གྱི་འདུག་པྲོག་ཞུ་གི་བཟོ་འདྲ་བོ་ཅིག་ད་དེ་ཁོ་རང་གི་བཟོས་དུས་ཙམ་པ་ལ་ནི་དེ་འདྲ་གི་ཚོས་གཞི་མ་འདྲ་བ་གཉིས་བཟོས་ཡོད་པ། ཨི་ཇིབ་སྟོད་ཀྱི་མཚོན་རྟགས་ཅིག་དང་སྨད་ཀྱི་མཚོན་རྟགས་ཅིག་དེ་དང་མཉམ་དུ་ད་ག་རེ་བྱུང་བ་རེད་ལབ་ན། ལྷ་དབང་ལམ་ལུགས་ཀྱི་བསམ་བློ་དྲིལ་བསྒྲགས་བྱེད་མཁན་གྱི་ཅར་ཆི་གི་བདག་པོ་དེ་ཚོ་དང་རེད་བ། ཨ་ནི་གང་ལྟར་ཆོས་བྱེད་མི་སྣ་དང་ཆོས་སྲིད་ཟུང་འབྲེལ་གྱི་མི་སྣ་དེ་ཚོ་གིས་ད་ག་རེ་བཟོས་པ་རེད་ལབ་ན། མེ་ནི་སི་ལབ་ཡག་གི་རྒྱལ་པོ་དེ་མི་མ་རེད་ད། ཁོ་ཕྱེད་ཀ་དེ་མི་རེད། ཕྱེད་ཀ་དེ་ལྷ་རེད་ལབ་རོགས་ཁོང་ཚོ་གིས། མེ་ནི་སི་རྒྱལ་པོ་ལ་དེ་མེ་ནི་སི་དེ་ཕྱེད་ཀ་དེ་མི་རེད། ཕྱེད་ཀ་དེ་ལྷ་རེད་ད་ཁོ། དེ་ཡིན་པའི་རྒྱུ་མཚན་གྱིས་ཁོ་གི་མིང་དེ་ཁ་ཐུག་མེ་ནི་སི་ལ་འབོད་ཆོག་མ་རེད་ང་ཚོ་གིས། ད་ཁོ་ལ་ག་རེ་ལབ་སོང་། ཕ་རོ་ལབ་ཡག་གི་མིང་ཅིག་བཟོས་རེད་ཁོང་ཚོ་གིས། ཨི་ཇིབ་ཀྱི་རྒྱལ་རབས་ནང་ལ་དེ་མིང་གསར་པ་བཟོས་རེད་ཁོང་ཚོ་གིས། ཕ་རོ་ལབ་དུས་ཙམ་པ་ལ་ད་རྡོག་རྡོག་དེ་དཀོན་མཆོག་གི་ལྷ་ཁང་འདྲ་བོ་ཞིག་རྦད་དེ་ལྷ་ད་འཁོར་ས་འདྲ་བོ་ཅིག་མི་འདུག་དཀོན་མཆོག་འཁོར་ས་འདྲ་བོ་ཅིག་ད་དེ་འདྲ་གི་ཐ་སྙད་ཅིག་ཁོང་ཚོ་གིས་བཟོས་རེད་བ། དེ་ཨི་ཇིབ་ནང་ལོགས་ལ་ད་ཆོས་སྲིད་ཟུང་འབྲེལ་གྱི་བཀས་བཀོད་རྒྱུད་འཛིན་གྱི་འོག་ལ་ལྷ་དབང་ལམ་ལུགས་ཀྱི་དྲིལ་བསྒྲགས་ཀྱི་དབང་ཆ་དབང་སྒྱུར་བྱེད་སྟངས་ཅིག་རེད་མི་མང་ལ། དེའི་ནང་བཞིན་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལོགས་ལ་བོན་སྲིད་ཟུང་འབྲེལ་དང་ བོད་བརྒྱུད་ནང་བསྟན་དང་སྲིད་ཟུང་འབྲེལ་བྱེད་ཀྱི་ནི་རེད་བ། ཆོས་སྲིད་ཟུང་འབྲེལ་ལ་བྱུང་བ་རེད་བ། ད་དེ་བྱེད་དུས་ཙམ་པ་ད་ལྟ་གི་བཤད་སྟངས་དེ་ད་བོན་སྲིད་ཟུང་འབྲེལ། བོན་དང་ཆབ་སྲིད་ཟུང་འབྲེལ་གྱི་ལམ་ལུགས་ཀྱི་ལྷ་དབང་ལམ་ལུགས་ཀྱི་བསམ་བློ་དྲིལ་བསྒྲགས་བྱེད་སྟངས་ཀྱི་རེད་ཟེར་དེ་ཤེས་ཆོག་གི་རེད་ད་ང་ཚོ། དེ་ཡིན་དུས་ཙམ་པ་ལ་ཨ་ནི་ལྷ་དབང་ལམ་ལུགས་ཀྱི་བོན་སྲིད་ཟུང་འབྲེལ་གྱི་བསམ་བློ་དེ་གི་འོག་ནས་ཨ་ནི་རྒྱལ་པོ་ལྷ་ཡིན་པར་སྒྲུབ་ཡ། རྒྱལ་པོ་གྲུབ་པ་ཐོབ་པར་སྒྲུབ་ཡ། རྒྱལ་པོ་འཇའ་ལུས་ལ་ཕེབས་པར་སྒྲུབ་བྱས་ནས་གང་ལྟར་རྒྱལ་པོ་གི་དབང་སྒྱུར་དེ་དང་ཨ་ནི་སྐུ་གཤེན་དེ་ཚོ་གི་དབང་སྒྱུར་དེ་ཚོ་ལག་པ་དུ་མ་སོང་ན་བཏང་བྱས་ནས་གང་ལྟར་ཁོ་རང་ཚོ་གི་ཁེ་ཕན་བྱེད་རོགས་ད་ཁོང་ཚོ་གི་དབང་ཆ་དེ་གནས་ཐུབ་ཡ་དེ་རེད་ད། དེ་གང་ལྟར་ཡོ་རོབ་ལ་ད་གང་ལྟར་ཆོས་སྲིད་ཟུང་འབྲེལ་བྱུང་བ་དང་བོད་ལ་བོན་སྲིད་ཟུང་འབྲེལ་དང་ཨ་ནི་ཆོས་སྲིད་ཟུང་འབྲེལ་བྱུང་བ་གཅིག་པ་རེད། ད་དེ་རེད། དེ་བྱུང་སྟངས་ཅིག་རེད། ད་དེ་ནས་ང་ཚོ་འདིའི་ནང་ལོགས་ལ་གནས་ཚུལ་གལ་ཆེ་ཅིག་མཐོང་ཡ་ཡོད་རེད། ད་དངོས་གནས་ཚུལ་ཁོ་རྨོངས་དད་ཡིན་མིན་གྱི་སྐད་ཆ་དེ་ཕར་བཞག་ནས་རེད་བ། ད་གཅིག་གཞན་པ་ཅིག་ག་རེ་མཐོང་ཡ་ཡོད་རེད་ཟེར་ན། གཉའ་ཁྲི་བཙན་པོ་ནས་སྲིབ་ཁྲི་བཙན་པོ་བར་གྱི་རྒྱལ་པོ་བདུན་དེ་ཕུང་པོ་ཡོད་མ་རེད་ཟེར་ལབ་རོགས། ད་ཕུང་པོ་ནམ་མཁའ་ལ་ཡལ་ཕྱིན་པ་རེད་ཟེར་བཤད་དགོས་རེད་བ། ད་བཤད་སྟངས་དེ་ནི་ག་རེ་ཚོད་དཔག་བྱེད་ཐུབ་ཀྱི་རེད་ཟེར་ན། བཤད་སྟངས་དེ་ནི་དེའི་སྐབས་ལ་མི་ཤི་ཚར་བའི་སྐབས་ལ་ཕུང་པོ་དེ་ས་ལ་སྦས་ཀྱི་མེད་པ། ཕུང་པོ་དེ་བྱ་ལ་སྤྲད་ཀྱི་མེད་པ། ད་ལྟ་འདྲ་བོ་ཆ་མཚོན་ན་བོད་ས་ཆ་མང་པོ་ཅིག་ལ་ཕུང་པོ་བྱ་ལ་སྤྲད་དགོས་རེད། དཔེར་ན་ངའི་ལུང་པ་འདྲ་བོ་ཅིག་ན་མི་ཤི་ཚར་བའི་རྗེས་ལ་བྱ་ལ་སྤྲད་དགོས་རེད་བ། ཁ་ཤས་ཆུ་ལ་བསྐུར་དགོས་རེད་བ། ད་དེ་འདྲ་གི་ལུགས་སྲོལ་དེ་ཡོད་མ་རེད། དེ་དུས་ག་རེ་ལུགས་སྲོལ་ཡོད་རེད་ཟེར་ན་རྒྱ་གར་ནང་བཞིན། རྒྱ་གར་ལ་མི་ཤི་དུས་ཕུང་པོ་མེ་ལ་སྤྲད་ཀྱི་འདུག་དེ་ནང་བཞིན་གྱི་ལུགས་སྲོལ་ཅིག་ཡོད་པ་དེ་ད་ཧ་གོ་དགོས་རེད། ག་རེ་བྱས་ན་ཕུང་པོ་མེ་ལ་བསྲེགས་དུས་དུ་བ་དེ་ནམ་མཁའ་ལ་འགྲོ་གི་རེད་བ། ད་རྡོག་རྡོག་དེ་རེད། ད་གོ་བ་དེ་དེ་རེད་དེ། གང་ལྟར་དེའི་སྐབས་ལ་ཕུང་པོ་དེ་མེ་ལ་བསྲེགས་པ་མ་གཏོགས་དུར་སྦས་བྱེད་ཡ་དང་བྱ་ལ་སྦྱིན་ཡ་གི་ལུགས་སྲོལ་དེ་མེད་པ་དེ་ད་དེ་ནི་ར་འཕྲོད་ཀྱི་ཡོད་རེད་ཟེར་རེད་ད། དོན་དག་ངོ་མ་འགྲོ། ད་དེ་ནི་དྲི་བ་གཅིག་ཡོད་རེད། ང་ཚོ་གི་འདི་བཤད་པའི་སྐབས་ལ། ད་ལྟ་དེ་རེད། གནམ་གྱི་ཁྲི་བདུན་ནི་ང་ཚོ་གི་ད་རྨུ་ཐག་ལ་བརྟེན་ནས་ནམ་མཁའ་ལ་ཡར་རེད་ལབ་ཡ་དེ་ད་ང་ཚོ་གི་བཤད་དུས་ཙམ་པ་ལ་གནམ་གྱི་ཁྲི་བདུན་ཀ་གཉའ་ཁྲི་བཙན་པོ་ནས་སྲིབ་ཁྲི་བཙན་པོ་བར་རྒྱལ་པོ་བདུན་ཀ་དེ་འདྲ་བྱས་ནས་ད་ཅིག་ནམ་མཁའ་ལ་ཡལ་སོང་བ་འདྲ་བོ་ཅིག་ང་ཚོ་གི་གོ་གི་ཡོད་རེད། ད་དེ་གོ་གི་འདུག་བ། ཡིན་ན་འདིའི་ནང་ལོགས་ལ་བསམ་བློ་གཏོང་ཡ་གཅིག་འདུག་དཔེར་ན་བོན་པོ་གི་རྩ་རྒྱུད་ཉི་ཟེར་སྒྲོན་མ་ལབ་ཡ་དེའི་ནང་ལོགས་ལ་ག་རེ་བཤད་འདུག་ལབ་ན་ཚིག་དེ་དེ་ག་རང་འདུག་ཤི་བ་སྐྱབས་དང་མཆོད་སྦྱིན་གྱི་མདོར་གོས་སྔོན་པོ་མིན་པ་གང་འོང་མེད་དུས་དེར་གནམ་གྱི་ཁྲི་བདུན་གྱི་གདུང་རྒྱུད་དྲུག་རིམ་གྱིས་གོམས་ཏེ་མཁའ་ལ་གཤེགས་ཟེར་ལབ་ཡོད་རེད། གནམ་གྱི་ཁྲི་བདུན་གྱི་གདུང་རྒྱུད་དྲུག་རིམ་གྱིས་གོམས་ཏེ་མཁའ་ལ་གཤེགས་ཟེར་བྲིས་འདུག་ད་འདིའི་ཚིག་ཟིན་ནང་བཞིན་བྱས་པ་ཡིན་ན་ག་རེ་བཤད་དགོས་རེད་ཟེར་ན་རྡོག་རྡོག་དེ། སྐབས་དེ་དུས་བོད་ཀྱི་ས་ཆ་ལ་ད་བོན་པོ་གི་ཆོས་དེ་དབང་ཆེན་པོ་ཞེ་པོ་ཅིག་ཡོད་པ། ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ། མི་ཤི་འགྲོ་བའི་སྐབས་ལ་སྐྱབས་འཇུག་ཞུ་ས་དང་མཆོད་པ་འབུལ་ས་དེ་བོན་པོ་མ་གཏོགས་བྱེད་ཆོག་མ་རེད། དུག་ལོག་ལ་སྔོན་པོ་མ་གཏོགས་གོན་ཆོག་མ་རེད། གོས་སྔོན་པོ་དེ་བོན་པོ་གི་མཚོན་རྟགས་རེད་བ། དེ་བྱེད་དུས་དེ་འདྲའི་གི་དུས་ཚོད་དེ་ལ་བོད་ཀྱི་རྒྱལ་པོ་ཁྲི་བདུན་གྱི་གདུང་རྒྱུད་དྲུག་ག་ལེ་ག་ལེ་ཤི་འགྲོ་བའི་སྐབས་ལ་ནམ་མཁའ་ལ་གཤེགས་ཕྱིན་པ་རེད་ཟེར་ལབ་ཡོད། དེ་བཤད་དུས་ག་རེ་གོ་རེད་ཟེར་ན་གདུང་རྒྱུད་དྲུག་ལབ་འདུག་གདུང་རྒྱུད་དྲུག་ལབ་དུས་བདུན་ལབ་ཡོད་མ་རེད། ད་འདིའི་ནང་ལ། གནམ་གྱི་ཁྲི་བདུན་ནང་འདི་ད་གོང་ད་ཞིབ་ཆ་ཅིག་རེད། རྒྱལ་རབས་གཞན་པ་གི་བཤད་སྟངས་དང་མ་འདྲ་བ་ཅིག་རེད། དེ་དོ་སྣང་བྱེད་མཁན་ཡོད་པ་ཡིན་ན། ཞིབ་ཆ་བྱེད་མཁན་ཡོད་པ་ཡིན་ན་ནི་ཁྲི་བདུན་ཀ་གཤེགས་མེད་པ་དེ་འདི་ནས་བསྟན་གྱི་ཡོད་རེད། ད་དེ་ཡང་ན་ཁྲི་བདུན་གྱི་ནང་ནས་དྲུག་མ་གཏོགས་གཤེགས་མེད་པ་ཡིན་ན་ད་སུ་གཤེགས་ཡོད་མ་རེད་ལབ་དུས་ཙམ་པ་ལ་ད་འདིའི་རྩོད་པ་དེ་ག་རེ་རག་གི་རེད་ཟེར་ན། གཉའ་ཁྲི་བཙན་པོ་བོད་རྒྱལ་པོ་དང་པོ་དེ་ཧ་ལམ་རྨུ་ཐག་ལ་བརྟེན་ནས་གཤེགས་མེད་པ་འདྲ་བོ་ད་དེ་གོ་གི་ཡོད་རེད། དེ་ཁོང་ཚོ་ག་རེ་བྱས་ནས་སྒྲུབ་དགོས་རེད་ཟེར་ན། འོག་ལ་མར་བཤད་དུས་བོན་པོ་གི་ལོ་རྒྱུས་ནང་ལོགས་ལ་གྲི་གུམ་བཙན་པོ་དེ་ནས་བཟུང་སྟེ་རྨུ་ཐག་ལ་བརྟེན་ནས་ནམ་མཁའ་ལ་འགྲོ་བ་དེ་མཚམས་ཆད་སོང་བ་རེད་བཤད་དགོས་རེད། ཁོང་ཚོ་གི་གྲི་གུམ་བཙན་པོ་དེ། གྲི་གུམ་བཙན་པོ་ནས་བཟུང་སྟེ་ད་གོང་ལྟར་ཕུང་པོ་ག་རེ་ལབ་དགོས། ཆུ་ལ་བསྐུར་ཡ་ད་སྦས་ཡ་གི་ལུགས་སྲོལ་དེ་བྱུང་བ་དེ་དེ་ནས་བསྟན་དགོས་རེད། ད་ལུགས་སྲོལ་དེ་བྱུང་བ་དེ་གོ་དགོས་རེད། ག་རེ་བྱས་ན་གྲི་གུམ་བཙན་པོ་བསད་ཚར་བའི་རྗེས་ལ་ཕུང་པོ་དེ་ཆུ་ལ་བསྐུར་དུ་རེད་བཤད་དགོས་རེད་བ། དེ་བཤད་དུས་ཙམ་པ་ལ། དེ་ངས་ག་རེ་བྱས་ནས་ད་ལྟ་འབྲེལ་བ་བཟོ་དགོས་རེད་ཟེར་ན། བོན་པོ་གི་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ་གི་རྩོམ་གཅིག་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། གཉའ་ཁྲི་བཙན་པོ་གི་དུས་ལ་བོན་པོ་གི་ཆོས་ལུགས་དེ་དར་སྤེལ་ཞེ་པོ་ཕྱིན་པ་རེད། ཡིན་ན་ལས། གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་ཡར་བོད་དུ་ཆགས་ཚར་བའི་རྗེས་ལ་བོན་པོ་གི་མི་སྣ་དེ་ཚོ་ལ་གཉའ་ཁྲི་བཙན་པོ་གི་དངོས་གནས་ཀྱི་ཁོང་ཚོ་ལ་དགོས་ཡ་གི་ད་ག་རེ་ལབ་ཁེ་ཕན་འདྲ་བོ་ཆ་ཚང་རག་གི་མེད་དུས། མཐའ་མ་དེ་ལ་ཨ་ནི་གཉའ་ཁྲི་བཙན་པོ་བཀྲོངས་པ་རེད་ཟེར་ལབ་ཡོད། ད་རྒྱལ་རབས་བཤད་སྟངས་གཅིག་ནང་ལོགས་ལ། ད་འདི་དེ་འདྲ་གི་རྩོམ་གྱི་འདུག་དངོས་གནས་འདི་ག་ཚོད་ཁུངས་བཙན་པོ་ཡིན་མིན་ཧ་གོ་ཡ་ཡོད་མ་རེད། ད་ལྟ་བར་དུ་བོད་པ་རྒྱལ་རབས་ཚང་མ་ནང་ལོགས་ལ་བོད་ཀྱི་རྒྱལ་པོ་དང་པོ་བཀྲོངས་པ་དེ་གྲི་གུམ་བཙན་པོ་ཡིན་པ་འདྲ་བོ་ཡོད་རེད། ཡིན་ན་འདིའི་ནང་གི་བཤད་སྟངས་བྱས་པ་ཡིན་ན་གྲི་གུམ་བཙན་པོའི་སྔོན་ལ་གཉའ་ཁྲི་བཙན་པོ་ཡང་དེ་ག་སེ་གྲོངས་མེད་པ། ཤི་ཡོད་པ་ཅིག་བསྟན་བསད་ཡོད་པ་ཅིག་བསྟན་གྱི་འདུག་བ། དེ་བྱེད་དུས་ཙམ་པ་ལ་གཅིག་བྱས་ན་ད་རྒྱལ་པོ་བདུན་གྱི་ནང་ནས་ཨ་ནི་གཅིག་ རྨུ་ཐག་ལ་བརྟེན་ནས་ཡར་ཡོད་མ་རེད་ལབ་ཡ་དེ་གཅིག་བྱས་ན་ད་གང་ལྟར། གཉའ་ཁྲི་བཙན་པོ་ཡིན་སྲིད་པ་རེད། དེ་དོགས་སློང་རང་རེད། ད་ཞིབ་འཇུག་བྱེད་མཁན་ཡོད་པ་ཡིན་ན་དེ་རེད། ད་དེ་ནས་མཐའ་མ་དེ་རེད། གནམ་གྱི་ཁྲི་བདུན་གྱི་ནང་ནས་དཔྱད་གླེང་མཐའ་མ་དེ་མར་ཞུ་བ་ཡིན་ན། ད་ལྟ་ང་ཚོ་གི་ཁ་རྩང་ང་ཚོས་ཅིག་ཤེས་ཡོད་རེད། གཉའ་ཁྲི་བཙན་པོ་དང་པོ་ང་ཚོས་ལོ་རྒྱུས་བཤད་པའི་སྐབས་ལ། གཉའ་ཁྲི་བཙན་པོ་དང་གནམ་གྱི་ཁྲི་བདུན་གྱི་སྐབས་ལ་བོན་པོ་གི་སྐུ་གཤེན་དེ་ཚོ་ལ་སྐུ་ཡི་ཆེ་བ། སྐུ་ཡི་ཆེ་བ་ལབ་དུས་ཙམ་པ་ལ་རྦད་དེ་སྐུ་གཤེན་དེ་ཚོ་གི་སྐད་ཆ་མ་བཤད་ན་ཨ་ནི་རྒྱལ་བློན་སུ་གང་གིས་སྐད་ཆ་བཤད་མ་ཆོག་ཡ་རེད་བ། ང་ཚོ་ཁ་རྩང་ང་ཚོ་ཤེས་རེད་བ། ཨ་ནི་གདན་གྱི་ཐོབ་ཐང་ཡིན་ན་ཁོང་ཚོ་གང་ལ་བཞག་དགོས་ཡ་ད་དེ་འདྲ་ཤེས་ཡོད་རེད་བ། དེ་འདྲ་བྱེད་དུས་ཙམ་པ་ལ། ད་དེ་འདྲ་གི་ཐོབ་ཐང་ཆེན་པོ་ཅིག་ཡོད་པ་དེ་ཁ་རྩང་ང་ཚོས་ཤེས་ཚར་རེད། དེ་ཤེས་པ་དང་མཉམ་དུ་ང་ཚོ་གི་ཅིག་ག་རེ་ཤེས་ཡོད་རེད་ཟེར་ན། རྒྱལ་པོ་དེ་ཚོ་ལ་སྲས་མར་འཁྲུངས་ཡོང་དུས། དཔེར་ན་སྲས་དེ་གི་མཚན་གསོལ་མཁན་དེ་སུ་རེད་ལབ་དུས། མིང་བཏགས་མཁན་དེ་སུ་རེད་ལབ་དུས་སྐུ་གཤེན་དེ་ཚོ་གི་མིང་བཏགས་དགོས་རེད། དེ་སྐུ་གཤེན་དེ་ཚོ་ལ་ད་ཆེ་མཐོང་རེད་ཟེར་ཁ་རྩང་ང་ཚོས་ཤེས་རེད་བ། དེ་དང་མཉམ་དུ་བོད་པ་གི་རྒྱལ་རབས་མང་པོ་ཅིག་ནང་ལ་ག་རེ་ཤེས་ཡོད་རེད་ཟེར་ན། ཨ་ནི། བོད་ཀྱི་བཙན་པོ་དེ་ཚོ་ལ་སྲས་པོ་འཁྲུངས་ཡོང་དུས། རྒྱལ་སྲས་འཁྲུངས་ཡོང་དུས་ཙམ་པ་ལ། ཁོང་ཚོ་གི་མིང་དེ་སྐུ་གཤེན་བོན་པོ་གི་བླ་མ་དེ་ཚོ་གིས་བཏགས་པ་མ་ཟད། སྐུ་གཤེན་གྱི་མིང་གི་མཚན་གྱི་ཟུར་དེ་ཨ་ནི་རྒྱལ་པོ་གི་སྲས་ལ་བཏགས་ཡོད་རེད། ཁ་རྩང་ང་ཚོས་དེ་ཤེས་ཡོད་རེད། ད་ཡིན་ན་དེ་འདྲ་རྒྱལ་རབས་མང་པོ་ཅིག་ནང་ཤེས་ཡོད་རེད་དེ། དངོས་ཡོད་གནས་ཚུལ་ང་ཚོ་གི་མར་ད་བསམ་བློ་གཏོང་ན་རེད་བ། དེ་ཏག་ཏག་བསྡད་ཀྱི་མེད་པ་གི་དོགས་སློང་ཅིག་ཡོང་གི་རེད། དཔེར་ན་ངས་ད་ལྟ་རྣམ་པ་ཚོ་ལ་ཞུ་བ་ཡིན་ན། གནམ་གྱི་ཁྲི་བདུན་ནང་ནས་ངས་ག་རེ་དོགས་སློང་ཞུ་དགོས་རེད་ཟེར་ན། གནམ་གྱི་ཁྲི་བདུན་ནས་གཉའ་ཁྲི་བཙན་པོ་གི་སྲས་མུ་ཁྲི་བཙན་པོ་ནས་སྲིབ་ཁྲི་བཙན་པོ་བར་གྱི་རྒྱལ་པོ་བདུན་ལ་མཚན་གྱི་ཟུར་ཆ་ཚང་ཨ་མ་གི་མཚན་དང་འབྲེལ་བ་ཡོད་རེད་ད། ང་ཚོ་ད་གིན་ཨ་མ་གི་མིང་འབོད་དུས་ཏག་ཏག་འབྲེལ་བ་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་ལ་དངོས་གནས་ཀྱི་རྒྱལ་པོ་གི་སྲས་དེ་མར་འཁྲུངས་ཡོང་དུས་མཚན་བཏགས་མཁན་དེ་ཨ་མ་གིས་བཏགས་ཡོད་རེད་བས། སྐུ་གཤེན་དེ་ཚོས་བཏགས་ཡོད་རེད་བས། དེ་དྲི་བ་གཅིག་རེད་བ། གལ་སྲིད་སྐུ་གཤེན་དེ་ཚོས་བཏགས་ཡོད་པའི་དབང་དུ་གཏོང་ན། མཚན་བཏགས་ཡག་གི་མཚན་དེ་ཨ་མ་གི་མཚན་གཡར་ནས་བཏགས་ཡོད་རེད་བས། སྐུ་གཤེན་རང་གི་མཚན་གཡར་ཡོད་ནས་བཏགས་རེད་བ་ལབ་ན་དྲི་བ་ཡོད་ཀྱི་རེད་བ། དེ་དྲི་བ་ཡིན་པ་ཙམ་དུ་མ་ཟད། ང་འདྲ་བོ་གཅིག་ནི་ངས་ག་རེ་འདོད་དགོས་རེད་ཟེར་ན། 100%་བོད་ཀྱི་རྒྱལ་སྲས་དེ་ཚོ་སྐུ་འཁྲུངས་ཡོང་བའི་སྐབས་ཀྱི་མིང་གི་ཟུར་དེ་ཨ་མ་དེ་ཚོ་གི་མཚན་གྱི་ཟུར་དེ་བཏགས་ཡོད་པ་དེ་གསལ་པོ་འདུག་ཟེར་ངས་དེ་ཞུ་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན། གཉའ་ཁྲི་བཙན་པོ་གི་སྲས་མུ་ཁྲི་བཙན་པོ་ལབ་ཡ་དེ་གི་ཨ་མ་དེ་གི་མིང་དེ་ག་རེ་ཟེར་ན། གནམ་མུག་མུག་ཟེར་ལབ་སོང་། གནམ་མུག་མུག་ཡིན་པའི་རྒྱུ་མཚན་གྱིས་ཁོ་རང་གི་བུ་དེ་ལ་མུ་ཁྲི་བཙན་པོ་ཟེར་བཏགས་འདུག་ཏག་ཏག་དེ་ཨ་མ་གི་མཚན་དེ་འབྲེལ་བ་དང་མུ་ཁྲི་མུག་མུག་ལབ་དུས་འབྲེལ་བ་ཡོད་རེད། དེ་རེད། དིག་ཁྲི་བཙན་པོ་གི་ཨ་མ་གི་མིང་དེ་ས་དིང་དིང་རེད། ད་གིན་ལབ་སོང་། ང་ཚོས་ས་དིང་དིང་ལབ་དུས་དིག་ཁྲི་བཙན་པོ་ཁོ་རང་ལ་དིག་ཁྲི་བཙན་པོ་བཏགས་འདུག་བ། དེའི་བུ་དེ་ལ་དིག་ཁྲི་བཙན་པོ་བཏགས་འདུག་བ། ཏག་ཏག་ཡོད་རེད་དེ། ད་སོ་ཁྲི་བཙན་པོ་ལབ་དུས་སོ་ཁྲི་བཙན་པོ་གི་ཨ་མ་དེ་གི་མཚན་དེ་སོ་ཐམ་ཐམ་རེད་འདུག་བ། སོ་ཐམ་ཐམ་ལབ་དུས་སོ་ཁྲི་དང་སོ་དང་འབྲེལ་བ་འདུག་བ། ད་དལ་ཁྲི་བཙན་པོ་ལབ་དུས་ཙམ་པ་ལ། དལ་ཁྲི་བཙན་པོ་ཡང་ན་དར་ཁྲི་བཙན་པོ་ད་ག་རེ་ལབ་ཡོང་དུ་གཏོང་ན། ད་བོན་པོ་གི་ཡིག་ཆ་ཁག་ཅིག་ནང་ལོགས་ལ་གང་ལྟར་དེ་རེད། དར་བཟའ་ཞང་ཞུང་མ། དེ་ནས་གདགས་ཁྲི་བཙན་པོ་གི་ཨ་མ་དེ་ཡུམ་གདགས་ཀྱི་ལྷ་མོ་ཡིན་པ་བཤད་ཀྱི་འདུག་དེ་ནས་ད་བཤད་སྟངས་ཁ་ཤས་ཅིག་ནང་ལོགས་ལ་དར་གྱི་ལྷ་མོ་དཀར་མོ། དར་གྱི་ལྷ་མོ་དཀར་མོ་རེད་བ། དར་གྱི་ལྷ་མོ་དཀར་མོ་གི་སྲས་ཁྲི་འཕེལ་བཙན་པོའམ་སྲིབ་ཁྲི་བཙན་པོ། ད་དེ་ཚོ་ཚང་མ་མར་ལྟ་དུས་ཙམ་པ་ལ་ངས་ད་གིན་གོང་ནས་ད་བཤད་པ་ནང་བཞིན་རེད། རྡོག་རྡོག་དེ་གཉའ་ཁྲི་བཙན་པོ་གི་སྲས་མུ་ཁྲི་བཙན་པོའམ་མུག་ཁྲི་བཙན་པོ་ནས་སྲིབ་ཁྲི་བཙན་པོ་བར་གྱི་རྒྱལ་པོ་དྲུག་གི་མཚན་ཆ་ཚང་ཨ་མ་གི་མིང་དང་འབྲེལ་བ་འདུག་དེ་ཤེས་དགོས་རེད་ད། ཨ་མ་གི་མིང་དང་འབྲེལ་བ་ཡོད་པའི་རྒྱུ་མཚན་གྱིས་དེའི་མིང་དེ་ཨ་མ་གིས་བཏགས་མེད་པ་སྐུ་གཤེན་གྱིས་གལ་སྲིད་བཏགས་ཡོད་པའི་དབང་དུ་གཏོང་བ་ནི་མིང་དེ་100%་ནས་100%་ཨ་མ་གི་མིང་གཡར་བའམ་ཨ་མ་གི་མཚན་གྱི་ཟུར་དྲངས་ནས་བཏགས་རྒྱུ་དེ་གསལ་པོ་ཞེ་པོ་རེད་བཞག་ཟེར་དེ་རེད་ད། ད་འོ་ན་ག་རེ་བྱས་ནས། རྒྱལ་པོ་གི་སྐུ་གཤེན་དེ་ཚོ་སྐུ་སྲས་དེ་ཚོ་འཁྲུངས་ཡོང་དུས་རྒྱལ་སྲས་དེ་ཚོ་འཁྲུངས་དུས་ཨ་མ་གི་མཚན་ག་རེ་བྱས་ནས་བཏགས་པ་རེད། ཨ་མ་གི་མཚན་གྱི་ཟུར་དེ་དྲི་བ་བྱེད་རོགས། དེ་དྲི་བ་བྱེད་དུས་ཙམ་པ་ལ་བོད་ཀྱི་རྒྱལ་རབས་བཤད་མཁན་མང་པོ་ཞིག་གིས་ག་རེ་བཤད་ཡོད་ཟེར་ན། དེའི་ནང་ལོགས་ལ་ཁ་སང་ང་ཚོས་ཤེས་ཡོད་རེད། འགྲོ་བ་མིའི་སྤྱི་ཚོགས་ཀྱི་ལམ་ལུགས་མར་དར་ཡོང་དུས་ཕ་རྒྱུད་ལམ་ལུགས་དང་མ་རྒྱུད་ལམ་ལུགས་ཟེར་ང་ཚོས་ཤེས་ཡོད་རེད་བ། ཕ་རྒྱུད་ལམ་ལུགས་དང་མ་རྒྱུད་ལམ་ལུགས་བཤད་དུས་ཙམ་པ་ལ་རྡོག་རྡོག་ཕ་ཡི་རྒྱུད་པ་དེ་དབང་ཆེ་རེད། མ་ཡི་རྒྱུད་པ་དེ་དབང་ཆེ་རེད། རྡོག་རྡོག་དེ་ཁྱིམ་ཚང་གི་བསམ་བློ་ཚང་བ་ན་མ་ཡི་དབང་སྒྱུར་བྱེད་ཀྱི་རེད། ཕ་ཡི་དབང་སྒྱུར་བྱེད་ཀྱི་རེད། དེ་ཤེས་དགོས་རེད། ད་ཕ་རྒྱུད་དང་མ་རྒྱུད་ལབ་དུས་སྤྱི་ཚོགས་ཀྱི། དེ་བཤད་དུས་ཙམ་པ་ལ་རྒྱལ་རབས་བཤད་མཁན་མང་པོ་ཅིག་གིས་དེ་འདྲ་གི་རྒྱལ་པོ་དྲུག་གམ་བདུན་གྱི་མཚན་ཆ་ཚང་བདུན་རེད་བ། ད་ཡི་དྲུག་གཅིག་པོ་མ་རེད་བ། དཔེར་ན་ཆ་བཞག་ན་རེད་བ། དེ་བྱས་དུས་དེ་ཆ་ཚང་ཨ་མ་གི་མཚན་ནས་འབྲེལ་བ་ཡོད་པའི་རྒྱུ་མཚན་དེ་བཤད་དུས་ཙམ་པ་ལ་དེ་དུས་མ་རྒྱུད་ལམ་ལུགས་ཀྱི་ཤུགས་རྐྱེན་ཡོད་བ། སྐབས་དེ་དུས་ཡང་། སྤྱིར་བཏང་བྱས་ན་ད་དེ་དུས་མ་རྒྱུད་ལམ་ལུགས་མཇུག་སྒྲིལ་ཚར་བའི་སྐད་ཆ་རེད་བ། འཛམ་བུ་གླིང་སྤྱི་ཡོངས་དང་བོད་ལ་ཡིན་ན་ད་མ་རྒྱུད་ལམ་ལུགས་མཇུག་སྒྲིལ་ཚར་བའི་དུས་ཚོད་རེད་བ། ཕ་རྒྱུད་ལམ་ལུགས་དར་ཚར་བའི་སྐབས་རེད་བ། ཡིན་ན་ལས་གང་ལྟར་བོད་ལ་དེ་དུས་ཡང་སྐབས་དེ་དུས་ཡང་མ་རྒྱུད་ལམ་ལུགས་ཀྱི་ཤུགས་རྐྱེན་ཤུགས་ཆེན་པོ་ཡོད་བ་གི་ད་དཔང་རྟགས་ཅིག་རེད། དེ་རྒྱལ་རབས་བཤད་མཁན་མང་པོ་ཞེ་པོ་ཅིག་གིས་དེ་ག་རང་བཤད་ཡོད་རེད། ཡིན་ན་དེ་ལ་ད་ལྟ་བོད་ནང་གི་ལོ་རྒྱུས་མཁས་པ། ད་བོད་ཀྱི་ལོ་རྒྱུས་གླེང་བའི་གཏམ་ལབ་ཡ་དེ་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་སྐབས་དེ་ལ་མ་རྒྱུད་ལམ་ལུགས་ཀྱི་ད་མཚོན་རྟགས་བསྡད་ཡོད་རེད་ལབ་པ་ན་དེ་རྦད་དེ་ཆེ་དྲགས་པ་རེད། དེ་ཏག་ཏག་མ་རེད་ཟེར་ཁོ་རང་གིས་དགག་པ་བརྒྱབ་འདུག་དགག་པ་བརྒྱབ་ཡོད་པ་ཡིན་ན་ལས། འོ་ན་དགག་པ་བརྒྱབ་ན་ད་གལ་སྲིད་མ་རྒྱུད་ལམ་ལུགས་ཀྱི་ཤུགས་རྐྱེན་མིན་ན་ཨ་ནི་དེ་རྒྱུ་མཚན་གཞན་པ་ཅིག་དགོས་ཀྱི་རེད། རྒྱུ་མཚན་ག་རེ་ལ་བརྟེན་བྱུང་བ་རེད། རྒྱུ་མཚན་གཞན་པ། དེའི་རྒྱུ་མཚན་དེ་གས་བཤད་ཡ་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་མ་རྒྱུད་ལམ་ལུགས་མཇུག་སྒྲིལ་བ་ཡིན་ན་ལས་མ་རྒྱུད་ལམ་ལུགས་ཀྱི་ཤུགས་རྐྱེན་ཡོད་པ་དེ་ད་དེ་ནི་མཐོང་གི་འདུག་ཟེར་དྲན་གྱི་ཡོད་རེད། དེ་ད་དེ་སོ་སོ་རྨོངས་འཆར་རང་རེད། དེ་ཅན་རེད། ད་དེ་ནི་ག་ཚོད་ལྷག་སོང་། སྐར་མ་ལྷག་འདུག་ད་ལྟ་དུ། སྐར་མ་10། ཨོ་བེ་ས་འདུག་ད་དེ་ནི་དེ་རེད། ད་ང་ཚོ་གི་གནམ་གྱི་ཁྲི་བདུན། བོད་ཀྱི་རྒྱལ་རབས་43གྱི་ནང་ལོགས་ནས་གནམ་གྱི་ཁྲི་བདུན་གྱི་ད་ལོ་རྒྱུས་དེ་ང་ཚོས་རོབ་ཙམ་ཤེས་ཚར་བ་རེད། གནམ་གྱི་ཁྲི་བདུན་ལབ་དུས་བོད་ཀྱི་ད་བཙན་པོ་བདུན་གྱི་ལོ་རྒྱུས་དེ་ང་ཚོས་ད་རོབ་ཙམ་ཤེས་ཚར་བའི་སྐད་ཆ་རེད། ད་དེ་རིང་བོད་ཀྱི་རྒྱལ་པོ་བརྒྱད་པ་དེ་གྲི་གུམ་བཙན་པོ་རེད། ད་སྤུ་རྒྱལ་བརྒྱད་པ་དེ། ད་སྤུ་རྒྱལ་བརྒྱད་པ་གྲི་གུམ་བཙན་པོ་དང་གྲི་གུམ་བཙན་པོ་གི་སྲས་སྤུ་ལྡེ་གུང་རྒྱལ་ལབ་དགོས་རེད་བ་ང་ཚོ་གི། ད་དེའི་ཉིན་དེ་ལ་བོད་པ་གི་ལོ་རྒྱུས་ནང་ལ་སྟོད་ཀྱི་སྟེང་གཉིས་ལབ་དགོས་རེད། ད་སྟོད་ཀྱི་སྟེང་གཉིས། སྟོད་ཀྱི་སྟེང་གཉིས་ལབ་དགོས་ཀྱི་རྒྱུ་མཚན་དེ་ད་ག་རེ་བྱས་ནས་རེད་ལབ་ན། གྲི་གུམ་བཙན་པོ་དེ་བཀྲོངས་ནས། གྲི་གུམ་བཙན་པོ་གི་རྒྱལ་ས་ཤོར་ནས་གང་ལྟར་ཁོ་རང་གི་ཆབ་སྲིད་དེ་ཁོ་རང་གི་བློན་པོ་གི་ལག་པ་ལ། ཁོ་རང་བཀྲོངས་ཚར་བའི་རྗེས་ལ་ཁོ་རང་བློན་པོ་ལོ་ངམ་གིས་བཀྲོངས། ལོ་ངམ་གིས་བཀྲོངས་ནས། ཁོ་རང་གིས་བཀྲོངས་པ་མ་ཟད་ད་ཁོ་རང་གི་སྲས་དང་སྲས་མོ་དང་ཁོ་རང་གི་ད་ལྕམ་དང་ཚང་མ་གང་ལྟར་མར་རྒྱང་འབུད་བཏང་ནས། ཨ་ནི་ལོ་13ལ། ཨ་ནི་ལོ་13ལ་ཤི་ཡོད་རེད། 12ལ་ཤི་ཡོད་རེད། ད་གང་ལྟར་ཡིན་ཡ་དེ་ལོ་13ལ་ཤི་ཁོང་ཐག་རིང་། ལོ་13ལ་བློན་པོ་ལོ་ངམ་ལབ་ཡ་དེ་གིས་བོད་ཀྱི་རྒྱལ་སྲིད་ཟིན་བསྡད་པ་རེད་བ། བོད་ཀྱི་རྒྱལ་སྲིད་ཟིན་དུས་ཙམ་པ་ལ་ད་རྒྱལ་པོ་ཡོད་མ་རེད་བ། ཁོ་གི་བློན་པོ་གཅིག་ཟིན་རེད་མ་གཏོགས། དེ་བྱེད་དུས་ཙམ་པ་ལ་ད་སྟོང་པ་འདྲ་བོ་ལྷག་རེད་བ། ལོ་13ལ། ལོ་13སྟོང་པ་ལྷག་པའི་གི་ལོ་རྒྱུས་དེ་ལ། རྒྱལ་རབས་དེ་ལ་ག་རེ་བཤད་དགོས་ཟེར་ན་ནི་སྟོད་ཀྱི་སྟེང་གཉིས་ཟེར་བཤད་དགོས་རེད། ད་དངོས་གནས་བྱས་ན་ཚིག་གི་འགྲོ་དོན་བྱས་ན་སྟོད་ཀྱི་སྟོང་གཉིས། སྟོང་པ་གཉིས་ལབ་དགོས་རེད་བ། བྱས་རེད་བ། ཁོ་རྒྱལ་རབས་དེ་སྟོང་པ་ཆགས་པ་རེད་བ། ཡིན་ན་ད་གང་ལྟར་བཏགས་སྟངས་དེ་ལ་སྟོད་ཀྱི་སྟེང་གཉིས་ཟེར་ལབ་ཡོད་རེད། དེ་རེད། ད་དེ་བྱེད་དུས་སྟོད་ཀྱི་སྟེང་གཉིས་ཀྱི་དང་པོ་དེ། སྟོད་ཀྱི་སྟེང་གཉིས་ཀྱི་དང་པོའམ་ཡང་མིན་ན། བོད་ཀྱི་རྒྱལ་རབས་46གི་ནང་ནས་རྒྱལ་པོ་བརྒྱད་པ་དེ་ད་གྲི་གུམ་བཙན་པོ། གྲི་གུམ་བཙན་པོ་དེ་ད་ད་གི་ཁྲི་སྤེ་བཙན་པོའམ་སྲིབ་ཁྲི་བཙན་པོ་གི་སྲས་རེད་བ། ཨོ་ད་དེ་རེད་དེ་རེད། ད་གྲི་གུམ་བཙན་པོ་ལབ་ཡག་གི་མཚན་དེ་ག་རེ་ལབ་དགོས་རེད། ང་ཚོ་གི་དོན་དག་དེ་ག་རེ་བཤད་དགོས་ཟེར་ན། གྲི་ཡིས་བསད་པའི་རྒྱལ་པོ་ལབ་དགོས་རེད་ད། གྲི་རྒྱབ་ཀྱིས་ནི་བསད་པའི་གི་རྒྱལ་པོ་ལབ་དགོས་རེད་ད། དེ་མིང་དེ་དོན་དག་དེ་གུམ་ལབ་དུས་ཙམ་པ་ཤི་བའི་སྐད་ཆ་རེད་བ་ཁོ། གྲི་ཡིས་བསད་པ། གྲི་ཡིས་བསད་པའི་རྒྱལ་པོ་ལབ་དགོས་རེད་ད། རྡོག་རྡོག་དེ་ཁོ་རང་གི་མཚན་དེ། དེ་འདྲ་ཡིན་དུས་ཙམ་པ་ལ་ད་དེའི་མཚན་དེ་ག་འདྲ་བྱས་ནས་བཏགས་རེད་ལབ་དེ་ད་དྲི་བ་ཅིག་སླེབས་དགོས་རེད་བ། དེའི་དྲི་བ་དེ་ཡ་གི་གོང་དུ་མ་རྒྱུད་ལམ་ལུགས་ཀྱི་ཤུགས་རྐྱེན་ཡོད་རེད་ཡོད་མ་རེད། རྒྱལ་པོ་བདུན་ལ་གཉའ་ཁྲི་བཙན་པོ་ནས་གནམ་གྱི་ཁྲི་བདུན་གྱི་མཚན་ཆ་ཚང་མ་ཡུམ་དང་འབྲེལ་བ་ཡོད་རྒྱུ་དེ་མ་ཡུམ་གྱིས་བཏགས་རེད་པས་སྐུ་གཤེན་གྱིས་བཏགས་རེད་པས་ལབ་ཡ་དེ་འདི་དང་ཏག་ཏག་འབྲེལ་བ་ཡོད་རེད། མ་ཡུམ་གྱི་ལྟ་བ་གི་མ་ཡུམ་འམ་ཡང་མིན་ན་མ་རྒྱུད་ལམ་ལུགས་ཀྱི་ལྟ་བ་དེ་འདི་དང་འབྲེལ་བ་ཡོད་རེད། འདི་དང་འབྲེལ་བ་ཡོད་པའི་རྒྱུ་མཚན་དེ་ག་རེ་བྱས་རེད་ལབ་ན། དེ་རེད། ཆོས་འབྱུང་། རྒྱལ་པོ་ཆོས་འབྱུང་དང་། ད་ཏུན་ཧོང་ཡིག་ཆ་དེ་སོགས་ཀྱི་དབང་གཞི་བཟུང་བྱས་པ་ཡིན་ན། ཨ་ནི་གཉའ་ཁྲི་བཙན་པོ་དེ་སྲིབ་ཁྲི་བཙན་པོ་དང་གནམ་གྱི་རྒྱལ་མོ་ཟི་ལིང་མ་ལབ་ཡ་དེ་གཉིས་ཀའི་ཨ་ནི་སྲས་ལ་འཁྲུངས་པ་རེད། ད་སྲས་ལ་མར་འཁྲུངས་ཡོང་དུས་ཙམ་པ་ལ། ཨ་ནི་ཁོང་ཚོ་གིས་ད་དེ་ལབ་དགོས་རེད། མིང་དེ་ག་འདྲ་ཅིག་བཏགས་རེད་ལབ་དགོས་རེད་བ། གྲི་གུམ་བཙན་པོ་ལ་མིང་དེ་ག་འདྲ་བཏགས་རེད་ལབ་དུས་ཙམ་པ་ལ། ཨ་ནི་མར་འཁྲུངས་ཡོང་དུས་ག་རེ་བྱེད་རེད་ལབ་ན། མ་མ་གྲོ་ཞར་གཅིག་ལྷིང་མ་ལབ་ཀྱི་འདུག་བ། མ་མ་གྲོ་ཞར་གཅིག་ལྷིང་མ་ལབ་དུས་ད་མ་མ་ལབ་དུས་ང་ཚོ་དོན་དག་མང་པོ་ལ་གོ་གི་འདུག་བ། མ་མ་ལབ་དུས་ཙམ་པ་སྤུ་གུ་ལྟ་མཁན་ལ་མ་མ་ལབ་དགོས་རེད། ཨ་ནི་ཨ་མ་ལ་ཡང་མ་མ་ལབ་གི་འདུག་བ། རྨོ་མོ་ལ་མ་མ་ལབ་གི་འདུག་ད་མ་མ་ལབ་ཡ་གི་དོན་དག་མང་པོ་ཡོད་རེད། གང་ལྟར་མ་མ་གྲོ་ཞར་གཅིག་ལྷིང་མ་ལབ་ཡ་དེ་ལ་ད་རྒྱལ་སྲས་འཁྲུངས་སོང་། རྒྱལ་སྲས་དེ་གི་མིང་ག་རེ་བཏགས་གི་ཡིན་ལབ་ནས་སྐད་ཆ་དྲིས་པ་རེད་ཟེར་ལབ་རེད་ད། མ་མ་གྲོ་ཞར་གཅིག་ལབ་དེ། མ་མ་གྲོ་ཞར་གཅིག་ལབ་དེ། ད་ད་ལྟ་ཡིག་ཆ་མང་པོ་ཅིག་ནང་ལོགས་ལ་གྲི་གུམ་བཙན་པོ་གི་རྨོ་མོ་ཡིན་པ་གི་ད་རྒྱུ་མཚན་བཤད་ཡོད་རེད། དེ་སྐད་ཆ་དྲི་ཡ་འགྲོ་དུས་ཙམ་པ་ལ། ཨ་ནི་དེ་རེད། སྐད་ཆ་དྲི་ག་འགྲོ་དུས་ཙམ་པ་ལ། ཨ་ནི་མ་མ་གྲོ་ཞར་གཅིག་ལབ་དེ་ནི་དེ་གི་ག་རེ་བཤད་རེད་ལབ་ན། ཨ་ནི་རྒྱལ་པོ་གི་བླ་མཚོ་དེ་ཚོ་སྐམ་འདུག་གས་ལབ་སྐད་ཆ་དྲིས་རེད་ལབ་ད། ཨ་ནི་བྲག་གི་རི་ཉིལ་འདུག་གས་ལབ་སྐད་ཆ་དྲིས་རེད། ཨ་ནི་བླ་སྤང་དང་བླ་རི་དང་བླ་མཚོ་ལབ་དུས་ད་རྒྱལ་པོ་གི་བླ་གནས་ས། ད་རྒྱལ་པོ་གི་ག་ལ་ཚེ་སྲོག་གནས་ས་གི་མཚོན་རྟགས་རོགས་རོགས་ད་ཆོས་ལུགས་དད་པ་བཞག་ནས་ད་དེ་ཚོ་མེ་ཡིས་ཚིག་འདུག་པས་ཉལ་འདུག་པས་ཨ་ནི་སྐམ་འདུག་པས་ལབ་ནས་དེ་འདྲ་སྐད་ཆ་དྲིས་རེད། བོང་བུ་འཕག་དགོས་ལབ་ཡ་དེ་གི་སྐད་ཆ་དྲིས་རེད། བོང་བུ་འཕག་དགོས་ལབ་དུས་ཙམ་པ་ད་མ་སྤྱི་གཏོང་མ་བརྗོད་མ་ངས་འགྲེལ་བཤད་རྒྱག་དགོས། དེ་རེད། བོང་བུ་འཕག་དགོས་གི་ཨ་ནི་རྨོ་མོ་མ་མ་གྲོ་ཞར་གཅིག་ལབ་ཡ་དེ་ལ་སྐད་ཆ་དྲིས་རེད། དྲིས་དུས་ཙམ་པ་ལ་ད་མོ་གི་ཚོ་དྲི་བ་དེ་ཚོ་གཏོང་འདུག་བ། དྲི་བ་གང་ལྟར། བླ་རི་ཉལ་འདུག་པས། བླ་མཚོ་སྐམ་འདུག་པས། བླ་བྲང་མེ་ཡིས་ཚིག་འདུག་པས་ལབ་སྐད་ཆ་དྲིས་རེད་རྨོ་མོ་དེ་གི། དེ་དྲིས་དུས་ཙམ་པ་ཁོང་ཚོ་ཚང་མ་གི་དེ་འདྲ་གང་ཡང་བྱུང་མི་འདུག་རི་ཡང་ཉལ་མི་འདུག་སྤང་ཡང་མེས་ཚིག་མི་འདུག་མཚོ་ཡང་སྐམ་མི་འདུག་ལབ་ནས་ཕར་སྐད་ཆ་དྲིས་དུས་ཙམ་པ་ལ་རྨོ་མོ་དེ་གི་ཨ་མཆོག་གི་གོ་བ་ནོར་གྱི་ནི་རེད་བ། རི་ཉལ་བཞག་མཚོ་སྐམ་བཞག་སྤང་མེ་ཡིས་ཚིག་ཡོད་ལབ་ཡ་གོ་རེད། དེ་གོ་དུས་ཙམ་པ་ད་རྨོ་མོ་རྣམ་རྟོག་ཟ་ནས་ཨོ་ད་ཡག་པོ་བྱུང་མ་རེད་ད། ད་དཔེ་སྡུག་ཅག་བྱུང་གི་རེད། ཨ་ནི་རྒྱལ་པོ་དཔེ་དེ་གྲི་ཤི་ཡོང་གི་རེད། ཨ་ནི་མཚོན་ཤི་ཡོང་གི་རེད། ད་དེ་བྱས་ནས་ནི་ཁོ་རང་གི་མིང་དེ་ལ་གྲི་གུམ་བཙན་པོ་བཏགས་ཤོག་ལབ་ནས་རྨོ་མོ་གིས་ལབ་རེད། དེ་འདྲའི་ལབ་ནས་གྲི་གུམ་བཙན་པོ་བཏགས་རེད་ཤེས་དགོས་རེད་ད། ད་དེ་ད་ལྟ་ཡིག་ཆ་ཁག་ཏུ་དེ་འདྲ་བཤད་ཀྱི་འདུག་བ། དེ་འདྲ་བཤད་ཡོད་རེད་ཟེར་ལབ་རེད། ད་ད་ལྟ་ཡང་སྐད་ཆ་དྲི་མཁན་དེ་སུ་རེད་ལབ་ན་ཡང་འབངས་ཕག་དགོས་ལབ་དེ་རེད། ཡང་འབངས་ཕག་དགོས་ལབ་དེ་ད་གང་ལྟར་རྒྱལ་པོ་གི་ད་གཉེན་ཚན། རྒྱལ་པོ་གི་གཉེན་ཚན་ཅན་ཡོད་རེད་བ། རྒྱལ་པོ་གི་ད་འཁོར་ནང་མ་ཅན་ཡོད། དེ་ཚོ་གི་ཡར་སྐད་ཆ་དྲིས་དུས་ཡང་འབངས་ཕག་དགོས་ལབ་དེ་ཡང་འབངས་རུས་དྲུག་ལབ་དེ་རེད། ཡང་འབངས་རུས་དྲུག་ལབ་དེ་དེ་རེད་ད། ཡང་འབངས་རུས་དྲུག་ལབ་དུས་ཙམ་པ་ལ་ད་བོད་ཀྱི་རྒྱལ་རབས་ནང་ནས་ད་གང་ལྟར་བོད་ཀྱི་རྒྱལ་པོ་གི་ལམ་ལུགས་ནང་ནས་དབང་ཆ་ཆེ་གྲས་རེད། ད་དེ་ཚོ་ཞེ་པོ་ཅིག་གི་དབང་ཆ་ཆེན་པོ་ཡོད་མཁན་རེད། ད་ཡང་འབངས་ཕག་དགོའམ་ཡང་མིན་ན་ཡང་འབངས་རུས་དྲུག་དེ་སུ་རེད་ལབ་ན། བཙུན་པར་བྱེད་པ་ལྷོ་དང་གཉགས་ཟེར། ལྷོ་དང་གཉགས་ཀྱིས་བཙུན་པར་བྱེད་པ་ཁོ་དང་གནུབས། གནུབས་གཉིས་ཀྱི་རེད་བ། བཙུན་པར་བྱེད་པ་ལ་ལྷོ་དང་གཉགས་གཉིས། བཙུན་པར་བྱེད་པ་ལ་ཁོ་དང་གནུབས་གཉིས། བསྙེན་པར་བྱེད་པ་ལ་སོ་དང་སྤོ། སོ་དང་སྤོ་གཉིས་དེ་ཡང་འབངས་རུས་དྲུག་ཡང་འབངས་རུས་དྲུག་གིས་ད་རྨོ་མོ་ལ་ཡང་སྐད་ཆ་དྲིས་དུས་ཨ་ནི་མར་རྨོ་མོ་གི་ལན་དེ་བརྒྱབ་རེད་ཟེར་རེད། ཡང་འབངས་རུས་དྲུག་དང་ཡུམ་འབངས་མཚན་གསུམ་ལབ་དེ་ད་བོད་ཀྱི་རྒྱལ་རབས་ཀྱི་ནང་ལོགས་ནས་དབང་ཆ་ཆེ་ཤོས་རེད། ད་ཡུམ་འབངས་མཚན་གསུམ་ལབ་དུས་ཁྱུང་དང་གནུབས་དང་གཉན་དང་དེ་ཚོ་རེད་བ། འོ་དེ་ཚོ་རེད་ད། ད་དེ་རེད། ད་གང་ལྟར་གྲི་གུམ་བཙན་པོ་ལགས་ཀྱི་མིང་དེ་ག་འདྲ་ཐོགས་རེད་ལབ་དུས་ད་ད་གིན་རྨོ་མོ་དེ་གི་སྐད་ཆ་དེ་གོ་བ་ནོར་བྱས་ནས་ད་མིང་དེ་བཏགས་ནོར། བཏགས་སྟངས་ནོར་བ་ཅིག་གོ་གི་འདུག་བ་ང་ཚོ་དེ་ཚོ། ད་དངོས་གནས་དེ་འདྲ་བྱུང་ཡོད་རེད་པས་ཟེར་ལབ་ན། བསམ་བློ་གཏོང་ཡ་རེད་བ། ང་ཚོ་རྒྱལ་རབས་སྦྱོང་མཁན་ཅིག་ངོས་ནས་དངོས་གནས་ང་ཚོ་རྨོངས་དད་མ་ཡིན་པ་མ་བརྗེད་བྱས་ཁོ་ག་རེ་ཤེས་ཡོད་བ་གཅིག་པུ་མ་ཡིན་པ་ཅིག་དངོས་གནས་དེ་འདྲ་ཅིག་རྨོ་མོ་དེ་གི་སྐད་ཆ་ནོར་ནས་རེད་བ། གོ་བ་ནོར་ནས་དེ་འདྲ་ཅིག་བཏགས་སྲིད་ཀྱི་རེད་བས། དཔེར་ན་ཆ་བཞག་ན་གལ་སྲིད་ཨ་མཆོག་ལ་ག་འདྲ་གོ་བ་ནོར་ཡོད་བ་ཡིན་ན་ལས་མིང་སྡུག་ཅག་དེ་འདྲ་ཅིག་བཏགས་ཀྱི་རེད་བས། བཀྲ་མ་ཤིས་པའི་མིང་ཅིག་བཏགས་ཀྱི་རེད་བས་ཟེར་ན་དེ་དྲི་བ་ཅིག་རེད་བ། ག་རེ་བྱེད་ལབ་ན་རྨོ་མོ་དེ་ནི་ཁོ་རང་གི་རྨོ་མོ་རེད། ཡར་སྐད་ཆ་དྲི་མཁན་དེ་ནི་ཁོ་རང་གི་གཉེན་ཚན་དང་རྒྱལ་པོ་གི་འཁོར་བྱུང་བྱུང་ཡིན་དུས་ཙམ་པ་ལ་ད་དངོས་གནས་བྱས་ན་དེ་འདྲ་ཅིག་བཏགས་སྲིད་ཀྱི་མ་རེད་བ། རྣམ་རྟོག་ལངས་ཡག་གི་མིང་ཅིག་བཏགས་ཀྱི་མ་རེད་བ། ད་འོ་ན་དེ་ག་རེ་བྱས་ནས་དེ་འདྲ་ཆགས་པ་རེད། ད་ཡང་ཁ་ཤས་ཀྱིས་དེ་འདྲ་བསམ་སྲིད་ཀྱི་རེད་བ། མ་མ་ལབ་དུས་ཙམ་པ་ལ་རྨོ་མོ་མ་རེད། མ་མ་ལབ་དུས་ད་མ་ཚབ་ལ་ཡང་གོ་གི་ཡོད་རེད། སྤུ་གུ་ལྟ་མཁན་ལ་གོ་གི་ཡོད་རེད། ད་དེ་འདྲ་ཅིག་གི་བསམ་ན་བྱེད་རེད་ཟེར་ལབ་སྲིད་པ་རེད་བ། ཡིན་ན་དེ་མ་ཡིན་པ་གསལ་པོ་ཞུ་བ་རེད། མ་མ་དེ་མ་ཚབ་མ་ཡིན་པ། མ་མ་དེ་རྨོ་མོ་རང་ཡིན་པ། དེ་ག་བ་ནས་ཁུངས་སྐྱེལ་དགོས་རེད་ཟེར་ན། བོད་བཙན་པོ་གི་རྒྱལ་རབས་ནང་ལོགས་ལ་བྲིས་འདུག་བ། དེ་ནང་། རྨོ་མོ་གྲོ་ཞར་མ་སྐྱི་ལེན་མ། ཨ་ཕྱི་ཟླ་ལྷ་དཀར་མོ་ཟེར་ལབ་འདུག་ཨ་ཕྱི་ཟླ་ལྷ་དཀར་མོ་ལབ་དུས། ཨ་ཕྱི་ཟླ་ལྷ་དཀར་མོ་དེ། གང་ལྟར་ད་ལྟ་མ་མ་གྲོ་ཞར་གཅིག་ལབ་ཡ་དེ། བོད་བཙན་པོའི་རྒྱལ་རབས་ནང་ལོགས་ལ་ག་རེ་བཤད་ཀྱི་རེད་ཟེར་ན། གྲི་གུམ་བཙན་པོ་གི་རྨོ་མོ་རེད་ཟེར་ཡོད་རེད་ད། ཨ་ནི་ཨ་ཕྱི་རེད་ཟེར་ཡོད་རེད། ཨ་ཕྱི་ལབ་དུས་ཙམ་པ་ལ་ང་ཚོས་ཕ་ཡི་རྒྱུད་པ་དེ་ལ་ཨ་མྱེས་ལབ་དགོས་རེད། སྤོ་བོ། རེད་བ། མ་ཡི་དེ་ལ་ད་རྨོ་མོ་ལབ་དགོས་རེད། ང་ཚོས་ད་ཨ་ཕྱི་རེད་བ། ད་དེ་འདྲ་བྱེད་དུས་ཙམ་པ་ལ་དེ་རྨོ་མོ་རང་རེད་མ་གཏོགས་མ་ཚབ་པའི་རེད་མི་འདུག་བ། ད་དེ་འདྲ་རྨོ་མོ་རང་གཅིག་དང་འཁོར་གཉེན་ཚན་རང་གཅིག་གི་དེ་འདྲ་གི་མིང་ལོག་པ་ཅིག་དེ་འདྲ་བཏགས་ཀྱི་མ་རེད། ད་དེ་ང་ཚོ་དོགས་པ་རེད། ད་ད་ལྟ་དེའི་ནང་ལོགས་ལ་དྲི་བ་གཅིག་ག་རེ་སླེབས་སྲིད་ཀྱི་རེད་ལབ་ན། ད་ལྟ་བོད་བཙན་པོའི་རྒྱལ་རབས་ནང་ལོགས་བཤད་སྟངས་བྱས་པ་ཡིན་ན། མ་མ་གྲོ་ཞར་མ་སྐྱི་ལེན་ལབ་ཡ་དེ་ཨ་ཕྱི་ཟླ་ལྷ་དཀར་མོ་ཡིན་ཟེར་བཤད་འདུག་ད་དེ་ལྟ་སྲིད་དཀའ་ལས་ཁག་པོ་འདུག་ང་འདྲ་བོ་ཡིན་ན། ག་རེ་བྱས་ན་ཟླ་ལྷ་དཀར་མོ་ལབ་ཡ་དེ་ད་གིན་ང་ཚོ་གོང་དུ་བཤད་ཚར་རེད། དར་ཁྲི་དང་དར་གྱི་ལྷ་མོ་དཀར་མོའི་སྲས་ལ་དར་ཁྲི་བཙན་པོ་ཟེར། ང་ཚོས་ཡང་མིན་ན་དར་ཁྲི་བཙན་པོ་ཟེར་བཤད་སོང་ཨ། དེ་བཤད་དུས་ཙམ་པ་ལ། དར་གྱི་ལྷ་མོ་དཀར་མོ་ཡང་མིན་ན་དར་གྱི་ལྷ་མོ་དཀར་མོ་དེ་བོད་ཀྱི་རྒྱལ་པོ་དྲུག་པ་དར་ཁྲི་བཙན་པོ་གི། དར་ཁྲི་བཙན་པོ་ལབ་དགོས་ན་ད་དར་ཁྲི་བཙན་པོ་ལབ་དགོས་ན་དེའི་ཨ་མ་ཆགས་སོང་ཨ། དེའི་ཨ་མ་ཡིན་ན། དར་གྱི་ལྷ་མོ་དཀར་མོ་དེ་གྲི་གུམ་བཙན་པོ་གི་རྨོ་མོ་ཆགས་ཀྱི་ཡོད་མ་རེད། གྲི་གུམ་བཙན་པོ་གི་རྨོ་མོའི་རྨོ་མོ་ཆགས་ཀྱི་ཡོད་རེད་བ། ཡང་མོ་ལབ་ར་ག་ལ་རེད་སོང་ན། རྨོ་མོ། རྨོ་མོ་གོང་གི་རྨོ་མོ་དེ་ལ་ཡང་མོ་ལབ་ར། ད་ཡང་མོ་ཆགས་ཡོད་རེད་ད། དར་གྱི་ལྷ་མོ་དཀར་མོ་དེ་གང་ལྟར་དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་གི་སྐད་ཆ་དྲི་ས་དང་མིང་བཏགས་མཁན་དེ་གྲི་གུམ་བཙན་པོ་གི་ཡང་མིན་ན་རྨོ་མོ་ཡང་མིན་ན་ཡང་མོ་བྱེད་ཀྱི་བཏགས་པ་དེ་གསལ་པོ་ཞེ་པོ་རེད། དེ་རེད་ད། དེ་ཡིན་དུས་དེ་འདྲ་གི་མིང་རྣམ་རྟོག་སློང་མཁན་ཅིག་བཏགས་ཀྱི་མ་རེད། ཡིན་ན་འོ་ན་གྲི་གུམ་བཙན་པོ་ལབ་ཡག་གི་མིང་རྣམ་རྟོག་སློང་མཁན་དེ་རྨོ་མོ་དེ་གིས་བཏགས་མིན་ན་ག་རེ་བྱས་ནས་ནི་གྲི་གུམ་བཙན་པོ་ལ་དེ་འདྲ་གི་མིང་འབོད་ཡག་གི་ལུགས་སྲོལ་བྱུང་བ་རེད་ལབ་དུས་ད་ང་ཚོ་དྲི་བ་ཅིག་རེད་བ། དེ་གལ་ཆེན་པོ་ཞེ་པོ་རེད་བ། ད་དེ་དྲི་བ་དེ་ང་ཚོ་གི་བརྟག་དཔྱད་བྱས་ན་ང་འདྲ་བོ་ཅིག་ན་ག་རེ་དྲན་དགོས་རེད་ཟེར་ན། གྲི་གུམ་བཙན་པོ་དེ་མཐའ་མ་བསད་དགོས་ཡག་གི་རྒྱུ་མཚན་དེ་ག་རེ་དང་འབྲེལ་བ་ཡོད་རེད་ཟེར་ན་རྒྱུ་མཚན་གཉིས་རེད། རྒྱུ་མཚན་གཅིག་དེ་གྲི་གུམ་བཙན་པོ་གི་སྐུ་ཚེ་སྟོད་ལ་བོན་པོ་གི་བསྟན་པ་དར་སྤེལ་གནང་བ་རེད་དེ། སྐུ་ཚེ་སྨད་ལ་བོན་པོ་གི་བསྟན་པ་བསྣུབས་པ་རེད་བ། བོད་དབུས་ཕྱོགས་ནས་བོན་པོ་གི་བསྟན་པ་ཤུགས་ཆེན་པོ་བསྣུབས་པའི་རྒྱུ་མཚན་གྱིས་གྲི་གུམ་བཙན་པོ་མཐའ་མ་དེ་བཀྲོངས་པ་རེད་བ། བསད་པ་རེད་བ། དེ་བྱེད་དུས་ཚང་མ་ལ་གྲི་གུམ་བཙན་པོ་གིས་བོན་པོ་གི་བསྟན་པ་བསྣུབས་པའི་རྒྱུ་མཚན་གྱིས་བོན་གྱི་སྐུ་གཤེན་དང་བོན་གྱི་ཕྱོགས་གཏོགས་དེ་ཚོ་དགའ་གི་མེད་པའི་རྒྱུ་མཚན་གྱིས་གྲི་གུམ་བཙན་པོ་བསད་པ་མ་ཟད། ད་གྲི་གུམ་བཙན་པོ་ལ་མིང་རྗེས་བཟོ་དགོས་ཀྱི་ཡོད་པ་དང་། ཁོ་རང་ཚོ་གི་ནག་ཉེས་བཀབ་དགོས་ཀྱི་ཡོད་དུས་ད་གྲི་གུམ་བཙན་པོ་ལ་མིང་འདོགས་དེ་འདྲ་ཅིག་ལོ་རྒྱུས་ནང་ལོགས་ལ་ཁོ་མིང་གསར་བ་ཅིག་བཏགས་བྱས་ནས་ཨ་ནི་གྲི་གུམ་བཙན་པོ་ལ་ཅིག་བཟོས་པ་ཡིན་སྲིད་ཀྱི་རེད། ད་ངའི་བསམ་སྟངས་དེ་རེད། དེ་འདྲ་གི་བསམ་དགོས་ཀྱི་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། གླང་དར་མ་ལབ་ཡག་གི་མིང་དེ་རེད་བ། ག་འདྲ་བྱས་ནས་བྱུང་འདུག་ང་ཚོ་གི་ད་ཧ་གོ་ཡ་ཅིག་རེད་བ། གླང་དར་མ་གི་དངོས་གནས་ཀྱི་མིང་དེ་འུ་དུམ་བཙན་པོ་རེད་འདུག་བ། ཡང་ན་ཁྲི་དར་མ་ཡང་ན་འུ་དུམ་བཙན་པོ་རེད་བ། ཡིན་ན་ཕྱིས་ཀྱི་ཆོས་འབྱུང་དེ་ཚོ་གི་ནང་ལོགས་ལ་གླང་དར་མ་ལབ་པ་མ་ཟད་གླང་དར་མ་གི་མགོ་ལ་རྭ་ཅོ་ཡོད་རེད། ལྕེ་ལེ་ནག་པོ་རེད་ལབ་ད་དེ་འདྲ་གི་གང་ལྟར་བོད་པ་གི་ཆོས་འབྱུང་ནང་བྲིས་ཡོད་རེད་བ། དངོས་གནས་ད་དེ་ཚོ་གི་གྱོང་ཞེ་པོ་རག་གི་འདུག་དཀོན་མཆོག་གསུམ་ང་ཚོ་ལ་ཧང་སང་གྱོང་རག་གི་འདུག་བོད་པ་གི་ཆོས་ལུགས་རང་གི་ཞེན་ཁོག་བྱེད་ཀྱི་ནི་རེད་བ། བོན་པོ་ཡིན་ན་འདྲ་བན་དེ་ཡིན་ན་འདྲ་ཆོས་ལུགས་ཀྱི་ཞེན་ཁོག་བྱེད་ནི་བོད་པའི་ལོ་རྒྱུས་ལ་འཁྱོག་བཤད་བྱེད་ཡ་དེ་ད་གྱོང་གུད་དེ་ལོ་བརྒྱ་ཕྲག་མང་པོ་འགྲོ་ན་གྱོང་གུད་དེ་ད་ལྟ་ཡང་རག་གི་འདུག་ང་ཚོ་ལ། དེ་རག་གི་རྒྱུ་མཚན་ནི་ག་རེ་ཅིག་ལབ་ན་བོད་པའི་རྒྱལ་རབས་ཆོས་འབྱུང་དེ་ཚོ་ནང་ག་རེ་བྲིས་ཡོད་ཟེར་ན། གླང་དར་མ་ལབ་ཡ་དེ་གི་མགོ་ལ་རྭ་ཅོ་ཡོད་རེད། ཨ་ནི་ལྕེ་ལེ་ནག་པོ་རེད། དེའི་རྒྱུ་མཚན་གྱིས་བོད་པ་གིས་གུས་ཞབས་བྱེད་དུས་ཙམ་པ་ལྕེ་ལེ་ནག་གི་འདུག་བ། འདི་རེད་བྱས་ཀྱི་རྒྱུ་མཚན་དེ་ག་རེ་རེད་ལབ་དུས་ཙམ་པ་ལ། ལྕེ་ལེ་ནག་ཡ་དང་མགོ་འཕུར་འཕུར་བྱེད་ཡ་དེ་ག་རེ་རེད་ལབ་ནས་རྒྱུ་མཚན་དྲིས་དུས་བོད་པའི་རྒྱལ་རབས་ཁ་ཤས་ནང་བྲིས་ཡོད་རེད་བ། མགོ་འོ་འདྲ་བྱེད་དགོས་དེ་ང་གླང་དར་མ་ནང་བཞིན་རྭ་ཅོ་མེད་ལབ་དགོས་རེད། ལྕེ་ལེ་འདི་རིགས་ཀྱི་ནག་ཡ་དེ་གླང་དར་མ་ནང་བཞིན་ང་ལྕེ་ལེ་ནག་པོ་མིན་ལབ་བྱས་ནས་དེ་འདྲ་བྱེད་དགོས་ལབ་བོད་པའི་རྒྱལ་རབས་ཁ་ཤས་ནང་བཤད་ཡོད་རེད་བ། དེ་གུས་ཞབས་རེད་ཟེར་བོད་པ་གིས་བཤད་ཡོད་རེད། དངོས་གནས་བྱས་ན་མ་རེད་བ་དེ། དེའི་བཤད་ཕྱོགས་ཀྱི་གྱོང་གུད་དེ་ད་ལྟ་ད་དཔེར་ན་ཆ་བཞག་ན་ལོ་བརྒྱ་ཕྲག་མང་པོའི་རྗེས་ལ་ང་ཚོར་གྱོང་རག་བསྡད་ཡོད་རེད་ད་དེ། དཔེར་ན་ངས་དེ་དཔེ་མཚོན་ཅིག་བྱེད་དགོས། ངའི་བུ་མོ་ད་ལྟ་འཛིན་གྲྭ་གསུམ་པ་རེད། གཞུང་གི་སློབ་གྲྭ་འགྲོ་གི་ཡོད་རེད། ད་ང་རྒྱལ་རབས་ལ་དགའ་བོ་ཡོད་པ་ཧ་གོ་དུས་ཙམ་པ་ལ་མོ་གི་པར་པར་ལ་སློབ་གྲྭ་གི་དཔེ་མཛོད་ནས་རྒྱལ་རབས་དེབ་དེ་འདྲ་འཁྱེར་ཡོང་གི་རེད། ཁ་སང་ཉི་མ་གཅིག་རྒྱལ་རབས་དེབ་ཅིག་འཁྱེར་སླེབས་བྱུང་། འཛམ་བུ་གླིང་གི་ད་ག་རེ་ལབ་དགོས། སེམས་ཅན་ཡ་མཚན་པོ་དང་གཅིག་གནས་ཚུལ་ཡ་མཚན་པོ་དེ་འདྲ་བྱུང་ཡ་གི་དེ་འདྲ་གི་དེབ་ཅིག་འཁྱེར་སླེབས་སོང་ཉི་མ་གཅིག་ད་ངས་ཀློག་རེད་དེ་ཀློག་དུས། དེའི་ནང་ལོགས་ལ་བོད་པ་དང་འབྲེལ་བ་ཡོད་རྒྱུ་བོད་པའི་ཞབས་འདྲེན་དང་འབྲེལ་བ་ཡོད་རྒྱུ་དུམ་མཚམས་གཅིག་འདུག་དངོས་གནས། ཇོ་རིན་པོ། བོད་པ་གི་ལྕེ་ལེ་ནག་ཡ་དེ་བོད་པ་གི་གུས་ཞབས་རེད་ལབ་བཞག་རྦད་དེ་མི་ལ་སྣེ་ལེན་བྱེད་ཡ་གི་གུས་ཞབས་རེད་ཟེར་བྲིས་འདུག་ད་བོད་པའི་གུས་ཞབས་དེ་དེ་འདྲ་ཆོབ་ཚ་ལྕེ་ལེ་རིང་པོ་ནར་གི་རེད་ཟེར་བྲིས་དེ་ཡ་དེ། དེ་འདྲ་བྲིས་ཡོད་རེད། ད་བོད་པའི་རྒྱལ་རབས་ལ་འགྲེལ་བཤད་ལོག་པ་ལོ་བརྒྱ་ཕྲག་གོང་ལ་རྒྱབ་རྒྱུ་དེ་གྱོང་གུད་དེ་ད་ལྟ་ཡང་རག་གི་འདུག་དེ་འདྲ་ཡིན་དུས་ཙམ་ངས་རྡོག་རྡོག་ག་རེ་ཞུ་དགོས་རེད་ཟེར་ན། ང་ཚོ་མི་བྱེ་བྲག་པ་ཅིག་ལ་དགའ་གི་མིན་ན་རེད་བ། སུ་ལ་དགའ་གི་མིན་ན་རེད་བ། ལོ་རྒྱུས་དེ་འཁྱོག་བཤད་བྱེད་ཡ་ཡོད་མ་རེད་ཟེར། ད་དངོས་གནས་སྤྱི་པའི་ལོ་རྒྱུས་དེ་འཁྱོག་བཤད་བྱེད་དུས་གྱོང་དེ་ལོ་བརྒྱ་ཕྲག་མང་པོ་ལ་བོད་སྤྱི་ལ་རག་བསྡད་ཡ་ད་ཆགས་ཡོད་རེད་བ། ད་ངོ་མ་དཔེར་ན་ཆ་བཞག་ན་བན་དེ་དེ་ཚོ་བོན་པོ་ལ་དགའ་གི་མེད་པ་རྒྱུ་མཚན། གླང་དར་མ་ལ་དགའ་གི་མེད་པའི་རྒྱུ་མཚན་གྱིས་གླང་དར་མའི་མགོ་ལ་རྭ་ཅོ་ཡོད་རེད་ལབ་ཡ་དེ་རེད་བ། ལྕེ་ལེ་ནག་པོ་རེད་ལབ་ཡ་དང་ལྕེ་ལེ་ནར་ན་གུས་ཞབས་རེད་ལབ་ཡ་དང་ཞེ་ས་རེད་ལབ་ཡ་དེ་རེད་བ། ད་དེ་ཚོ་གི་ཞབས་འདྲེན་གྱི་བཟོ་འདྲ་བོ་དེ་ད་ལྟ་ཡང་ང་ཚོ་ཞབས་འདྲེན་ཞུ་ཡ་ཆགས་བསྡད་རེད་བ། ཨོ་དེ་རེད། ད་དེ་ང་ཚོ་གི་ད་དྲན་སོང་ད་ང་ག་རེ་དེ་རེད་དེ་རེད། ད་དེ་དང་འབྲེལ་བ་ཡོད་རྒྱུ་ཅིག་ལ་གྲི་གུམ་བཙན་པོ་ལབ་ཡ་གི་མཚན་དེ་གྲི་གུམ་བཙན་པོ་ལ་གོ་ད་མིང་ཅན་བཟོ་ཡ་རང་གི་ཆེད་དུ་བཏགས་པ་གི་རྒྱུ་མཚན་གཅིག་ག་རེ་ཡོད་ཟེར་ན། བོན་པོ་གི་ཡིག་ཆ་དེ་ཚོ་ནང་བཏགས་པའི་རྒྱུ་མཚན་གཅིག་ག་རེ་ཟེར་ན། བོན་གྱི་ལེགས་བཤད་རིན་པོ་ཆེ་གི་གཏེར་མཛོད་དང་དར་རྒྱས་གསལ་སྒྲོན་ལ་སོགས་པའི་བོན་གྱི་ཡིག་ཆ་ཁ་ཤས་ནང་ལོགས་ལ་ག་རེ་བཤད་ཟེར་ན། གྲི་གུམ་བཙན་པོ་དེ་དང་པོ་མར་སྐྱེ་དུས་ཁོ་རང་ནས་སྐྲ་ཡི་རྩ་བ་དེ་ཚོ་དམར་པོ་རེད་ཟེར། ད་ཁོ་གདོན་འདྲེ་འདྲ་བོ་ཆེ་རེད་བ། མེ་གོ་གོ་རེད་ཟེར། མེ་གོ་གོ་ལབ་དུས་དཔེ་སྡུག་ཅག་བརྩི་གི་རེད་བ། བོད་པ་གིས་མི་གླང་ཟེར་དུས་མེ་གོ་གོ་ཆགས་ཀྱི་རེད་ལབ་གོ་རེད་བ། ད་ཁྱེད་ད་མེ་ཕར་འདི་འདྲ་ཡོད་རེད་བ། ང་ཚོ་ད་མི་ཞེ་པོ་ཅིག་གླང་ཟ་དུས་ཙམ་པ་ལ་ནི་མེ་གོ་གོ་ཆགས་ཀྱི་རེད་ལབ། ད་དེ་ང་ཚོ་སོ་ལྟ་བྱེད་ཡ་རེད་བ། ཁྱེད་ཚོ་མེ་གོ་གོ་དེ་མདོག་ཉེས་བརྩི་གི་རེད་བ། གླང་དར་མ་དེ་མར་སྐྱེ་དུས་ཁོ་རང་ནས་སྐྲ་ཡི་རྩ་བ་དམར་པོ་ཡིན་འཇོག་མེ་གོ་གོ་ཡིན་འཇོག་ལག་པ་གི་མཐིལ་གཡས་ལ་སྨེ་བ་ནག་པོ་ཆེན་པོ་ཅིག་ཡོད་རེད། ཨ་ནི་ཁ་ནས་མར་སྐྱེ་བ་དང་ཁོས་ག་རེ་བཤད་གི་རེད། བསད་གི་རེད། གཏུབ་གི་རེད་ལབ་ནས་སྐད་ཆ་བཤད་གི་རེད། ཁོ་དེ་འདྲ་བཤད་ཉན་འཇོག་རེད། སྡིག་པ་བྱེད་ཡ་ལ་དགའ་བོ་དཔེ་ཡོད་རེད། གྲི་མེ་མདའ་དང་དེ་འདྲ་ལ་དགའ་བོ་ཡོད་རེད། དེ་འདྲ་ཅིག་སྐྱེས་རེད། ཁོ་དང་པོ་མར་སྐྱེ་དུས་ནས། དང་པོ་ནས་དེ་འདྲ་ཅིག་སྐྱེ་དུས་ཙམ་པ་རྗེས་རྗེས་ལ་ཁོའི་ཁོག་པ་ནང་གདོན་ཞུགས་ནས་ནི་བོན་པོ་བསྟན་པ་བསྣུབས་རེད། དེ་འདྲ་འགྲེལ་བཤད་རྒྱག་རེད་ད། ཨོ་ད་དེ་ཚོ་ཁོ་ལོ་རྒྱུས་ལ་འཁྱོག་བཤད་བྱེད་སྟངས། བན་དེ་གི་ཡིག་ཆ་དེ་ཚོ་ནང་གླང་དར་མའི་མགོ་ལ་རྭ་ཅོ་ཡོད་རེད་ལབ་ཡ་དང་། ད་ལྟ་ བོན་པོ་གི་ཡིག་ཆ་དེ་ཚོ་ནང་ལོགས་ལ་ད་གྲི་གུམ་བཙན་པོ་ལ་དེ་འདྲའི་འགྲེལ་བཤད་རྒྱག་ཡ་དེ་ཚོ་གང་ལྟར་ཕྱོགས་གཉིས་ཀ་གི་བན་དེ་དང་བོན་པོ་གཉིས་ཀ་གི་སོ་སོ་མ་དགའ་བ་གི་གང་ཟག་དེ་ལ་ཨ་ནི་ལོ་རྒྱུས་འཁྱོག་བཤད་དང་ད་མིང་ཅན་བཟོ་སྟངས་ཅིག་རེད། ཨ་ནི་དེ་གི་མཐའ་མ་དེ་ལ་སོ་སོ་གི་བུ་རབས་ཚ་རྒྱུད་ལ་གང་ལྟར་མིང་ཅན་བཟོས་ཡོད་རེད་ད། ལོ་རྒྱུས་ནང་དཀའ་ངལ་འཕྲད་བཟོས་ཡོད་རེད་བ་དེ་རེད་ད། དེ་ལབ་དུས་བོན་པོ་གི་ཡིག་ཆ་དང་བན་དེ་གི་ཡིག་ཆ་ཚང་མ་རྫུན་མ་རེད་སྡུག་ཅག་རེད་ལབ་དགོས་མ་རེད་ད། ཁོ་ཡག་པོ་ཡིན་པ་དེ་ཡག་པོ་ཡིན་པ་སྒྲུབ་གི་འདུག་བ། ང་གི་སྡུག་ཅག་ཡིན་པ་དེ་སྡུག་ཅག་ཡིན་པ་ཤེས་དགོས་ཀྱི་རེད། དེ་སུ་མ་དགའ་ན་བྱེད་ཡག་གི་ཡོད་མ་རེད། མ་དགའ་ན་ཁོ་མ་དགའ་བཅུག་ཡ་རེད་མ་གཏོགས་སུ་གང་གི་དགའ་ཡག་གི་ཆེད་དུ་ངས་བཤད་གི་མེད་རེད་བ། འདི་བོད་པའི་ལོ་རྒྱུས་དེ་ཁོ་ཡག་པོ་ཅིག་བསྡད་ཡག་ཆེད་དུ་བཤད་གི་ཡོད་མ་གཏོགས་སུ་གང་ལ་ཕོག་ན་སུ་ལ་ཁྱད་པར་དམིགས་བསལ་གང་ཡང་མེད། ཁོ་ཕོག་ན་ཕོག་ན་རེད་བ། འོ་དེ་རེད། དེ་བྱེད་དུས་ཙམ་པ་ལ་ད་དེ་འདྲ་བྱེད་དགོས་ཀྱི་རྒྱུ་མཚན་དེ་ཨ་ནི་གང་ལྟར་གྲི་གུམ་བཙན་པོ་གི་སྐུ་ཚེ་སྨད་ལ་བོན་གྱི་བསྟན་པ་ད་བསྣུབས་པའི་རྒྱུ་མཚན་གྱིས་ཨ་ནི་གྲི་གུམ་བཙན་པོ་གི་བཀྲོངས་ཡ་དང་གྲི་གུམ་བཙན་པོ་ལ་ད་མིང་ཅན་ཆགས་ཡ་དེ་བྱུང་བ་རེད་དེ་རེད། ད་གྲི་གུམ་བཙན་པོ་གིས་བོན་གྱི་བསྟན་པ་བསྣུབས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་ཡོད་ཟེར་ན། བོན་གྱི་ཡིག་ཆ་ད་ལྟ་བསྒྲགས་པ་རིན་པོ་ཆེ་གླིང་པ་ལབ་ཡ་དེའི་ནང་ལོགས་ལ་ག་རེ་བྲིས་ཡོད་ཟེར་ན། ཁྲི་བདུན་གྱི་རིང་དང་གྲི་གུམ་གྱི་སྐུ་ཚེ་སྟོད་ལ་ཨ་ནི་བོན་པོ་གི་བསྟན་པ་དེ་ཞེ་པོ་ཅིག་གི་ཤུགས་ཆེན་པོ་དར་བ་རེད། ད་དེ་དུས་གོ་གི་འདུག་བ་ཁོ། གནམ་གྱི་ཁྲི་བདུན་གྱི་རིང་དང་གྲི་གུམ་བཙན་པོ་གི་སྐུ་ཚེ་གི་སྟོད་ལ་བོན་པོ་གི་བསྟན་པ་དར་རེད་ལབ་དུས་སྐུ་ཚེ་སྨད་ལ་བོན་པོ་གི་བསྟན་པ་དེ་ལ་ད་གནོད་སྐྱོན་ཅིག་བྱུང་བ་དེ་གསལ་པོ་ཞེ་པོ་ཅིག་དེ་ནི་གོ་གི་འདུག་བ། དེ་བྱེད་དུས་སྐུ་ཚེ་སྨད་ལ་བོན་གི་བསྟན་པ་བསྣུབས་རེད་དེ་རེད། ད་ང་ཚོ་གི་གྲི་གུམ་བཙན་པོ་གི་ག་རེ་བྱས་ཏེ་ད་བོན་པོ་གི་བསྟན་པ་བསྣུབས་རེད་དེ་དྲི་བ་ཅིག་རེད། ད་བཤད་ཡ་དུས་ཚོད་འདུག་རྫོགས་སོང་། ལ། རྫོགས་སོང་། འོ་ད་ད་དེ་ནི་བྱུང་མ་སོང་འོ་ད། ད་བསྟན་པ་དེ་རྗེས་ལ་བསྣུབས་དགོས་ནི། དེར་བསྣུབས་ཐུབ་མ་སོང་། འོ་དེར་ད་ངས་མཇུག་སྡོམ་འདྲ་བོ་དེ་དངོས་གནས་དེ་ངའི་ཚོར་བ་རྣོན་པོའི་ཐོག་ནས་བཤད་དགོས། ང་ཚོ་ག་འདྲ་བྱས་ནས་རེད། དངོས་གནས་ད་ལྟའི་ཆ་ལ་བོད་པ་གི་ད་སྤྱི་ཚོགས་ནང་ལོགས་ལ་འཁྲུག་པོ་མང་པོ་ཡོད་རེད་བ། བཙན་བྱོལ་སྤྱི་ཚོགས་ནང་ལོགས་འཁྲུག་པོ་ག་ཚོད་སོ་སོ་སུ་ལ་དགའ་གི་མེད་པ་ཡིན་ནའི་བོད་སྤྱི་ལ་བསམ་བློ་གཏོང་ནས་དྲང་པོ་བསྡད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དངོས་གནས་ལོ་རྒྱུས་འཁྱོག་བཤད་བྱེད་ཡ་དང་། མི་གཅིག་ལ་མ་དགའ་བའི་རྒྱུ་མཚན་གྱིས་མི་གཅིག་དེ་ནག་པོ་བཟོ་བཟོ་གི་ཡིན་ན་བོད་སྤྱི་ལ་དངོས་གནས་དེ་ཕན་གི་འདུག་གནོད་གི་འདུག་དེ་ང་ཚོ་ལྟ་ཡ་རེད། ད་ད་ལྟ་རྒྱ་ལ་དགོས་ཡ་ཅིག་རེད་འདུག་བོད་ལ་དགོས་ཡ་ཅིག་རེད་འདུག་རེད་བ། ད་གནས་ཚུལ་མང་པོ་ཅིག་འདི་འདྲ་ཆགས་དགོས་རེད། མི་ལབ་ཡ་དེ་མི་འདུག་ཆགས་སྡང་ལབ་ཡ་ཅིག་ཡོད་རེད། ཆགས་སྡང་ལབ་ཡ་ཚང་མ་ཡོད་རེད། ང་ལ་ཡོད་རེད། དྲང་པོ་བཤད་ན་རེད་བ། ཡིན་ན་ལས་བོད་སྤྱི་ལ་ཐུག་དུས་ཙམ་པ་ལ་ད་ཆགས་སྡང་མགོ་གནོན་ཅིག་མ་དངོས་གནས་བོད་དེ་ག་བ་འགྲོ་ས་རེད། ད་ལྟ་ག་བ་ལ་འདུག་དེ་ལྟ་སེ་ང་ཚོ་བསམ་བློ་གཏོང་དངོས་གནས་གལ་ཆེན་པོ་དཔེ་རེད་དྲན་འདུག་བོད་པའི་ལོ་རྒྱུས་གཅིག་འཁྱོག་བཤད་བྱེད་དུས་ད་སྤྱི་ལ་གྱོང་རག་ཡ་གི་གནས་ཚུལ་དེ་ད་ད་ལྟ་ཡང་ཡོད་རེད། ངས་ད་ལྟ་དེབ་ཅིག་དཔེ་དྲངས་སོང་། ད་དེ་འདྲ་མང་པོ་མཐོང་ཡ་ཡོད་རེད་དངོས་གནས། ད་རང་ཡིན། དགོངས་དག། ད་དེ་རིང་གི་བན་དེ་རྒྱལ་རབས་དང་ལོ་རྒྱུས་འཆད་ཁྲིད་བྱེད་ཡ་ཐེངས་10པ་དེ་ཚར་བ་རེད། དེ་རིང་རྣམ་པ་ཚང་མ་དེ་ཆིབས་བསྒྱུར་གནང་བ་ཚང་མ་ལ་ནི་ཨ་ཕ་ཛ་རེ་ཚོགས་པའི་ཚབ་ཞུས་བྱས་ནས་བཀའ་དྲིན་ཆེ་ཐུགས་རྗེ་གནང་ཞུ་ཡ་དང་། ངས་གོང་དུ་ཞུས་པ་ནང་བཞིན་རེད། ད་ང་ཚོ་རྒྱལ་རབས་ལོ་རྒྱུས་སྦྱང་ཡ་དང་ཉན་ཡ་དང་གོ་སྒྲིག་བྱེད་ཡ་དང་འདི་གས་ཀྱི་དམིགས་ཡུལ་གཙོ་བོ་དེ། རྒྱལ་རབས་ལ་དགའ་གི་ཡོད་མེད་དང་ད་ག་ནང་བཞིན་གྱི་མདུན་ལམ་ཡིན་མིན་དང་འཚོ་རྟེན་ཡིན་མིན་དང་ཨ་ནི་སོ་སོ་གི་ཅིག་ཨིན་ཇི་སྐད་ལ་མ་བྱུང་ངའི་སི་ཊི་རིམ་ཡིན་མིན་དེ་འདྲས་མ་ཡིན་པ་བྱས་ང་ཚོ་འཐབ་རྩོད་ཅིག་གི་བརྒྱུད་རིམ་གྱི་ནང་ལོགས་ལ་འདི་ལག་ཆ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ང་ཚོའི་འཐབ་རྩོད་འདི་འཚེ་མེད་ཞི་བའི་ཐོག་ནས་ཡིན་གསུང་གི་ཡོད་རེད། འདི་ཡིན་དུས་སྒང་ལ་ང་ཚོ་ལ་ད་རྒྱལ་སྤྱིའི་ཐོག་ལ་ཅིག་འགྲོ་བའི་སྐབས་དེ་ལ་དཔང་རྟགས་ཤིག་དགོས་ཀྱི་ཡོད་རེད། སོ་སོ་ལ་རེད་ཅིག་ཁྱེར་ཡ་ཞིག་དགོས་ཀྱི་ཡོད་རེད་བ། འདི་སོ་སོའི་ལོ་རྒྱུས་དེ་དང་སོ་སོའི་གི་རྒྱལ་རབས་དེ་ཆགས་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་ང་ཚོ་དེ་བཙན་བྱོལ་ནང་སླེབས་དེ་ཉིད་ཀྱི་ཆ་ཚང་ལོག་ཨ་ནི་རང་དབང་ལུང་པར་བསྡད་བྱས་ནས་ད་ང་ཚོས་ས་ཆ་ག་བ་ལ་སླེབས་པ་ཡིན་ན་ཡང་ད་ང་ཚོ་སྐྱབས་བཅོལ་ཡིན་ལབ་ཀྱི་ཡོད་རེད། སྐྱབས་བཅོལ་རེད་ཡ་རེད་རེད་བ། ཨ་ནི་ང་སྐྱབས་བཅོལ་ཡིན། སྡུག་པོ་མྱོང་གི་ཡོད། ངའི་རྒྱལ་ཁབ་ལོག་ས་མེད་མང་པོ་བཤད་བྱས་ནས་ཨ་ནི་སྐྱབས་བཅོལ་རག་ཐབས་བྱེད་ཀྱི་ཡོད་རེད་བ། ད་དེ་ཡིན་དུས་སྒང་ལ་ཨ་ནི་རྗེས་ལ་ད་ཕར་སོ་སོའི་རྒྱལ་ཁབ་སླེབས་ཡག་གི་ཆེད་དུ་འཐབ་རྩོད་བྱས་ལ་ལག་ཆ་གཙོ་བོ་དེ་རྒྱལ་རབས་ལོ་རྒྱུས་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་དེ་དགོངས་པ་ལ་བཞག་རོགས་གནང་། ཨ་ནི་འདི་ལ་ཕེབས་བསྡད་མཁན་དང་མ་ཕེབས་མཁན་དང་ཚང་མ་ལ་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་དེ་ད་ངས་ག་དུས་ན་ཐུགས་རྗེ་གནང་ཐུགས་རྗེ་ཁ་སྟོང་པ་ཞིག་ཐུགས་རྗེ་གནང་ཐུགས་རྗེ་གནང་ལབ་དུས་སྒང་ལ་ དེ་འཚེར་པོ་འདྲ་བོ་ཞིག་འདུག་འདི་ཡིན་དུས་ད་ཁ་སང་ང་རྒྱ་གར་ཁྱུག་ཙམ་ཞིག་འགྲོ་བ་རེད་ར། ཨ་ནི་ངས་ད་དེ་ང་ཚོ་གོ་སྒྲིག་བྱེད་ཡ་ལ་རོགས་པ་བྱེད་བསྡད་མཁན་དང་ཨ་ནི་སློབ་ཁྲིད་བྱེད་མཁན་ཚང་མ་ལ་ཅིག་སྟོང་པ་མིན་ཟེར་ཞིག་གི་ཨ་ནི་ཅིག་ག་ལབ་རེད་ད། ཐུགས་རྗེ་ཆེ་ཞུ་ཡ་གི་མཚོན་རྟགས་ཙམ་ཞིག་འདུག་ཁྱེར་ཡོད། ཨ་ནི་འདི་དེ་རིང་ཨ་བ་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཨ་ནི་གསུམ་ལགས་དང་འདི་ཨ་ནི་ཕ་གིར་ཕུལ་གནང་རོགས་གནང་ཟེར་འབུལ་ཞུ་ཡིན། ཨ་ནི་དང་པོ་ད་འདི་ཡང་ངས་གོ་སྐབས་ལེན་གྱིན་ལེན་གྱིན་ཞིག་ཡོད་རེད་ད། རྒན་ལགས་ལ་མདུན་ལ་ཐུགས་རྗེ་གནང་ཞུ་ཡག་གི་ཆེད་དུ་ད་ནི་ངས་ཕྱག་དེབ་ཅིག་ཕུལ་ཡ་ཡིན། ཨ་ནི་སྤྱིར་བཏང་ཁོང་རང་གིས་ང་ཁ་སང་ཉོ་ཡོང་བ་ཅི་ཟ། ཨ་འདི་ད་འདི་གོ་སྐབས་རེད་ཤག་བསམ་སོང་། ཨ་འདི་དུས་ལས་བཀའ་དྲིན་ཆེ་སོང་ཞུ་ཡག་ཆེད་དུ་ཕུལ་ཡ་ཡིན། འདི་ནི་ད་དེ་འདྲ་གཅིག་དང་ཨ་ནི་ང་ཚོའི་གི་ད་ལྟ་དེ་སི་ཊི་ཀར་ཅིག་མཉམ་དུ་དེ། ད་ནི་ཅིག་ད་ལྟ་ད་ག་དུས་ཡིན་ན་རེད། ད་ང་ཚོ་སྤྱིར་བཏང་གི་ཚོགས་མི་ཅིག་གོ་སྒྲིག་བྱེད་རོགས་བྱེད་མཁན་དང་དེ་འདྲ་ཡོད་མ་རེད། ད་རྒན་བསོད་ནམས་ལགས་དང་ང་གཉིས་གཅིག་པུ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ག་དུས་ཡིན་ན་ཡང་ད་རོགས་པ་བྱེད་བསྡད་མཁན་ནམ་རྒྱུན་ནས་ག་རོ་མ་འདི་རྒྱུན་ལས་ཡིན་པ་ནང་བཞིན་བྱེད་མཁན་གྱི་རོགས་པ་བྱེད་མཁན་འདི་ཚོ་ལོ་ངེས་པ་འདི་ཡང་མཇལ་དར་ཅིག་དང་འདི་འདྲའི་སྟོད་ཐུང་ཞིག་ཡོད། ད་འདི་ཚད་གཞི་ག་རེ་ཡིན་པ་ན་སོ་སོ་ཏག་ཏག་བྱེད་ཀྱི་མི་འདུག་ན་ང་ཡང་མང་པོ་ཡོད། ངས་བྱེའུ་ལོག་ཡིན། ཨ་ནི་བློ་དགའ་ལགས། བློ་དགའ་ལགས་ང་ཚོ་ད་མི་ཌི་ཡ་གི་ཚབ་གནང་གི་ཡོད། ད་ནང་བཞིན་གྱི་ཨ་ནི་དབང་འདུས་ལགས། དབང་འདུས་ལགས། ཨ་ནི་ཚེ་ལྷ་ལགས། ཚེ་ལྷ་ལགས། ཨ་ནི་སྒྲོལ་དཀར་ལྷ་མོ་ལགས། གཅིག་ད་ལྟ་ང་ཚོ་མགོན་པོ་ད་ལྟ་ཁོང་རང་ད་ལྟ་ག་དུས་ཡིན་ན་ང་ཚོ་ཡུ་ཊུབ་བཟོ་མཁན་རེད། དེ་རིང་དེ་ཕེབས་མི་འདུག་ཡིན་ན་ཡང་ད་ཁོ་རང་ཕ་གིའི་ཐད་གཏོང་ལ་ལྟ་གི་ཡོད་ཤག་རེད། ཐུགས་རྗེ་གནང་ཞུ་གི་ཡོད། འདི་ནི་ཚང་མས་ལོག་ལ་ཨ་ཅག་ཅན་ལགས། ཨ་ཅག་ཅན་ལགས་ཞེས་གནང་རོགས་གནང་། ཨ་ཅག་ཅན་ལགས། ཨ་ནི་ད་རིང་འདིར་ཆིབས་བསྒྱུར་གནང་མཁན་དང་ཨ་ནི་ནམ་རྒྱུན་ད་དུང་མུ་མཐུད་བྱས་ནས་ང་ཚོ་ད་ལྟ་རྒྱལ་རབས་འདི་ང་རང་ཚོ་གོ་སྒྲིག་བྱེད་མཁན་གྱི་ངོས་ནས་ཧང་སང་ཡག་གི་གལ་ཆེན་པོ་བརྩི་གི་ཡོད། འདི་ཡིན་དུས་སྒང་ལ་དམིགས་ཡུལ་ངེས་ཅན་ཞིག་གི་ཐོག་ནས་གོ་སྒྲིག་ཞུ་གི་ཡོད། འདི་ཡིན་དུས་མུ་མཐུད་བྱས་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཞེས་ཐུགས་རྗེ་ཆེ།